བཀྲ་ཤིས་བདེ་ལེགས། Welcome, welcome. དེ་རིང་གི་མཛད་སྒོ་དབུ་འཛུགས་ཞུ་ཡས་ཀྱི་སྐོར་དེ་ལ་ང་ཚོ་ཚང་མ་སྐུ་ཕྲེང་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་གི་རེད། ཨ་ནི་ད་ང་ཚོ་གི་གཟའ་ཉི་མའི་གི་སློབ་ཕྲུག་རྣམ་པ་ཚོ་ཡར་ཕེབས་རོགས་གནང་ཞེས་ཞུ་གི་ཡིན། བཀའ་སློབ་ཡག་པོ་གསན་རོགས་གནང་ཞེས། ཨ་ནི་འདིའི་བཀའ་སློབ་རྗེས་ལ་ཨ་ནི་ང་ཚོ་དྲི་བ་དྲིས་ལན་ཞུ་གི་ཡིན། བྱས་ཙང་དྲི་བ་དྲིས་ལན་འདི་ཐུགས་རྗེ་གཟིགས། དྲི་བ་རང་གནང་རོགས་གནང་། ཡང་ཁ་སོ་རེ་དགོངས་ཚུལ་རིང་པོ་དེ་འདྲའི་ཐུགས་རྗེ་གཟིགས་མ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡར་ཕེབས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་པོར་ལེན་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་འཐུས་མི་རྣམ་པ། ད་ག་ནང་བཞིན་དེ་གཟའ་ཉི་མ་ལ་དུས་རྟག་དང་དུ་བླངས་ནས་སྤུ་གུ་ཚོ་ལ་བོད་སྐད་རེད། བོད་ཡིག་རེད། ད་ག་ནང་བཞིན་གཞས་སྣ་འཁྲབ་སྟོན་བསླབ་གནང་མཁན། འདི་དང་འབྲེལ་བའི་ད་ཁ་སང་སན་ཧྥ་རན་སིས་ཀོ་ལ་འཕྲོད་བསྟེན་དང་འབྲེལ་བའི་ཚོགས་ཆུང་ཞིག་འདུག་པོར་ལེན་ལ་ཆོས་ཚོགས་དང་འབྲེལ་བའི་དགོས་ངེས་ཤེས་པའི་གི་ཚོགས་ཆུང་གཙོས་པའི་གཞན་ཚོགས་ཆུང་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ། ད་རིང་འདི་པོར་ལེན་བཅར་ཡ་རག་པ། རྣམ་པ་ཚང་མ་མཇལ་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཐོག་མར་འདི་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད་ཞེས་ཞུ་ཡ་ཡིན། གཞི་རྩའི་ད་ལན་ང་འདི་ཨ་རི་ཡོང་ཡ་འདི་ཐོག་མའི་འཆར་གཞི་ལ་གུང་སེང་ཆེད་དུ་རེད། གང་ཟེར་ན་དབྱར་ཁ་དེ་སྤུ་གུ་སློབ་གྲྭ་གུང་སེང་ཡོད་དུས་སྐབས་ལ་ཚུར་བཅར་ན་བྱས་བྱས་ནི་བཟའ་ཟླ་ཡིན་ནའི་གུང་སེང་ཞུས་བྱས་བདུན་ཕྲག་གཉིས་ལྷོད་ལྷོད་ཞིག་བསྡད་དགོས་བསམས། དེ་ཡིན་ནའི་ཡང་པོར་ལེན་གཙོས་པའི་ད་ནུབ་ཨ་རི་ཁུལ་ལ་ཡོད་པའི་གི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་གིས་ད་ལོ་གཅིག་ལྷག་སྔོན་ནས་ཡོང་རོགས་བྱེད་ཞེས་བྱས་ཞུས་བསྡད་པ་རེད། ཨ་ནི་མ་གཞི་ཡང་ང་ས་གནས་ཁག་མང་པོ་ཅིག་ལ་བཅར། ས་གནས་ཁག་ཅིག་ལ་མ་སླེབས་པ་ཡིན་པ་ཡིན་ན། རང་བཞིན་གྱི་བསམ་ཚུལ་ཡོང་གི་འདུག་དང་སོ་ཡང་ང་ཚོ་སྤྱི་ཚོགས་དམངས་གཙོ་ཡིན་དུས་གཏམ་བརྗོད་རང་དབང་ཡོད་ཡིན་དུས་སྐབས་ལ་ཁ་སང་རང་ཕེ་སི་བུག་ནང་ལ་ང་ཕ་གི་སན་ཧྥ་རན་སིས་ཀོ་ལ་སྐད་ཆ་བཤད་བསྡད་པ་པར་དེ་བཏོན་ཤག་བཏོན་ཚར་བ་དང་འོག་ལ་མཆན་ག་རེ་བརྒྱབ་འདུག་ཟེར་ན། སྲིད་སྐྱོང་ཁོ་རང་ཨོ་རི་ས་ལ་ཡོད་རྒྱུ་པར་ཆས་ཐོན་གྱི་མི་འདུག་སན་ཧྥ་རན་སིས་ཀོ་ཕེབས་པ་དང་ད་ལྟ་རང་པར་བཏོན་ཤག་ག་འདྲས་རེད་ཅེས་བྱས་པ། དྲི་བ་གཅིག་རེད་ཤག་འདི་འོག་དེ་ལ་ཡང་མཆན་ག་རེ་བརྒྱབ་འདུག་ཟེར་ན། ད་ཁོ་རང་ལུང་པ་ག་བ་ག་ས་ཨ་རི་ཡན་ཆད་འགྲོ་གི་འདུག་ཡིན་ནའི་ང་ཚོ་འབུམ་སྡེ་ལ་བསྟན་འཛིན་སྒང་ལ་ད་ལྟ་བར་དུ་མ་སླེབས་པའི་རྒྱུ་མཚན་ག་རེ་རེད་ཅེས་བྱས་བསམ་ཚུལ་ཞིག་འདུག་འདི་ཡིན་དུས་སྒང་ལ། ཕྱོགས་མཐའ་ཁག་ད་བོད་མི་ཚོ་གཞི་རྩའི་ནམ་རྒྱུན་ཡིན་ན་ འོས་བསྡུ་ལངས་བྱས་མི་ཞིག་ཐོབ་པ་ཡིན་པ་ཡིན་ན། ཧ་ལས་ན་ཌིས་ཊིག་ཅིག་ཡོད་མེད་ན་མངའ་སྡེ་ཅིག་ཧ་ལས་ན་རྒྱལ་ཁབ་ཅིག་ནང་ལ་སྐོར་ར་བརྒྱབ་ན་འཐུས་འགྲོ་གི་ཡོད་རེད་བ། ད་ང་ཚོ་བོད་མི་རྦད་ཁོ་ར་འཛམ་གླིང་སྤྱི་ཡོངས་ལ་འཐོར་ཡོང་དུས་སྐབས་ལ་ས་ཨ་ལ་སི་ཀ་ནས་ཨོ་སི་ཀྲེ་ལི་ཡ་བར་དུ་ཁྱབ་དགོས་དུས་སྐབས་ལ་ལས་སླ་པོ་ཅིག་མི་འདུག་དེ་ཡིན་པ་ཡིན་ན་ཡང་ད་རིང་དེ་པོར་ཊ་ལེན་ཌ་ཆགས་ཡ་རག་པ། གཞི་རྩའི་རྣམ་པ་ཚོ་སོ་སོའི་སྒེར་བྱས་དགོས་པ་རེད་དེ། ད་བོ་སི་ཊོན་ཡིན་པ་ཡིན་ན་དགོང་དག་ཆུ་ཚོད་དང་པོ་བྱས་ཡིན་དུས་རེད། དེ་ཡིན་པ་ཡིན་ནའི་དགའ་བོ་ཞེ་དྲག་བྱུང་སོང་། ད་ལྟའི་གཞས་སྣ་འཁྲབ་མཁན་ནང་ལ་ཡིན་པ་ཡིན་ནའི་ཡང་སྤུ་གུ་ཚོ་གཞས་བཏང་གནང་མཁན་རེད། འཁྲབ་ཡས་རེད། ཞེ་དྲག་ཡག་པོ་འཁྲབ་གནང་གི་འདུག་འདི་ཡིན་དུས་སྐབས་ལ་འདི་རིག་གཞུང་མ་ལག་གོང་འཕེལ་བཏང་ཡ་འདི་པོར་ཊ་ལེན་ཌ་ཁོངས་དུ་ཡོད་པའི་བོད་མི་ཚོ་གིས་ཧུར་ཐག་འབད་ཐག་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་བོད་སྐད་རེད། བོད་ཡིག་རེད། འདི་གའི་ཐོག་ནས་ཡིན་པ་ཡིན་ན་ཡང་དོ་སྣང་གནང་བྱས་གཟའ་ཉི་མ་ལ་རྣམ་པ་ཚོ་འདིར་འཛོམས་བྱས། ད་ཚོགས་ཁང་གི་ཡག་པོ་ཞེ་དྲག་ཡོད་དུས་གང་ལྟར་མ་འཛོམས་པ་ཡིན་ན། ད་འདི་མ་འཛོམས་དགོས་དོན་འདི་ཕལ་ཆེར་ནང་མི་སོ་སོ་དང་མི་སོ་སོ་ལ་རག་ལས་ཀྱི་རེད་མ་གཏོགས། གཞི་རྩའི་མཐུན་རྐྱེན་ཐོག་ནས་ཡིན་པ་ཡིན་ན་ཡང་སྤྱི་མཐུན་ཚོགས་པ་ཐོག་ནས་ཡག་པོ་ཞེ་དྲག་གནང་ཤག་དེ་ཡིན་དུས་ཚང་མ་ལ་བསྔགས་བརྗོད་དང་སྦྲགས་མུ་མཐུད་ནས་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། དམིགས་བསལ་དེ་དང་དུ་བླངས་ནས་སྤྱི་མཐུན་ཚོགས་པ་ལ་དུས་རྒྱུན་དུ་ནས་རྒྱུན་ལས་བྱས་ཀྱི་ཕྱག་ལས་གནང་མཁན་ད་ག་ནང་བཞིན་གཟའ་ཉི་མ་ཉིན་མོ་དེ་རྒན་ལགས་རྣམ་པ་ཚོ་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན་ད་ཨ་རི་ལ་དུས་ཚོད་དཀོན་པོ་ཡིན་པ་དུས་རྟག་ཏུ་ང་ཚོས་གསུངས་བསྡད་ཀྱི་ཡོད་རེད། ཡིན་དུས་དུས་ཚོད་དཀོན་པོ་ཡིན་བཞིན་དུ་དུས་ཚོད་བཏོན་བྱས་ཨ་ནི་སྤྱི་ཚོགས་དང་སྤྱི་དམངས་དང་ཨ་ནི་སློབ་ཕྲུག་དམིགས་བསལ་གཞོན་སྐྱེས་ཚོ་ལ་ཐུགས་ཕན་གསོས་པ་ཆེད་དུ་སྐུ་ལས་བསྐྱོན་ཡོད་དུས་སྐབས་ལ་དེ་དངོས་གནས་རང་ཡག་པོ་ཞེ་དྲག་རེད། ཚོགས་པ་ནང་ལ་འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ན་ཡང་ཨ་ནི་དེ་གོ་སྐབས་བསྐྲུན་བྱས་གང་མང་མང་འཛུལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འཛུལ་བ་ནང་བཞིན་འགན་འཁུར་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན་ང་ཚོ་སྤྱི་ཚོགས་ཕྱོགས་གཅིག་ནས་འཛམ་གླིང་ཁག་ག་བ་མང་པོ་ཞིག་ལ་འཐོར་བསྡད་ཡོད་ཟེར་ནས་གནས་བསྡད་ཡོད་རེད། ཕྱོགས་གཉིས་ནས་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ཟེར་དེ། ཕྱི་ལོགས་ནས་བལྟས་པ་ཡིན་ན་མང་པོ་ཅིག་གིས་ང་ཚོ་ཚགས་ཚུད་པོ་ཞེ་པོ་འདུག་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་བལྟས་ན་ཚགས་ཚུད་པོ་ཞེ་དྲག་ཡོད་རེད། དཔེར་ན། ང་ཚོ་བོད་མི་སྒྲིག་འཛུགས་འདི་ད་མི་ཐོག་རྒན་པས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་གཙོ་ཆེ་ཤོས་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་བཀའ་སློབ་ལམ་སྟོན་གཞིར་བཟུང་མི་ཐོག་རྒན་པ་ཚོ་ལ་ཤེས་ཡོན་འདི་ཙམ་ཞིག་མེད་པ་ཡིན་ན་ཡང་མཐོང་རྒྱ་འདི་ཙམ་ཞིག་མེད་པ་ཡིན་ན་ཡང་ཕྱི་རྒྱལ་སྐད་ཞེ་དྲག་མཁྱེན་གྱི་མེད་པ་ཡིན་ན་ཡང་། ཁོ་རྣམ་པས་ཀྱི་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བསྐྱོན་བྱས་བོད་མི་སྒྲིག་འཛུགས་འདི་གནས་པའི་བཀའ་དྲིན་ལ་བརྟེན་ནས་འཛམ་གླིང་སྡིངས་ཆ་འདི་ནང་ལ་བོད་དོན་གནས་ཡོད་པ། ད་ག་ནང་བཞིན་ང་ཚོ་གཞིས་ཆགས་ཁག་ཕེབས་པ་ཡིན་ནའི་ད་ང་གཞིས་ཆགས་ཁག་མང་པོ་ཞིག་ལ་སྐོར་ར་རྒྱག་ཡིན། གཞིས་ཆགས་ཁག་གི་ཆགས་སྟངས། སློབ་གྲྭ་ཁག་སྨན་ཁང་། ང་ཚོ་ནང་བཞིན་སྐྱབས་བཅོལ་བ་ནང་ནས་ང་ཚོ་ནང་བཞིན་སྒྲིག་འཛུགས་ཚགས་ཚུད་པོ་ཡོད་བཞག་པ་འདི་འཛམ་གླིང་སྤྱི་ཡོངས་ལ་ཡོད་མ་རེད་ཟེར་ལབ་ན་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད། ད་དེ་ག་འདྲས་བྱུང་རེད་ཟེར་ན། ཨ་ནི་ད་ཁོ་རང་མི་ཐོག་རྒན་པ་ཚོ་གིས་སྐུ་ལས་བསྐྱོན་བྱས་དང་དུ་བླངས་ནས་སོ་སོ་དུས་ཚོད་བློས་བཏང་བྱས་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་དེ་ལྷག་ཐག་ཐག་གནས་བཞག་པ་ཡིན་དུས་སྐབས་ལ། གོང་ས་མཆོག་བཀའ་སློབ་ལམ་སྟོན་ག་དུས་ཡིན་ནའི་ཡང་ཕེབས་དགོས་པ་རེད། དེ་ཚང་མས་འཛུལ་ཞུགས་གནང་ཡ་དེ་ད་ཁོ་སུ་གཞུང་ཡོད་པ་ཡིན་ན་གཞུང་ནང་ལ་འགན་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ས་གནས་ས་ཐོག་ལ་སྤྱི་མཐུན་ཚོགས་པ་ཡོད་པ་ཡིན་ན་འདི་ནང་ལ་འགན་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་ནང་ནས་ད་པོར་ཊ་ལེན་ཁུལ་ཐོག་ལ་འགན་བཞེས་མཁན་མང་པོ་ཞེ་དྲག་འདུག་འདི་སོང་ཙང་ད་ཚགས་ཚུད་པོ་ཡོད་འདུག་ཕལ་ཆེར་ཨ་རི་ནང་ལ་བུ་ལོན་མེད་པའི་ཐོག་ནས་ཚོགས་ཁང་འདི་འདྲ་ཆེན་པོ་ཡོད་བཞག་པ་ཕལ་ཆེར་per square meter དང་per capita བརྩིས་པ་ཡིན་ན་ཕལ་ཆེར་པོར་ཊ་ལེན་འདི་ཆེ་ཤོས་ཡིན་པ་ཐག་ཆོད་པ་རེད། འདི་ཡིན་དུས་འདི་ཡང་རྣམ་པ་ཚོ་གི་བྱས་རྗེས་ཆགས་ཡོང་གི་ཡོད་རེད། བྱས་རྗེས་འདི་ཡང་གོང་འཕེལ་བཏང་ཡ། བྱས་རྗེས་འདི་ཡང་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་དུས་ག་ལ་ཚང་མས་ཀྱི་དུས་རྟག་ཏུ་འཛུལ་ཞུགས་གནང་རོགས་གནང་ཞེས་བྱས་གནང་གི་ཡོད་རེད་དེ། དྲན་རྟེན་དང་དེ་དྲན་རྟེན་དེ་ཡང་ཧ་སུ་རེད། དྲན་གསོ་འདི་ནན་ཏན་ཐོག་ནས་ཞུ་ཡ་ཡིན། ད་བཀའ་ཤག་སྐབས་14པ་འགན་བཞེས་ནས་ད་ལོ་གཉིས་ལྷག་ཙམ་འགྲོ་གི་འདུག་ང་གྲངས་ཀ་བརྒྱབ་བསྡད་ཀྱི་ཡོད་ལ་རེད། འདི་ནང་ད་ལོ་གཉིས་འདི་ཕྱོགས་གཅིག་ནས་ད་ཁོ་བྱས་རྗེས་ཏག་ཏག་ཞེ་པོ་ཡིན་ཞེ་པོ་བྱས་ཡིན་ཟེར་ཏེ་མེད་དེ། ཡིན་པ་ཡིན་ན་ཡང་བྲེལ་བ་འཚུབ་འཚུབ་རང་ལ་འགྲོ། དཔེ་ཆ་བཞག་པ་རྣམ་པ་ཚོ་ཡང་ཕེ་སི་བུག་དང་དེ་འདྲའི་གཟིགས་མཁན་ཡིན་པ་ཡིན་ན། ཕལ་ཆེར་ད་ང་ག་པར་འགྲོ་བ་ཡིན་པ་ཡིན་ན་ཡང་། ཡིན་གཅིག་མིན་གཅིག་ག་པར་འགྲོ་གི་ཡོད་པ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ལ་གཅིག་ཕུལ་དགོས་ཀྱི་རེད། tibet.net་ང་ཚོ་དྲིལ་བསྒྲགས་ལས་ཁུངས་དྲ་རྒྱ་ནང་ཡང་གཅིག་ཕུལ་དགོས་ཀྱི་རེད། འདི་ནང་ནས་ད་རིམ་པས་གསལ་དགོས། ད་ནང་བཞིན་ང་ཚོས་ད་དེང་སང་སོ་ཤལ་ནེཊ་ཝོརཀ་གལ་ཆེན་པོ་ཡིན་ཙང་ཕེ་སི་བུག་ད་ང་ལས་བྱེད་ཚིག་གི་ཁོ་ན་སྟངས་འཛིན་གནང་དགོས་རེད། དེ་གི་ཆ་ཚང་བཀོད་དགོས་རེད། ཉེ་ཆར་རང་ད་ང་བན་དྷ་ར་བྱས། མན་པད་བྱས། ཨ་ནི་ཨོ་རི་ས་གཞིས་ཆགས་སྐོར་ནས་སླེབས་ཚར་ཟིན། དངོས་གནས་བྱས་བདུན་ཕྲག་གཉིས་སྔོན་ལ། ད་ཡིན་ནའི་ཡང་ད་ད་ལྟའི་སྐབས་ལ་རྒྱ་གར་ལ་ཆར་ཤུགས་ཆེན་པོ་ཡིན་དུས་སྐབས་ལ་གནམ་གྲུ་ཐང་འགྲོ་ཡ་ལ་དེ་གས་ལ་ལམ་ཁ་ཏིས་སྟབས་བདེ་མ་བདེ་བྱུང་བའི་རྐྱེན་གྱིས། མོ་ཊ་རང་ནས་འགྲོ་དགོས་བྱུང་། ཕལ་ཆེར་ཉི་མ་ལྔ་ནང་ལ་ཆུ་ཚོད་50་མན་ཙམ་མོ་ཊ་རང་འགྲོ་བྱས་སྐོར་ནས་སྐོར་དགོས་བྱུང་། ད་ནང་བཞིན་ལྡེ་ར་ལྡུན་ཁོངས་གཏོགས་རེད། ཨ་ནི་སྤོན་ཊ་དང་སྤུ་རུ་བ་ལ་གཞིས་ཆགས་ཕལ་ཆེར་ཕྱི་ཟླ་7་པའི་ཚེས་3་ནས་བྱས་བྱས་ཨ་ནི་འདུག་སྐོར་རྒྱབ་རེད། དེ་འདི་ད་ངས་འདི་ཞུ་དགོས་དོན་འདི་འདི་ཡིན། ད་ལན་པོར་ཊ་ལེན་ནས་གཞི་རྩའི་ད་རིང་འབྱོར་བ་རེད། སང་ཉིན་ཡང་སི་ཨེ་ཊལ་ཞོགས་ཀ་ཆུ་ཚོད་11་འབྱོར་དགོས་རེད་ཟེར་གི། Tibet Festival ཡོད་རེད་ཅེས་བྱས་བཀའ་ནན་ཏན་ཕེབས་ཡོང་དུས་ག་ལ་ཡ་གི་བཅར་ཡ་ཡིན། དུས་ཚོད་ཐུང་ཐུང་ཅིག་ལས་བཅར་ཡ་བྱུང་མ་སོང་། མེད་དགོས་དོན་འདི་ཡང་ག་པར་ཡིན་ནའི་དུས་ཚོད་ཐུང་ཐུང་ཅིག་ལ་ཆགས་ཀྱི་མི་འདུག་དེ་ཡིན་པ་ཡིན་ནའི་དུས་ཚོད་ཐུང་ཐུང་འདི་གོ་སྐབས་ཟིན་པའི་ཐོག་ནས་ད་རིང་འདིར་གཟའ་པ་སངས་ཀྱི་ཉིན་མོ་རྣམ་པ་ཚང་མ་དངོས་གནས་བཤད་ན། ཨ་རི་ལ་བཤད་སྲོལ་བྱས་པ་Thank God it's Friday ཟེར་ཡོང་དུས་རྐང་པ་བརྐྱངས་བྱས་ནང་ལ་ལྷོད་ལྷོད་བཞུགས་དགོས་ཀྱི་ཡོད་རེད་དེ། རྣམ་པ་ཚོ་དེ་ཆེད་དུ་མངགས་ནས་ཕེབས་ཤག་ཕེབས་དགོས་དོན་འདི་དེ་ལ་ནི་གྲ་སྒྲིག་གི་ཡག་པོ་ཞེ་དྲག་གནང་ཤག་གནང་དགོས་དོན་འདི་ང་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད་བསམ་གྱི་ཡོད། འདི་བློ་བཟང་སེང་གེ་མི་དཀྱུས་མ་ཅིག་རེད། ད་ལྟ་འགན་འཁྱེར་ཚར་བའི་གཞུག་གུ་ལ་ཡང་དཀྱུས་མ་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ད་ང་ལ་འགན་ཅིག་ཡོད་བསྡད་ཡོད་རེད། ཡིན་ནའི་རྣམ་པ་ཚོ་གི་འདི་གའི་གནང་དགོས་ཡ་དེ་ད་རེས་འདིར་ཕེབས་དགོས་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། སྲིད་སྐྱོང་ལ་རྣམ་པ་ཚོ་གི་ད་ཆེ་མཐོང་དང་རྒྱབ་སྐྱོར་གནང་དགོས་རེད་ཅེས་ཅེས་ཅེས་བྱེད་ཀྱི་ཡོད། ད་སྲིད་སྐྱོང་དེ་བློ་བཟང་སེང་གེ་ད་སྲིད་སྐྱོང་ད་ལྟའི་ཆ་ལ་ང་ཆགས་བསྡད་ཡོད་རེད་མ་གཏོགས། ཡིན་ནའི་སྲིད་སྐྱོང་དེ་ཐ་སྙད་གཅིག་པོ་མ་རེད། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་རེད། བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཁྲིམས་དོན་གྱི་བདག་དབང་ཐོག་ནས་ཡིན་པ་ཡིན་ནའི་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གང་ལ་ཟེར་ན་གོང་ས་མཆོག་རང་གིས་2011་གི་སྤྱི་ཟླ་8་པའི་ཚེས་8་ཉིན་མོ། དམ་འབུལ་ཉིན་མོ་ཆེད་དུ་མངགས་ནས་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་གནང་བའི་ནང་ལ། གོང་ས་མཆོག་ལ་ནི་བོད་ནས་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཆབ་སྲིད་སྐུ་དབང་ཕུལ་སོང་། ད་རིང་ཆབ་སྲིད་སྐུ་དབང་འདི་མི་མང་བདམས་བཞག་པའི་སྲིད་སྐྱོང་ལ་གནང་གི་ཡོད་ཞེས་ཀྱི་བཀའ་ཕེབས་པ། ད་ནང་བཞིན་འདི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་གསུངས་ཡོད། འདི་ག་རེ་གསུང་གི་ཡོད་ཟེར་ན་ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་ཐུགས་ལ་ཡོད་བཞག་པ་དེ་ད་ལན་དོན་དག་དང་མ་སོང་སྨིན་སོང་ཞེས་གསུང་དགོས་དོན་འདི། སྔོན་མ་ཡིན་ན་ང་ཚོ་ག་རེ། ང་ཚོ་བཤད་སྲོལ་ཅིག་ཡོད་རེད། ག་རེ་བཤད་སྲོལ་ཡོད་རེད་ཟེར་ན། བོད་གཞུང་ག་པར་ཡོད་རེད་ཟེར་བྱས་པ་ཡིན་ན་གོང་ས་མཆོག་ག་པར་བཞུགས་པ་ཡིན་ན་ཡང་དེ་ང་ཚོའི་གཞུང་ཡོད་རེད། ད་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ། ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ན། ད་སྲིད་སྐྱོང་དང་འབྲེལ་བ་ཡོད་པ་ཆགས་ཡོད་དགོས། གང་ཟེར་ན་སྐུ་ཕྲེང་ལྔ་པ་ནས་བྱས་བྱས་སྐུ་ཕྲེང་14་བར་དུ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐུ་ཕྲེང་རིམ་པས་གནང་བ། སྐུ་ཕྲེང་14་པའི་ཐོག་ནས་ད་སྲིད་ཀྱི་སྐུ་དབང་དེ་ཆ་ཚང་མི་མང་ལ་གནང་ཡོང་དུས་སྐབས་ལ། ད་སྲིད་སྐྱོང་ཐ་སྙད་ཡིན་པ་མ་ཟད། སྲིད་སྐྱོང་དེ་གོ་གནས་ཡིན་པ་མ་ཟད། སྐུ་ཕྲེང་ལྔ་པ་ནས་བྱས་ད་ལྟ་བར་དུ་ལོ་རྒྱུས། བོད་ནང་གི་ལོ་རྒྱུས་མུ་མཐུད་མཁན་དེ་སྲིད་སྐྱོང་ཆགས་བསྡད་ཡོད། ད་ག་ནང་བཞིན་དམ་འབུལ་ཉིན་མོ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་བོད་རང་ནས་གདན་འདྲེན་ཞུས་བཞག་པའི་བཀའ་གདམས་བདེ་སྐྱིད་མ་དེ་སྲིད་སྐྱོང་གི་ལག་ལ་གནང་ཡོད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་ཆབ་སྲིད་ཐོག་ནས་ཁྲིམས་མཐུན་གྱི་བདག་དབང་འདི་བོད་ལ་ཡོད་བཞག་པའི་གཞུང་འདི་མུ་མཐུད་ནས་གནས་ཀྱི་ཡོད་ད་ཞེས་བཀའ་གདམས་བདེ་སྐྱིད་མ་གནང་བ་འདི་གིས་མཚོན་གྱི་ཡོད་རེད། འདི་ཡིན་དུས་སྐབས་ལ་ད་ག་ནང་བཞིན་ད་མང་གཙོ་ལམ་ལུགས་ཐོག་ནས་ད་བཙན་བྱོལ་ཡོད་བོད་མི་ཚོ་གིས་འོས་འཕེན་བྱས་བདམས་ཡོང་དུས་སྐབས་ལ། ད་དེང་དུས་ཀྱི་ལམ་ལུགས་ཐོག་ནས་ཡིན་པ་ཡིན་ན་ཡང་མི་མང་གིས་བདམས་བཞག་པའི་འགན་ཞིག་འཁྱེར་མཁན་ཆགས་ཡོང་དུས་སྐབས་ལ། ཁོ་སྲིད་སྐྱོང་ འདི་ཡ་ནི་ཆབ་སྲིད་ཀྱི་གནད་འགག་ལོ་རྒྱུས་ཁྲིམས་མཐུན་ཐོག་ནས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་ངོས་འཛིན་པའི་ཐོག་ནས་ད་རེས་རྣམ་པ་ཚང་མ་དེ་ཕེབས་ཡོད་པ་དང་། ད་འདི་པོར་ཊ་ལེན་ཌི་གཅིག་པོ་མ་རེད། ཁ་སང་ད་སན་ཧྥ་རན་སིས་ཀོ་ལ་གནམ་གྲུ་རྗེས་ལུས་ཐེབས་བྱས་ང་ཚོ་འགོ་བཙུགས་ཡག་བར་ཆུ་ཚོད་9་པ་ཙམ་འགོ་བཙུགས། ཨ་ནི་དགོང་དག་མཇུག་སྐྱེལ་ཡོང་དུས་ཁོ་ཚོད་12་ཡོལ། དེ་ཡིན་པ་ཡིན་ན་ཡང་ཚོགས་ཁང་ནང་ལ་མི་མང་ཏག་ཏག་ཕེབས་ཤག་ད་ག་ནང་བཞིན་ག་པར་བཅར་བ་ཡིན་ནའི་རེད། སུའི་ཙར་ལེན་ཡིན་པ་ཡིན་ན་ཨོ་སི་ཀྲེ་ལི་ཡ་སྦ་ར་སེལ་སི་ག་པར་ཡིན་པ་ཡིན་ནའི་ཡང་གནམ་གྲུ་ཐང་ནས་བྱས་བྱས་རི་ལི་ཊེག་སི་ནས་བྱས་བྱས་མི་མང་མང་པོ་ཞེ་པོ་ཅིག་འཛོམས་བྱས་གཞིས་ཆགས་ཁག་ཡི་ད་ག་རང་རེད། གནང་དགོས་དོན་འདི་གཙོ་བོ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ། གོང་ས་མཆོག་ཕྱག་གནང་། གོང་ས་མཆོག་བཀའ་སློབ་ལམ་སྟོན་ནང་ལ། ད་ངས་ཆབ་སྲིད་སྐུ་དབང་འདི་མི་མང་ལ་གནང་ཡོད་ད། མི་མང་གིས་བདམས་བཞག་པའི་འགོ་ཁྲིད་ཀྱི་འགན་འཁྱེར་དགོས་རེད་ད་ཞེས་བཀའ་ཕེབས་པ་ནང་བཞིན་མི་མང་གིས་འགན་འཁྱེར་གྱི་ཡོད་པ་གི་མཚོན་གྱི་ཡོད་རེད་ད་དེ། ད་དེ་ཕྱོགས་གཅིག་ནས་ད་ལོ་གཉིས་རིང་ག་ལ་བཀའ་ཤག་སྐབས་14་པའི་ཐོག་ནས་བྱས་རྗེས་ཆེན་པོ་བྱས་ཡོད་ཞེས་བྱས་སྙན་སེང་ཞུ་ཡ་མེད་དེ། ཡིན་པ་ཡིན་ན་ཡང་གཟི་བརྗིད་དང་ལྡན་པ་ག་རེ་ཆགས་འདུག་ཟེར་ན། གཞིས་ཆགས་ཁག་ག་པར་བཅར་བ་ཡིན་ནའི་ཕྱི་རྒྱལ་ལ་ཡོད་བོད་མི་ག་པར་མཇལ་བ་ཡིན་ནའི་རེད། ཁོ་རང་ཚོ་གི་ཆབ་སྲིད་སྐུ་དབང་གནང་ཚར་བའི་ཞུ་འགན་འདི་འཁྱེར་གྱི་ཡོད་པ་འདི་རྣམ་པ་གསལ་པོ་ཞེ་དྲག་རེད་ཤག་ལོ་གཉིས་ལྷག་སྔོན་ལ་ཁོང་ཚོ་ཆབ་སྲིད་སྐུ་དབང་གནང་གི་ཡིན་ཞེས་བྱས་གསུང་བཤད་གནང་ཚར་བའི་རྗེས་སུ། མི་མང་ནང་སེམས་འཚབ་ཆེན་པོ་ཞེ་དྲག་བྱུང་ཡོད་རེད། བོད་ནང་ལ་བྱུང་ཡོད་རེད། ཏན་ཏན་ཕྱི་ལ་བྱུང་ཡོད་རེད། དམིགས་བསལ་མི་ཐོག་རྒན་པ་ནང་ཏན་ཏན་སེམས་འཚབ་ཆེན་པོ་བྱུང་བྱས་ད་ག་འདྲས་བྱེད་དགོས་ཡོད་ན་བསམ། ད་ཡིན་ནའི་ལོ་གཉིས་རིང་ག་ལ་ག་པར་བཅར་བ་ཡིན་ནའི་ཡང་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་པོ་ཞེ་དྲག་རེད་ཤག་ལྷིང་འཇགས་པོ་ཡིན་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ང་ཚོ་འགན་འཁྱེར་གྱི་ཡོད། གོང་ས་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་འགན་འཁྱེར་གྱི་ཡོད། འཁྱེར་ཡ་གི་འབད་བརྩོན་བྱེད་ཀྱི་ཡོད། བྱས་བྱས། གནས་སྟངས་འདི་དངོས་གནས་གཟི་བརྗིད་རེད་བསམ་གྱི་འདུག་གང་ལ་ཟེར་ན་བོད་ལ་ཡོད་བོད་མི་ཚོ་ཡིན་ནའི་ཡང་ད་བཙན་བྱོལ་ལ་ཡོད་བོད་མི་ཚོ་ག་འདྲས་འདྲ་གནང་ཡོང་ཞེས་བྱས་འདུག་གཟིགས་ཡོང་དུས་སྐབས་ལ་ད་གནང་སྟངས་མི་འདུག་བཙན་བྱོལ་ལ་ཡོད་བོད་མི་ཚོ་འགན་འཁྱེར་གྱི་འདུག་བསམ་པའི་གི་ཁོ་རང་ཚོ་ལ་སྙིང་སྟོབས་ཡོད་བཞག་པ་སྙིང་སྟོབས་ཆེ་རུ་སྐྱེ་ཡ་དང་གདེང་ཚོད་ཡོད་བཞག་པ་གདེང་ཚོད་ཆེ་རུ་སྐྱེ་ཡ། རེ་བ་དང་མ་སོང་ནས་ཆེ་རུ་ཏན་ཏན་ལ་འགྲོ་ཡོད་རེད་བསམ། དམིགས་བསལ་རྒྱ་ནག་ལ་གཞུང་ལ་ཡིན་པ་ཡིན་ནའི་ཡང་བརྡ་ལན་གསལ་བོ་ཞིག་ཐེབས་ཡོད་རེད་བསམ། ད་ལྟ་དེ་ཚོགས་གཙོ་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལ་ལྟ་བ་ཕྲག་ག་འཁྱེར་མཁན་ཚོ་གིས་ད་དེ་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མི་སྒྲིག་འཛུགས་དེ་འཐོར་འགྲོ་གི་རེད་བསམ་པའི་གི་རེ་བ་ཡི་བྱེད་དགོས་ཡོད་རེད། ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ང་ཚོའི་སྒྲིག་འཛུགས་འདི་ལྷིང་འཇགས་པ་མ་བྱུང་ན་བསམ་པའི་གི་ཁོ་རང་ཚོ་རེ་བ་བྱས་པ་མ་ཚད་འབད་བརྩོན་རང་ཏན་ཏན་གནང་ཡོད་རེད། དེ་གསལ་པོ་ཞེ་དྲག་རེད། དེ་ཡིན་ནའི་གནང་བཞིན་དུ་ཨ་ནི་ང་ཚོ་སྤྱི་ཚོགས་ལྷིང་འཇགས་པོ་བྱས་འགན་འཁྱེར་ནས་འགྲོ་ཡོང་དུས་སྐབས་ལ་རྒྱ་ནག་ལ་ཡིན་པ་ཡིན་ནའི་ཡང་བོད་མི་ཚོ་ལས་སླ་པོ་མ་རེད་ཤག་རྩ་དོན་རྩོད་ཡའི་སྒྲིག་འཛུགས་འདི་མུ་མཐུད་ནས་ལྷག་པ་མ་ཚད། བོད་མི་ཚོ་གི་ཡིན་པ་ཡིན་ནའི་འདི་ལ་རྒྱབ་སྐྱོར་ཡོད་བཞག་པ་དེ་སྔར་ནང་བཞིན། སྔར་ལས་ལྷག་མེད་ནའི་སྔར་ནང་བཞིན་གཅིག་བྱས་ན་སྔར་ལས་ལྷག་རྒྱབ་སྐྱོར་གནང་ཡ་རེད་ཤག་འདི་སོང་དུས་རྩ་དོན་རྩོད་ཡའི་སྒྲིག་འཛུགས་ལྷག་གི་ད་ག་ནང་བཞིན་བོད་མི་ཚོ་གི་རྩ་དོན་མུ་མཐུད་ནས་རྩོད་ས་རེད་བསམ་པའི་གི་བརྡ་ལན་འདི་རྒྱ་ནག་ལ་ཡིན་པ་ཡིན་ན་གསལ་པོ་ཞེ་དྲག་ཅིག་འགྲོ་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་འདུག་གཟིགས་ཡོང་དུས་སྐབས་ལ་ད་བོད་མིའི་སྒྲིག་འཛུགས་དེ་མང་གཙོ་ལམ་ལུགས་ཐོག་ནས་འགྲོ་གི་འདུག་འགྲོ་གི་ཡོད་བྱས་བྱས་ད་ལོ་50་རིང་ག་ལ་ང་ཚོ་འབོད་བསྡད་ཀྱི་ཡོད་རེད་དེ་དངོས་གནས་རང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་ཐོས་ཐུབ་ཡོད་རེད་བསམ། འདི་དངོས་གནས་རང་གཟི་བརྗིད་ཅིག་དང་བྱས་རྗེས་ཆེན་པོ་རེད། ད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་སྐབས་14་པའི་ནང་ལ་ཨ་ནི་ང་ཚོ་མི་བདུན་ཡོད་རེད། འདི་གས་ཀྱི་བྱས་རྗེས་ཏག་ཏག་མ་རེད་ཞེས་ཞུ་ཡ། གཙོ་ཆེ་ཤོས་མི་མང་གིས་ཕྱར་གྲུ་མཉམ་འདེགས་གནང་བ། རྡོག་རྩ་གཅིག་སྒྲིལ་གནང་བ། རྒྱབ་སྐྱོར་གནང་བ་བཀའ་དྲིན་བརྟེན་ནས་བྱུང་བ་རེད། འདི་ལ་བཀའ་ཤག་སྐབས་14་པའི་ཚབ་ཞུས་ཏེ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ད་བཀའ་ཤག་ཐོག་ནས་ག་རེ་བྱས་ཡོད་རེད་ཞེས་བྱས་ང་ཚོས་གྲོས་བསྡུར་བྱས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་འཆར་གཞི་ནང་ལ་ནུས་ཤུགས་ཕྱོགས་སྒྲིག་ལས་འགུལ་སྤེལ་ཡ། ད་ནང་བཞིན་འབྲེལ་མོལ་དེ་གའི་གསུམ་སྒང་ལ་བབས་རེད། ནུས་ཤུགས་ཕྱོགས་སྒྲིག་ཟེར་ག་རེ་ཟེར་བ་རེད་ཟེར་ན་ང་ཚོ་ནུས་པ་ཡོད་བཞག་པ་དེ་ཕྱོགས་གཅིག་ལ་སྒྲིག་དགོས་ཀྱི་འདུག་ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་རྡ་རམ་ས་ལ་དེ་ག་འདྲས་འདྲ་ཆགས་ཡོང་། བོད་མི་སྒྲིག་འཛུགས་དེ་ག་འདྲས་ཆགས་ཡོང་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ནང་ལ་བོད་མི་རྒྱ་ནག་རྒྱལ་སྤྱི་རྒྱ་གར་སྤྱི་ཡོངས་འདུག་གཟིགས་ཡོད་དུས་སྐབས་ལ། དེ་གཟིགས་བསྡད་པའི་སྐབས་ལ། ང་ཚོ་རྒྱ་གར་ལ་ཡོད་པའི་རྒྱབ་སྐྱོར་ཚོགས་པ་ཚོ་རྡ་རམ་ས་ལ་ལ་ཕེབས་རོགས་གྱིས་ཞེས་བྱས་ང་ཚོ་དམིགས་བསལ་ཚོགས་འདུ་ཚོགས་པ་རེད། རྒྱལ་སྤྱི་ལ་ཡོད་པའི་རྒྱབ་སྐྱོར་གནང་མཁན་ཚོ་རྡ་རམ་ས་ལ་ལ་ཕེབས་བྱས་ཚོགས་འདུ་ཚོགས་རོགས་བྱེད་ཞེས་ཞུས་པ་ནང་བཞིན་ཚོགས་འདུ་ཚོགས་པ་རེད། དམིགས་བསལ་ཚོགས་ཆེན་འཛམ་གླིང་སྤྱི་ཡོངས་ལ་ཡོད་མཁན་བོད་མི་ཚོ་རྡ་རམ་ས་ལ་ལ་ཕེབས་བྱས་དམིགས་བསལ་ཚོགས་ཆེན་ཚོགས་པ་རེད། དེ་ག་དམིགས་བསལ་ཚོགས་ཆེན་གསུམ་ཀ་ཚོགས་དགོས་དོན་དེ་གཙོ་བོ་བོད་ལ་ཡོད་པའི་ཛ་དྲག་གི་གནས་སྟངས་གཙོ་བོ་གཞི་བཞག་པའི་ཐོག་ནས་ཚོགས་པ་རེད། རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། བོད་ནང་རང་ལུས་མེར་སྲེག་བཏང་མཁན་120 ད་ལྟ་བར་དུ་བྱུང་ཡོད་རེད། འདི་ནང་ནས་ད་དངོས་གནས་རང་བློ་ཕམ་པའི་གནས་ཚུལ་ལ་103 འདས་གྲོངས་སུ་འགྲོ་ཡོད་རེད། ད་ལོའི་ལོ་ནང་ལ་ནི་རང་ལུས་མེར་སྲེག་བཏང་མཁན་22 བྱུང་ཡོད་རེད། ད་སོ་སོ་རྩ་ཆེ་བའི་ལུས་དང་སྲོག་བློས་བཏང་ཟེར་དེ་ལས་སླ་པོ་རྩ་ནས་མ་རེད། ང་ཚོ་ལ་སེམས་ཐོག་ཞིག་བརྒྱབ་པ་ཡིན་ན་ཡང་། སོ་སོ་ཚ་སྣང་ཡོད་མ་ཤེས། རང་བཞིན་གྱིས་ཁོང་ཁྲོ་ལངས་ཡ་དང་ང་རྒྱལ་ལངས་ཀྱི་རེད་བ། ཡིན་ནའི་སོ་སོ་ལུས་དང་སྲོག་དེ་བློས་བཏང་ཡོང་དུས་སྐབས་ལ། བོད་སྤྱི་པ་དང་རྩ་དོན་དེ་དག་བློས་བཏང་ཡོང་དུས་སྐབས་ལ་བོད་ནང་ལ་བོད་མི་ཚོ་གིས་ཁོ་རང་ཚོ་གིས་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་འོག་ལ། སྡུག་བསྔལ་ག་འདྲ་ཡོད་མེད། ན་ཚ་ག་འདྲ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ནང་ནས་ད་ཁོ་རང་ཚོ་མངོན་འདོད་དེ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡས་དེ། འབོད་སྒྲ་དེ། རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ཁྱབ་ཐུབ་ཡ་དང་རྒྱལ་སྤྱི་གི་རྒྱབ་སྐྱོར་རག་ཐུབ་ཡ་དེ་ང་ཚོའི་རྩ་ཆེ་བའི་འགན་རེད། དེ་སོང་ཙང་། བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་ནུས་ཤུགས་ཕྱོགས་སྒྲིལ། ལས་འགུལ། འབྲེལ་མོལ། དེ་གའི་གསུམ་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ད་ནུས་ཤུགས་ཕྱོགས་སྒྲིལ་ནང་དེ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ། བོད་མི་སྤྱི་ཡོངས། རྡ་རམ་ས་ལ་ཕེབས་བྱས་ཚོགས་འདུ་རིམ་པ་ཚོགས་ཡོང་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་བོད་ལ་ཡོད་བཞག་པའི་བོད་མི་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་མངོན་འདོད་དེ་ང་ཚོ་སྒྲུབ་ཡག་འབད་བརྩོན་བྱེད་ཀྱི་ཡིན། ད་ནང་བཞིན་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་བཞག་པ་འདི་དེ་ལ་རྒྱབ་སྐྱོར། ད་ནང་བཞིན་བོད་པའི་རྩ་དོན་ལ་རྒྱབ་སྐྱོར་ཡོད་བཞག་གསལ་པོ་ཞིག་ད་སྟོན་ཐུབ། དེ་ཡིན་དུས་སྐབས་ལ་ནུས་ཤུགས་ཕྱོགས་སྒྲིལ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་ཕྱིའི་མི་འདུག་གཟིགས་བཞུགས་མཁན་ཚོ་གིས་ད་ང་ཚོ་རྒྱ་གར་ལ་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ། བོད་མི་ཚོ་ཚང་མ་རྡ་རམ་ས་ལ་ལ་ཕེབས་བྱས། སྔར་ལྷག་བོད་མི་སྒྲིག་འཛུགས་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་གྱི་འདུག་ཁོ་རང་ཚོ་ནུས་པ་ཡོད་བཞག་པ་འདི་ཕྱོགས་གཅིག་ལ་འགྲིག་འདུག་འདི་སོང་ཙང་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་རྩ་དོན་འདི་མུ་མཐུད་ནས་རྩོད་ཡ་རེད་ཤག་བསམ་པའི་གི་བརྡ་ལན་འདི་གསལ་པོ་འགྲོ་ཡོད། དེ་ནས་ལས་འགུལ་སྤེལ་ཡ་ནང་ལ་ད་ཨ་རི་ཡིན་པ་ནི་ནིའུ་ཡོག་ད་ནི་ཡུ་རོབ་ཡིན་པ་ཡིན་ན་སྦྲ་སེལ་སི། རྒྱ་གར་ཡིན་པ་ཡིན་ན་ལྡི་ལི། ད་ནང་བཞིན་ད་ཀྲོ་ཁིའོ། སིད་ནི། དེ་གས་ལ་ད་མི་སྟོང་ཕྲག་གཉིས་གསུམ་བཞི་ལྔ་འཛོམས་པའི་ཐོག་ནས་ལས་འགུལ་སྤེལ་ཡོད། ད་འདི་ག་རེ་བྱེད་དགོས་རེད་ཟེར་ན། ད་ནང་བཞིན་པོར་ཊི་ལེན་གཙོས་པའི་ས་གནས་ཁག་ག་བ་ག་ས་ལ་ལས་འགུལ་སྤེལ་ཡོད། དེ་ག་རེ་སྟོན་དགོས་རེད་ཟེར་ན། བོད་ནང་ལ་ཡོད་བོད་མི་ཚོ་གི་འབོད་སྒྲ་འདི་ཐང་སྟེང་ལ་ཐོན་བྱས། འབོད་སྒྲ་འདི་རེད་ད་བྱས་བྱས་འཛམ་གླིང་སྤྱི་ཡོངས་ལ་ཕལ་པ་བཟོ་ཐུབ་ཡག་གི་འབད་བརྩོན་གནང་ཡོད། ད་ནང་བཞིན་ལས་འགུལ་ནང་ལ་གྲོས་ཚོགས་ཁག་ལ་བཅར་བྱས། ང་རང་ཚོ་ཞུ་གཏུག་ཕུལ་ཡ་གྲོས་ཆོད་བཞག་ཡོད་རེད། ཨ་རི་གི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད། ཡུ་རོབ་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད། ད་ནང་བཞིན་ཉི་ཧོང་རེད། ཧྥ་རན་སི་རེད། ཨི་ཊ་ལི་རེད། ཨོ་སི་ཀྲེ་ལི་ཡ་རེད། དེ་གའི་གྲོས་ཚོགས་མང་པོ་ཞིག་ནང་ལ་བོད་པའི་བོད་དོན་སྒང་གླེང་སློང་ཡོང་ཡ་དང་གྲོས་ཆོད་བཞག་ཐུབ་པ། མོ་ཤོན་བཞག་ཐུབ་པ་བྱུང་ཡོད་རེད། ད་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་རྒྱུན་མ་ཆད་པའི་ཐོག་ནས་བོད་དོན་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་དང་ཐོན་བཞིན་པ་རེད། བོད་ནང་ཛ་དྲག་གནས་སྟངས། ཁོར་ཡུག་གཏོར་བཤིག་བཏང་གི་འདུག་གཏེར་སྔོག་གི་འདུག་ད་ནང་བཞིན་འབྲོག་པ་མང་པོ་ཅིག་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཅིག་གིས་Human Rights Watch གིས་ཚོད་དཔག་བྱས་པ་ཡིན་ན་ས་ཡ་2་རང་དབང་མེད་པའི་ཐོག་ནས་གཞིས་ཆགས་བཅུག་གི་འདུག་བྱས་ཀྱི་དེ་གའི་སྤྱི་ཡོངས་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་དང་ཐོན་བཞིན་པ་རེད། ད་འདི་གའི་ལས་འགུལ་གྱི་རྣམ་པ་རེད། འདི་གའི་ཡང་སྤྱི་ཡོངས་ནང་ལ་གྲོས་ཆོད་ནང་ལ་རེད། ལས་འགུལ་ནང་ལ་ད་ཡང་ང་ཚོས་ད་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ། དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་པ། འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་རེད་ཟེར་དེ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་བཞག་པ་བྱུང་ཡོད་རེད། དཔེར་ན། ཨ་རི་སྲིད་འཛིན་བྷ་རག་ཨོ་བྷ་མ་གོང་ས་མཆོག་མཉམ་དུ་2011གི་སྤྱི་ཟླ་7པའི་ཚེས་16ཉིན་མོ་མཇལ་འཕྲད་གནང་ཡོད། གནང་ཚར་བའི་རྗེས་སུ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་ཡོད་ཟེར་ན། གོང་ས་མཆོག་དགོངས་པ་གཞིར་བཟུང་དབུ་མའི་ལམ་འདི་ལ་བསྔགས་བརྗོད་དང་སྦྲགས། འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་རེད་ཞེས་བྱས། འདི་ལ་རྒྱབ་སྐྱོར་ཡོད་ཞེས་བྱས། ཨ་རི་གཞུང་གི་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་ནང་ལ་གསལ་པོ་ཞེ་དྲག་བཀོད་ཡོད། ད་ནང་བཞིན་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་བཀོད་ཡོད་རེད། ཉེ་བའི་ཆར་ལ་ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་བོབ་ཀར་ཁོ་རང་ཡིན་པ་ཡིན་ན་ཡང་ཧོང་ཀོང་ལ་ཨ་ནི་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ། དེ་དུས་སྐབས་ལ་འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་རེད་ད་ཞེས་བྱས་གསལ་པོ་ཞེ་དྲག་གསུངས་ཡོད་རེད། འདི་དང་འདྲ་བའི་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་བཞག་པ་དེ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ད་རྒྱ་ནག་ནས་ཡིན་པ་ཡིན་ན་ཡང་རྒྱ་ནག་གི་མཁས་པ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པའོ་གཙོས་པའི་མཁས་པ་མང་པོ་གིས་རྒྱ་ནག་གཞུང་རང་ལ་ཨ་ནི་ཨོ་པན་ལེ་ཊར་ཟེར་གི་རེད། ད་ཕྱག་བྲིས་རང་ཕུལ་བྱས། བོད་ཀྱི་གནས་སྟངས་འདི་དཀའ་རྙོག་དེ་སེལ་དགོས་ཀྱི་འདུག་འདི་ལ་འབྲེལ་མོལ་ཐོག་ནས་སེལ་དགོས་འདུག་ཞེས་རྒྱབ་སྐྱོར་རྒྱ་ནག་ནང་ནས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད། བོད་ནང་ནས་གནད་ཡོད་མི་སྣ་རེད། ཤེས་ཡོན་ཚོ་ཡིན་པ་ཡིན་ན་ཡང་ད་དབུ་མའི་ལམ་འདི་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་དང་ལངས་ཕྱོགས་རེད་ཤག་འདི་ལ་རྒྱབ་སྐྱོར་ཡོད་ཞེས་བྱས་གསལ་པོ་ཞེ་དྲག་ཐོན་ཡོང་གི་ཡོད་རེད། རྒྱུ་མཚན་འདི་ག་ལ་བརྟེན་བྱས། གོང་ས་མཆོག་གིས་པོར་ལེན་ཁ་སང་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡིན་ནའི་གསལ་པོ་ཞེ་དྲག་གསུངས་ཡོད་རེད། 75ལོ་ལ་གོང་ས་མཆོག་དགོངས་པ་ཡོད་པ་འདི་གོང་ས་མཆོག་དགོངས་པ་ཁོ་ན་མིན་པ། དེ་དུས་སྐབས་ལ་བོད་མི་ནང་ལ་གནད་ཡོད་མི་སྣ་མང་པོ་ཅིག་བཀའ་བསྡུར་གནང་བའི་ཐོག་ནས། ད་ག་ནང་བཞིན་བོད་ནང་ལ་ཡོད་བོད་མི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་གི་གནས་ཚུལ་བྱུང་བའི་ཐོག་ནས། མཐའ་མ་དེ་ལ། ང་ཚོ་རྒྱ་གར་བོད་མི་སྒྲིག་འཛུགས་ཡོད་པའི་གྲོས་ཚོགས་ནས་ཡིན་པ་ཡིན་ན་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་ཞེས་གཏན་འཁེལ་བསྡད་ཡོད། དེ་ཡིན་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་གཟིགས་པ་ཡིན་ན། རྒྱ་ནག་ཐོག་ནས་གཟིགས་པ་ཡིན་ན། བོད་ནང་གཟིགས་པ་ཡིན་ན་ཡང་དེ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་ཐོག་ནས་བོད་དོན་སེལ་ཐབས་བྱེད་དགོས་རེད་ཞེས་འདི་ལ་ནི་རྒྱབ་སྐྱོར་ཡོད་པ་དང་། བོད་མི་སྒྲིག་འཛུགས་སྲིད་བྱུས་དེ་ཡིན་པ་འདི་གང་ཆོད་སེམས་བརྟན་པོ་ཡོད་ཞེས་ཞུས་པ་དང་སྦྲགས། ད་ལན་བཀའ་ཤག་སྐབས་14པའི་ཐོག་ནས་འབྲེལ་མོལ་དེ་འབྲེལ་བའི་འབྲེལ་མོལ་གྱི་ཚོགས་ཆུང་ཞིག་ཡོད་རེད། དེ་ཚོགས་འདུ་ཐེངས་གསུམ་ཚོགས་ཚར་བ་རེད། ཐེངས་བཞི་པ་འདི་སྤྱི་ཟླ་9པའི་ཟླ་སྔོན་ཚོགས་ཡ་ཡིན། ད་ལན་ཚོགས་འདུ་དེ་ཚོགས་ཆུང་འདི་ནང་འཐུས་མི་གསར་པ་ཡིན་ན་ཡང་འཛུལ་ཞུགས་གནང་དགོས་པ་རེད། འདི་ནས་ཨ་ནི་རིམ་པས་ད་ལྟ་བོད་ནང་ལ་གནས་སྟངས་ག་རེ་འདུག་ད་ག་ནང་བཞིན་རྒྱ་ནག་ལ་འགྱུར་བ་ག་རེ་འགྲོ་འདུག་འདི་གའི་ཚང་མ་ཕྱོགས་བསྡུ་སྒྲིག་བསྐྱར་ཞིབ་བྱས་པའི་ཐོག་ནས་འགྱུར་བ་ག་རེ་འགྲོ་ས་རེད་འགྲོ་ས་མ་རེད་ཞིབ་འཇུག་བྱས་པའི་ཐོག་ནས་ཡང་ང་ཚོའི་ཚོགས་འདུ་ཉི་མ་གཉིས་གསུམ་རིང་ལ་ཚོགས་ཀྱི་རེད་ཅེས་ཞུ་ཡ་ཡིན། ད་གཞི་རྩའི་བཀའ་ཤག་འདིའི་ཐོག་ནས་ཚོགས་འདུ་བཞི་པ་ཆགས་ཀྱི་ཡོད་རེད་དེ། འབྲེལ་མོལ་ཚོགས་ཆུང་རང་གི་ཚོགས་འདུ་འདི་ཐེངས་26པ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་ལྟ་བར་དུ་ཚོགས་འདུ་26འདི་ནང་ལ་དུས་རྟག་ཏུ་བོད་ནང་གནས་སྟངས་འགྱུར་བ་ག་རེ་འགྲོ་འདུག་རྒྱ་ནག་ནང་འགྱུར་བ་ག་རེ་འགྲོ་གི་འདུག་འབྲེལ་མོལ་གནང་ཡ་ལ་ང་ཚོས་འབད་བརྩོན་ག་རེ་བྱེད་དགོས་འདུག་རིམ་པས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་མ་ཚད་ཚིག་ཐོ་ནང་ལ་ཚོགས་འདུ་ཚོགས་པའི་སྙིང་དོན་འདི་གའི་ཆ་ཚང་བཀོད་པའི་ཐོག་ནས་ཨ་ནི་ང་ཚོ་གཟིགས་ཡ་ཡོད་པ་ཅིག་གི་གནས་སྟངས་ཆགས་བསྡད་ཡོད། དེ་སོང་ཙང་རྒྱ་ནག་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་མི་འདུག་ཡང་བོད་མི་སྒྲིག་འཛུགས་ག་རེ་འདྲ་གནང་གི་ཡོད་རེད་ཟེར་ཅིག་དགོངས་པ་ཡིན་པ་ཡིན་ན། ཡང་བཀའ་ཤག་ནང་ལ་ང་ཚོ་མི་བདུན་གཅིག་པོ་མེད་པའི་ཐོག་ནས་ད་ལྟ་བར་དུ་ཚོགས་ཆུང་འདི་བརྒྱུད་བྱས་ཚོགས་འདུ་རིམ་པས་ཚོགས་བཞག་པའི་ཚིག་ཐོ་དང་སྦྲགས་ཉམས་མྱོང་འདི་གའི་ཆ་ཚང་ཨ་ནི་ང་ཚོའི་བེད་སྤྱོད་བཏང་ཡ་ལ་ནི་ཕ་གི་ཡོད་པ་རེད། འདི་གཞི་བཟུང་ཨ་ནི་ཚོགས་འདུ་ཚོགས་ཚར་བའི་གཞུག་ལ་ང་ཚོ་གསལ་བསྒྲགས་བྱེད་ཀྱི་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ད་བཀའ་ཤག་སྐབས་14པའི་འགན་འཁྱེར་བྱས་ལོ་གཉིས་ལྷག་ནང་ལ་ག་རེ་བྱུང་ཡོད་པའི་གནད་དོན་ཚིག་གཅིག་གཉིས་ཞུ་ན་བསམ་སོང་། ཕྱོགས་གཅིག་ནས་བོད་པའི་ཡ་རབས་བཟང་སྤྱོད་ཐོག་འགྲོ་སྟངས་བྱས་པ་ཡིན་ན། སོ་སོས་བྱས་པ་དེ་མིས་ཤེས་ཀྱི་རེད། སོ་སོས་བྱས་པ་སོ་སོས་ཤེས་ཀྱི་ཡོད་མ་རེད་ཞེས་བྱས། དེ་འདྲའི་གསུང་བའི་ལུགས་སྲོལ་ཡོད་རེད། འདི་བདེན་པ་ཡིན་རེད། ད་ཡང་མི་མང་གི་འོས་བསྡུ་བྱས་ད་ལས་ཀ་བྱེད་ག་བཏང་ཡོང་དུས་སྐབས་ལ་ད་ཁོ་ཕར་ཕྱིན་བྱས་ལས་ཀ་ར་ག་རེ་འདྲ་བྱེད་བསྡད་ཡོད་ན་ཞེས། ད་རིང་པོར་ཊི་ལེན་ལ་ད་ང་ཚོ་ག་རེ་འདྲ་བྱེད་བསྡད་ཡོད་ན་ཁོ་རང་གོ་ཡ་ཚོར་ཡ་ཟེར་ལོ་གཉིས་རྗེས་ད་རིང་ཅིག་མཐོང་ཟེར། ཟེར་བས་ན་ཡང་ཅིག་སྙན་སེང་མ་ཞུས་ནས་མ་འགྲིག་ངེས་བཟོ་འདྲ་བ་ཞིག་དེ་ཡོང་དུས་ཁ་ཚུགས་རེད། པ་རུ་དེ་ལ་འདི་ལ་དབུ་མའི་ལམ་ཅིག་འཚོལ་དགོས་ཀྱི་ཡོད་པ་འདྲ་ལ་རེད། ང་ཚོའི་ཡ་རབས་བཟང་སྤྱོད་འགྲོ་སྟངས་དང་ཨ་རི་གི་འགྲོ་སྟངས་གཉིས་ཐོག་ཅིག་འཚོལ་དགོས་ཀྱི་ཡོད་པ་འདྲ། དེ་སོང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ཁོ་ཞིབ་བྱས་ཡིན་ཟེར་ཡ་ཅིག་མེད་དེ། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། ད་ལྟ་བར་སྤྱི་ཚོགས་ལྷིང་འཇགས་པོ་བྱུང་ཡ། ད་ནང་བཞིན་བོད་མི་སྒྲིག་འཛུགས་ཚགས་ཚུད་པོ་ཡོང་ཡ་དོན་དག་ལ་ང་ཚོའི་ཅིག་གསར་གཏོད་རིམ་པའི་ཐོག་ནས་ འབད་བརྩོན་ཞུ་དང་ཞུ་མུས་ཡིན། དང་ཚོ་བོད་མི་སྒྲིག་འཛུགས་ནང་ལ་ལས་བྱེད་བདམས་སྟངས་བདམས་ཡག་དེ་ཐོག་ནས་ཡིན་པ་ཡིན་ནའི་ཡང་ཡིག་ཚད་བཏང་དགོས་ཀྱི་ཡོད་རེད། ཟླ་བ་6་ཁོ་རང་ཚོ་ལ་དམིགས་བསལ་ཟབ་སྦྱོང་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་བདམས་དགོས་ཡོད་རེད་ང་ཚོས། ད་འདི་སོང་ཙང་ད་ནིང་ང་ཚོ་ཡིག་ཚད་བཏང་བའི་སྐབས་ལ་ས་མིག་41་ཅིག་ཡོད་མ་རེད། ཨ་ནི་སྙན་ཞུ་ཕུལ་མཁན་240་བྱུང་སོང་། ཡིག་ཚད་རང་བཏང་མཁན་ཕལ་ཆེར་160་རེ་བྱུང་། ད་དེ་ནས་ང་གཞིས་ཆགས་ཁག་འགྲོ་དུས་སྒང་དང་སོ་ཏོག་ཙམ་དཀའ་ལས་འདུག་ད་ཚུད་མཁན་40་རེད། རེད་བ་ལ་དེ་མིན་33་ལས་ཚུད་ཡོད་མ་རེད། ད་མ་ཚུད་མཁན་220་ཡོད་རེད་བ། ཡོད་མེད་ན་ད་120་རྩིས་ནས་འགྲིག་གི་འདུག་ད་ཕ་མ་ཁོང་ཚོ་ཚང་མས་ངའི་སྤུ་གུ་ཡག་པོ་ཡོད་བསམ་གི་རེད་བ་ལ། དེ་ཡོད་དུས་བ་ནི་ང་ཚོ་བན་དྷ་ར་གཞིས་ཆགས་ལ་ཝ་ར་ཎ་སི་མཐོ་སློབ་ནས་ཨ་ཅཱརྱ་ཐོན་པ་ཚུད་མ་སོང་། ད་དངོས་གནས་རང་གན་མི་མཛེས་ཡིན་ཡོད་རེད་བ། མ་སུ་རི་ནས་ང་ཚོ་གི་དཔེ་སྐོར་ཤེས་ཡོན་ལྡན་པ་MA M.Phil་བཏང་བ་ཡིན། ཡིག་ཚད་བཏང་ཚུད་མ་སོང་། ད་གན་མི་མཛེས་ཡིན་ཟེར་མཁན་མང་རུ་མང་རུ་འགྲོ་གི་འདུག་ཕྱོགས་གཅིག་ནས་ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་བྱེད་ཡས་ལ་མཐོང་དང་དོ་སྣང་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ཕ་མ་ཚོ་ཡིན་པ་ཡིན་ན་རྡ་རམ་ས་ལ་བཏང་བྱས་གཞུང་ཞབས་ཕྱི་ཞུས་ན་བསམ་པའི་རེ་བ་དེ་བྱས། ཁོ་རང་ཚོ་ཧུར་ཐག་པ་དང་འགྲོ་སོང་བཏང་ནས་ཡར་ཕེབས། ད་མ་ཚུད་ན་ཡང་ཁ་མཆུ་དེ་ཚུགས་ཡོང་གི་འདུག་བ། གང་ཟེར་ན་སོ་སོའི་སྤུ་གུ་གི་ཡང་མ་འཇོན་པ་རེད་བརྩི་མཁན། གཅིག་བྱས་ན་ཡིག་ཚད་བཏང་སྟངས་མ་འགྲིག་པ་མེད་འགྲོ། གཅིག་བྱས་ན་རླུང་རྟ་མ་རྒྱུག་པ་ཡིན་ཟེར་མཁན་ཡང་ཕ་མ་འདྲས་འདུག་འགའ་ཤས་ཀྱིས་རྩ་བ་ཉིད་ནས་མ་རེད། རྡ་རམ་ས་ལ་མ་དྲང་ང་བྱས་ཙང་ངའི་བུ་ཚུད་ཡོད་མ་རེད། བུ་མོ་ཚུད་ཡོད་མ་རེད་ཟེར་མཁན་དེ་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཡང་ད་ལན་ལས་བྱེད་བདམས་སྟངས་རེད། ལས་བྱེད་ད་ལྟ་རྡ་རམ་ས་ལ་ཡོད་བཞག་པའི་སྲི་ཞུ་བ་ཚོ་ད་ང་ཡུན་རིང་པོ་རྗེས་ལ་ནི་ཨ་རི་ནས་ཕར་རྡ་རམ་ས་ལ་ལོག་ཡོང་དུས་སྐབས་ལ། ཁོ་རང་ཚོ་ལས་བྱེད་རྣམ་པ་ཚོ་དངོས་གནས་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་གི་འདུག་དེ་ཞུ་དགོས་བསམ་སོང་། མཚམས་མཚམས་ཡང་རྣམ་པ་ཚོ་དཔྱ་ཁྲལ་ལག་དེབ་དེ་རི་ནིའུ་བྱེད་བདེ་བར་མ་བྱས་པ་ཡིན་ན། ད་ཡིན་ན་དཔལ་འབྱོར་ལས་ཁུངས་ལས་བྱེད་འདི་ཡིན་ན་མི་འདུག་ཟེར་མཁན་ཡང་ཡོང་གི་ཡོད་རེད་བ། དེ་ཡིན་ནའི་སྤྱི་ཡོངས་ཀྱི་ལས་བྱེད་ཚོ་གིས་ཧུར་ཐག་འབད་ཐག་གནང་གི་འདུག་ཞེས་ཞུ་བས། འདི་ཞུ་དགོས་དོན་དེ་གང་རེད་ཟེར་ན། དཔེར་ན། རྒྱ་གར་གྱི་ཀོལ་སེན་ཊར་གཅིག་ལ་ཕྱག་ལས་གནང་བ་ཡིན་ནའི་ཡང་ཕོགས་སྟོང་ཕྲག་18 19 20་རག་གི་རེད། ང་ཚོ་ལས་བྱེད་བྱས་པ་ཡིན་ན། ད་སྟོང་ཕྲག་ཉེ་ཆར་བར་དུ་སྟོང་ཕྲག་10 15་རག་པ་ཡིན་ན་ད་ཞེ་དྲག་རེད་བ་ད། བཀའ་བློན་རྣམ་པ་ཚོ་ལ་སྟོང་ཕྲག་ག་ཚོད་རེད། 17་རག་གི་མེད་འགྲོ། ཨ་རི་ཌོ་ལར་བརྩིས་པ་ཡིན་ན་ད། ཌོ་ལར་350་ཟེར་བ་ལ། འདི་ཡིན་དུས་གང་ལ་ཡང་ཌོ་ལར་300་ཟེར་བ་ཡང་ལས་བྱེད་གནང་གི་ཡོད་ཟེར་ཏེ་པོར་ཊི་ལེན་ཕེབས་མཁན་ཡོད་ན་ཕར་ཕེབས་ན་འགྲིག་རེད་ཟེར་ཞུ་ཡ་ཡིན། བྱས་བྱས་འདི་ཡིན་དུས་གང་ལ་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་གནང་གི་ཡོད་རེད་མ་གཏོགས། གཞན་མི་འཚོ་བ་རང་སྐྱེལ་ཡིན་མིན་ན་ཕྱག་ལས་གཞན་དག་ག་རེ་ནས་གནང་ཡ་ཡོད་རེད། དེ་ལྷག་བསམ་རྣམ་དག་ཐོག་གནང་གི་འདུག་ཟེར་ཞུ་ཡ་ཡིན། ད་ད་ནང་བཞིན། ད་ལན་ཨ་ནི་ང་ཚོའི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་ཁྲལ་ཕྲན་བུ་ཡར་རྒྱས་འགྲོ་བསྡད་ཡོད། ང་ཚོའི་ཕལ་ཆེར་ད་ལན་དངུལ་གསར་པ་རང་བསྡུ་རུབ་བྱེད་ཡ་ཨ་རི་ཌོ་ལར་ས་ཡ་བཞི་དང་ཕྱེད་ཀ། བོད་མི་སྒྲིག་འཛུགས་ཀྱི་བ་ཇེཊ་ཟེར་ནའི་རེད། དངུལ་རྩིས་ཐོག་ནས་བྱས་པ་ནི་23%་གསར་པ་སྤར་ཐུབ་པ་བྱུང་ཡོད་རེད། ཤེས་ཡོན་ཐོག་ནས་རེད། འཕྲུལ་ཆས་དང་གང་ཅིའི་ཐོག་ནས་སྤར་ཐུབ་པ་བྱུང་ཡོད། ད་ཡང་དངུལ་གསར་པ་བསགས་ཐུབ་པ་བྱུང་ཡོད་རེད་ཟེར་དུས་ད་ག་པར་བཞག་ཡོད་ན། བཀའ་ཤག་གི་སྡེ་བ་ག་པར་བཅོས་ཡོད་ཟེར་འདི་འདྲ་རང་མ་རེད་ཅེས་ཞུ་ཡིན། ད་ཁོ་དངུལ་འདི་མར་བགོ་དགོས་ཀྱི་ཡོད་རེད། བགོ་སྟངས་འདི་ཡིན་པ་ཡིན་ནའི་ཡང་ད་ནང་ཆོས་དང་སྲོལ་རྒྱུན་གྱི་ལམ་ལུགས་ནང་བཞིན་བྱས་བྱས་ཨ་ནི་རྒན་པ་ལ་བརྩི་དགོས་དུས་སྒང་ལ་ཨ་ནི་རྒན་ཕོགས་སྤར་ཡ་རེད། སྒོར་མོ་700 900་ནས་ད་སྒོར་མོ་1200་དང་1500། ད་ཆབ་སྲིད་བཙོན་ཟུར་ཚོ་དངོས་གནས་རང་བོད་ལ་སྐུ་ལས་ཞེ་དྲག་བསྐྱོན་པ་རེད། ཁོ་རང་ཚོ་ད་ཟླ་བ་རེར་3500་སྔོན་མ་ཡིན་གནང་གི་འདུག་ད་ལན་6000་བྱས་ཀྱི་ཕུལ་དགོས། འདི་གང་ཟེར་ན་ད་རྡ་རམ་ས་ལ་ནས་ག་པར་བཞུགས་པ་ཡིན་ནའི་ཡང་6000་གི་ཕལ་ཆེར་འདང་ངེས་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་སློབ་ཕྲུག་གི་སློབ་ཡོན་དེ་ང་ཚོས་སྤར་ཡོད་རེད། ཉམ་ཐག་གི་འདི་ཁོ་རང་ཚོ་ལ་ཟླ་བ་རེ་ལ་གནང་ཡ་དེ་སྤར་ཡོད་རེད། ད་འདི་ཚོ་ང་ཚོས་ནད་པ་ཚོ་ད་འདི་ང་ཚོས་སྲོལ་རྒྱུན་ནམ་རྒྱུན་བསམ་བློ་ལ་ག་རེ་བཏང་བ་ཟེར་ན། རྒན་པ་ལ་ལྟ་རྟོག་བྱེད་དགོས་རེད་ད། ནད་པ་ལ་ལྟ་རྟོག་བྱེད་དགོས་རེད་ད། སྐྱོ་བོ་ལ་ལྟ་རྟོག་བྱེད་དགོས་རེད་ད། སྐུ་ལས་སྐྱོན་མཁན་ལ་ལྟ་རྟོག་བྱེད་དགོས་རེད་ཟེར་དུས་རྟག་ཏུ་གོང་ས་མཆོག་གསུངས་ཏེ་ད་ག་རང་གཞི་བཞག་པའི་ཐོག་ནས་ང་ཚོའི་དངུལ་བགོ་སྟངས་དེ་ཡིན་པ་ནི་འདི་དགོས། མཉམ་དུ་ཡང་ལས་བྱེད་ལ་ཕོགས་30%་སྤར་ཡོད་རེད་ཞེས་ཞུ་ཡ་ཡིན་ལ་རེད། ད་ཤེས་ཡོན་ཐོག་ནས་ད་ལན་འཛིན་གྲྭ་12་ཀྱི་ཡིག་ཚད་ཡག་པོ་བྱུང་ཤག་ཞེས་ཞུ་ཡ་ཡིན། རྣམ་པ་ཚོ་གཅིག་བྱས་ན་གསན་ཡོད་ཀྱི་རེད། ད་ང་ཤེས་རིག་ལས་ཁུངས་ཀྱི་འགན་གྱིས་མཉམ་དུ་ཡོད་དུས་སྐབས་ལ་ནི་ཤེས་རིག་ལས་ཁུངས་སློབ་ཡོན་དེ་ག་འདྲས་གནང་དགོས་རེད་ཅིག་བལྟས་པ་ཡིན། ཨ་ནི་གང་ཟེར་གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་ནའི་ཕ་མ་ཚོ་ག་རེ་གསུངས་འདུག་ཟེར་ན། ཤེས་རིག་ལས་ཁུངས་སློབ་ཡོན་གནང་བཞག་པ་འདང་གི་མི་འདུག་མང་རུ་བཏང་དགོས་འདུག་ཟེར་གྱི་འདུག་གང་ཟེར་ན་སྔོན་མ་ཡིན་ན་70་75་ལོན་པ་ཡིན་ན་སྟོང་ཕྲག་35་གནང་གི་ཡོད་རེད། འདང་གི་ཕྱོགས་གཅིག་ནས་རེད་ཤག་བ་རོ་ཌ་དང་ཅན་དི་གྷར་སྡེ་པ་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་འདང་གི་འདུག་ད་ཡང་ལྡི་ལི་དང་སྦེང་ལོར་སྡེ་པ་སློབ་སྦྱོང་བྱས་པ་ཡིན་ན་འདང་གི་མི་འདུག་ དེ་འདང་གི་མི་འདུག་ཟེར། ད་སློབ་ཡོན་སྤར་རོགས་བྱེད། ད་འགྲིག་གི་རེད་ཟེར། ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་འགྱུར་བ་ག་རེ་བཏང་རེད་ཟེར་ན། སློབ་ཡོན་སྤར་གི་ཡིན། དེ་ནས་ཕ་མ་དང་སྤུ་གུ་ལ་འགན་ཡོད། དེ་ག་འདྲ་རེད་ཟེར་ན། སློབ་ཡོན་སྤར་སྟངས་འདི། འཛིན་གྲྭ་12ཡིག་ཚད་བཏང་རྗེས་བརྒྱ་ཆ་ག་ཚོད་མང་ང་ལོན་པ་ཡིན་ན་སློབ་ཡོན་མང་ང་ཕུལ་གི་ཡིན། འདི་རེད། དེ་ནི་བརྒྱ་ཆ་70ཡིན་པ་ཡིན་ན་སློབ་ཡོན་སྟོང་ཕྲག་35། དེ་ནི་75། 80། 85། 90ཡིན་པ་ཡིན་ན་སྟོང་ཕྲག་40། 45། 50། 55། 60དུ་སྤར་བཞག་ཤག་ད་དེ་ནས་ང་ཚོའི་བཙན་བྱོལ་ལོ་རྒྱུས་ནང་དམིགས་བསལ་བོད་པའི་སློབ་གྲྭའི་ལོ་རྒྱུས་ནང་ག་རེ་བྱུང་འདུག་ཟེར་ན། ག་རེ་བྱུང་མི་འདུག་ཟེར་ན། ད་ལྟ་བར་དུ་ལོ་50ལྷག་ཙམ་ནང་ལ་བརྒྱ་ཆ་95ལོན་མཁན་ཅིག་བྱུང་མི་འདུག་བ། ད་དེ་ནས་འགྲིག་རེད། བརྒྱ་ཆ་95ལོན་ན་འབུམ་གཅིག་ཡོད། དེ་མིན་ལ་སྲིད་སྐྱོང་སློབ་ཡོན་ཞེས་གསལ་བསྒྲགས་བྱས། སྟབས་ལེགས་པ་གཅིག་ལ། ད་ལན་བོད་པ་བུ་མོ་གཅིག་བརྒྱ་ཆ་95དང་ཚེག་བཞི་ལོན་པ་རེད། ཁོ་རང་མིང་ལ་བསྟན་འཛིན་ཆོས་སྐྱིད་ཟེར། མ་སུ་རི་བོད་ཁྱིམ་ནས། ད་དེ་ཨོ་བྱས་འདུག་བ་ལ་བུ་མོ་དེ། ད་ངས་མོ་རང་སྐད་ཆ་དྲིས་པ་ཡིན། ཁྱེད་རང་བརྒྱ་ཆ་95ཚེག་བཞི་ཁོ་རང་རྡ་རམ་ས་ལ་ཕེབས་པ་རེད། ག་འདྲས་སེ་ལོན་པ། ཉིན་ལྟར་སློབ་སྦྱོང་ག་འདྲ་བྱེད་ཀྱི་ཡོད། ཟེར་དུས་ཁོ་རང་དགོང་དག་ཆ་ཆེན་ཆུ་ཚོད་11བར་དུ་སློབ་སྦྱོང་བྱེད་ཀྱི་ཡོད། ཞོགས་ཀས་ཆུ་ཚོད་5པ་ལངས་བྱས་ཡི་གེ་སྦྱང་གི་ཡོད། དེ་འདྲ་ཡིན་ན་གཟའ་སྤེན་པ་ཉི་མ་ཟེར་བའི་གཟའ་སྤེན་པ་སློབ་གྲྭ་ཡོད་རེད། ཉི་མ་ལ་ཡིན་ནའི་མང་ཆེ་སློབ་སྦྱོང་བྱེད་ཀྱི་ཡོད། མཚམས་མཚམས་ད་གྲོགས་མོ་ཐུག་ག་འགྲོ་གི་རེད་བ་ཟེར། ད་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་དགུན་ཁ་གུང་སེང་ག་རེ་བྱས་པ། དགུན་ཁ་གུང་སེང་སྐབས་ལ་འཛིན་གྲྭ་11གི་དགུན་ཁ་གུང་སེང་སྐབས་ལ་འཛིན་གྲྭ་12ཀྱི་ཀློག་དེབ་ཀློག་པ་ཡིན་ཟེར། འཛིན་གྲྭ་11དགུན་ཁ་གུང་སེང་ཚར་དུས་སྐབས་ལ་འཛིན་གྲྭ་12ཀློག་དེབ་ཕྱེད་ཀ་ཀློག་ཚར་སོང་། འཛིན་གྲྭ་12ཚར་དུས་སྐབས་ཀློག་དེབ་ཐེངས་གཉིས་ཀློག་ཚར་བ་ཡིན་ཟེར། ཡང་ཁོང་ཚོ་ཁོ་རང་ཚོ་རང་སྦྱོང་བྱས་དུས་ཚོད་སྐབས་ལ་ཡང་བསྐྱར་བྱས་ཕལ་ཆེར་ཐེངས་གསུམ་ཀློག་པ་འདྲ། དེ་འདྲ་ཡིན་ཟེར་གྱི་འདུག་མ་གཞི་ནས་ཁྱེད་རང་ད་སྲིད་སྐྱོང་སློབ་ཡོན་ད་རེས་འབུམ་གཅིག་རག་ཡོང་གི་འདི་ག་འདྲས་ཧ་གོ་སོང་ཟེར་དུས་སྒང་ལ་སློབ་གྲྭ་ལ་ང་ཚོ་ཤེས་རིག་ལས་ཁུངས་དེབ་ལྗང་ཁུ་ཆུང་ཆུང་གསལ་བསྒྲགས་བྱས་པ་རེད། སློབ་ཕྲུག་ཚང་མས་གསལ་བསྒྲགས་བྱས་སོང་། འབུམ་གཅིག་རག་ཡོད་རེད་ཟེར་དུས་སྒང་ལ་ངས་འཛིན་གྲྭ་གཅིག་པ་དང་གྲོགས་མོ་ཚོ་ག་འདྲས་རེད་ག་འདྲས་རེད་འབུམ་གཅིག་ག་རེ་རག་འདྲས་རག་ཡོད་དོ་སྣང་བྱེད་ཀྱི་འདུག་ཟེར། དེ་ལ་བརྒྱ་ཆ་95ལོན་དགོས་རེད་ཟེར་དུས་ཨོ་ད་དེ་རག་ཡ་མེད་རྒྱུ་སྐད་ཆ་རེད། ད་ག་བཟོས་བཞག་ཡོད་རེད་ཟེར་ཁོ་ཚོས་ཤེལ་སྒོ་ནང་གི་མོག་མོག་རེད་ཟེར་ཡོད་རེད་བ་ད། ད་དེ་ངས་སྣོན་པའི་རྒྱབ་སྐྱོར་དེ་ནས་ད་ཁོ་ཚོས་འདི་འདྲ་ཟེར་གི་འདུག་ཟེར་རག་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཡིན་ནའི་ད་མོ་རང་ནང་ཕྱིན། པཱ་ལགས་ཐུག་པཱ་ལགས་འདི་ནས་མ་རེད་ད། བརྒྱ་ཆ་95ལོན་སྲིད་ཀྱི་རེད། ལོན་ཐུབ་ཀྱི་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་ཅེས་བསླབ་བྱ་བསྐྱོན་སོང་། པཱ་ལགས་བོད་ཡིག་དགེ་རྒན་རེད་ཤག་ཁོ་རང་རྗེས་སུ་འདས་གྲོངས་ཐེབས་ཤག་པཱ་ལགས་ཀྱི་བསླབ་བྱ་དེ་སེམས་པའི་ཐོག་ནས་སློབ་སྦྱོང་བྱས་བྱས་བརྒྱ་ཆ་95དང་ཚེག་བཞི་ལོན་ཤག་དེ་མཚམས་མཚམས་པཱ་ལགས་བསླབ་བྱ་བསྐྱོན་ཏེ་ང་ཚོ་ཉན་ཡོད་ན་ཡག་པོ་ཡོང་གི་ཡོད་པ་གསལ་པོ་ཞེ་དྲག་རེད་འདུག་ད་དེ་ནས་ན་ནིང་ལོ་འཛིན་གྲྭ་12ཡིག་ཚད་བཏང་བྱས་བརྒྱ་ཆ་90ལོན་མཁན་སྤུ་གུ་བཞི་བྱུང་ཡོད། ད་ལོ་སྤུ་གུ་13བྱུང་ཤག་ན་ནིང་ལོ་བརྒྱ་ཆ་70དང་75ལོན་མཁན་སྤུ་གུ་242། ད་ལོ་སྤུ་གུ་345། རྒྱབ་ཅིག་ལ་འཕར་སོང་། ད་གཞི་ནས་པོར་ཊ་ལེན་གྱི་ངོས་ལེན་རེ་བྱས་ལ་རེད། ཁྲག་སེལ་འདུག་ད་ལ་རེད། དེ་ཡིན་དུས་ག་ལ་ང་ཚོའི་སྤུ་གུ་ཚོ་དངོས་གནས་རང་དཀའ་ལས་རྒྱབ་ཐུབ་མཁན། བརྩོན་འགྲུས་བྱེད་ཐུབ་མཁན། སློབ་སྦྱོང་བྱེད་ཐུབ་མཁན་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ཡིན་ནའི་དགོས་ཡ་དེ་བོད་པ་དངུལ་དགའ་པོ་ཡོད་ས་རེད། དངུལ་དེ་སྤར་ན་ནི་ཚང་མས་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད། ད་དེ་ངས་ཁོ་ཚོས་ཞུས་པ་ཡིན། དེ་ཡིན་ན་ཡང་ཕལ་ཆེར་འདྲ་བོ་འདུག་ཁ་སང་ཁ་སང་སློབ་ཡོན་དེ་སྲིད་སྐྱོང་སློབ་ཡོན་དེ་རག་ཚར་བའི་གཞུག་ལ་ང་མར་བུ་མོ་བསྟན་འཛིན་ཆོས་སྐྱིད་ཐུག་ཚར་བའི་གཞུག་ལ་ང་མར་སྨན་རྩིས་ཁང་བརྒྱུད་ཅིག་ཡོང་བསྡད་ཡོད། ཨ་མ་ལགས་ཅིག་དང་བུ་མོ་ཅིག་ཕ་གིར་ཁོ་རང་ཚོ་འགྲོ་བསྡད་ཤག་ངས་བུ་མོ་ཁོ་རང་ཐུག་བྱས་ཁྱེད་རང་འཛིན་གྲྭ་ག་ཚོད་ཡིན་པས་ཟེར། འཛིན་གྲྭ་དགུ་པ་ཡིན་ཟེར། ཁྱེད་རང་ཨང་ཀི་ག་ཚོད་ལེན་གྱི་ཡོད་ཟེར། ཨང་ཀི་15ལེན་གྱི་ཡོད་ཟེར། གང་ཡོད་མ་རེད། ད་ལན་ཡིག་ཚད་ཡག་པོ་སྦྱངས། ཨ་ནི་ཨང་ཀི་ལྔ་པ་ཙམ་ལོན་ན་ཟེར། འཛིན་གྲྭ་10པ་ལ་ཨང་ཀི་གཉིས་པ་གསུམ་པ། དེ་ནས་འཛིན་གྲྭ་11ལ་དེ་ལས་དྲག་འཛིན་གྲྭ་12ཡིག་ཚད་བཏང་བྱས་ནི་བརྒྱ་ཆ་95ལོན་ན་ཁྱེད་རང་ལ་ནི་ད་འབུམ་གཅིག་ཡོད་རེད་བ་ཟེར་ལབ་ཡིན། ཨ་མ་ལགས་ཀྱིས་ད་ག་རང་ཟེར། སྐུ་ངོ་ད་ག་རང་ཟེར་གྱི་འདུག་ག་རེ་བྱས་སོང་ཟེར་ལབ་པས། བུ་མོ་གིས་ང་ལ་དཔེ་ཁོ་རང་ཁ་མཆུ་རྒྱག་གི་འདུག་ཟེར། ཁ་མཆུ་ག་རེ་རྒྱག་གི་འདུག་ཟེར་ལབ་པས། ཨ་མ་ལགས་ཁ་སང་ནས་འབུམ་གཅིག་གོ་ཚར་བའི་གཞུག་གུ་ལ་འབུམ་གཅིག་འབུམ་གཅིག་འབུམ་གཅིག་ལབ་བྱས་ང་ལ་དཔེ་ཁོ་རང་དཀའ་ངལ་ཞེ་པོ་སྤྲད་གི་འདུག་ཨ་མ་ལགས་དངུལ་ལ་དགའ་བོ་ཞེ་པོ་རེད་ཤག་ཟེར་གི་འདུག་ཟེར། ཁ་སང་ང་ཡང་བསྐྱར་ཐུག་སོང་། ཨ་མ་ལགས་བུ་མོ་དེ། སྙིང་རྗེ་ཨ་མ་ལགས་བུ་མོ་ང་འདུག་འདུག་བཤད་པ་ད་ངས་གཞིས་ཆགས་ཁག་སྐད་ཆ་བཤད་ཉི་མ་ཊི་ཝིར་ཐོན་འདུག་བ། ཨ་མ་ལགས་བུ་མོས་ཧང་སང་བྱས་ང་གཉིས་ལམ་ཁ་ཐུག་རྒྱུ་སྒྲུང་དེ་སྲིད་སྐྱོང་གི་བེད་ཁོ་རང་འཛམ་གླིང་ལ་ཁྱབ་ཀྱི་འདུག་བྱས་བྱས་རྗེས་ལ་ཨ་མ་ལགས་ཀྱིས་ཨ་ནི་བུ་མོ་ཁྱེད་རང་གཉིས་ད་ག་རང་རེད་བ་ཟེར་ལབ་མ་རེད་ད་ཟེར། བུ་མོ་གིས་ཨ་མ་ལགས་ཀྱིས་ག་རེ་བྱས་ཧིན་དི་ཌའི་ལོག་སྐྱོར་ཟེར་ཡོད་རེད་བ། ཁ་སང་ཨ་མ་ལགས་ནི कल 1 लाख सुना था, उसके बाद मेरा दिमाग खराब कर रहा है ཟེར་གི་ཟེར་བ། བུ་མོ་གི་ཌའི་ལོག་ག་རེ་སྐྱོར་བྱས། འདི་སོང་ཡོད་དུས་ག་ལ་རྣམ་པ་ཚོ་ཡང་རྒྱ་གར་ལ་ཡོད་སྤུན་ཀྱག་ཚོ་ལ་ཞལ་པར་ཕུལ་བའི་སྐབས་ལ་སློབ་སྦྱོང་ཡག་པོ་བྱེད་ལ་འབུམ་1་ཡོད་རེད་ད་འབུམ་1་ཡོད་རེད་ད་ཟེར་ན། ཨ་ནེ་ལགས་ཁྱེད་རང་དངུལ་དགའ་བོ་ཞེ་པོ་ཞིག་འདུག་ཁ་པར་མར་བཞག་ཟེར་གི་རེད་ད་ལ་རེད། མ་རེད་མ་རེད། གཟི་བརྗིད་ཡོད་རེད། ལོ་རྒྱུས་ཡོད་རེད། སྲིད་སྐྱོང་སློབ་སྦྱོང་ཡོད་རེད་ལ་ཞིག་ཡོད་རེད་བ། ཡང་ལྟ་ཡ་དེ་ཡང་ང་ཚོ་བོད་པ་མཁས་པོ་ཡོད་རེད་བ། ལྟ་ཡ་དེ་ཡང་རྫིག་པོ་ཞིག་ལྟ་དགོས་ཡ་དེ་ཡང་ཕ་གི་ནས་བླུག་ཡ་དེ་དགོས་ཀྱི་ཡོད་རེད་བ་ལ་རེད། དེ་བྱས་བྱས་དེ་འདྲ་རེད་ཞེ་ད་ངས་གོང་དུ་ཞུས་པ་ནང་བཞིན་གཙོ་བོ་ག་རེ་སྟོན་དགོས་འདུག་ཟེར་ན། ང་ཚོ་ད་སློབ་ཡོན་འདི་གནང་སྟངས་དེ་འགྱུར་བ་བཏང་བ་རེད། ཟླ་ཉིན་ལོ་བ་བསྡུ་ཟིན་པ་ཡིན་ན་འཛིན་གྲྭ་12་ཀྱི་རྒྱུགས་སྤྲོད་བསྡུ་ཟིན་པ་ཡིན་ན། བརྒྱ་ཆ་70་དང་75་ལོན་པ་ཡིན་ན་སློབ་ཡོན་ཡོད་ཅེས་ཟེར་ཡོང་དུས་ཁོ་ལ་སྤུ་གུ་མང་ཆེ་བརྒྱ་ཆ་70་དོན་གྲངས་རེད། བརྒྱ་ཆ་60་རེ་གྲངས་རེད། བརྒྱ་ཆ་80་ཐ་རེ་ཐོ་རེ་རེད། བརྒྱ་ཆ་92་གསུམ་བཞི་རེད། ད་ད་ལོ་ང་ཚོ་བརྒྱ་ཆ་95་། ད་བརྒྱ་ཆ་100། བརྒྱ་ཆ་90་འདུག་དམིགས་ཡོང་དུས་ག་ལ་ཆ་ཚང་ཡར་ཤོར་ཕྱིན་ཞིང་། བརྒྱ་ཆ་90་མང་རུ་ཕྱིན། བརྒྱ་ཆ་80་མང་པོ་ཞེ་པོ་བྱས། དེ་ཡིན་དུས་ག་ལ་མ་སུ་རི་བོད་ཁྱིམ་ལམ་རྒྱུད་ཡིན་ན་བརྒྱ་ཆ་80་ལོན་པ་ཡིན་ན་ལ་ཌུ་གནང་དགོས་པ་ཟེར་བ། ད་ལོ་མང་དག་ཆོས་ཆོས་ལ་ཌུ་ཅིག་བཀྲམ་ཡ་ཆེད་དུ་མི་འདུག་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་ང་ཚོ་ང་གཞིས་ཆགས་ཁག་འགྲོ་བའི་སྐབས་ལ་ག་དུས་ཡིན་ནའི་ཡང་སྤུ་གུ་ཚོ་ཐུག་གི་ཡོད། ཆུ་ཚོད་གཉིས་གསུམ་བཏང་གི་ཡོད། ཆེད་དུ་མངགས་ནས་ཁོང་ཚོ་དྲི་བ་དྲིས་ལན་བྱས་སྐད་ཆ་བཤད་བྱས་ཡོང་དུས་ག་ལ། ཁྱེད་རང་ཚོ་བརྒྱ་ཆ་95་ལོན་མཁན་ཡོད་པས་ཟེར་ཏེ་སྤུ་གུ་ཚོ་ལག་པ་བརྐྱངས་བྱས་ལེན་གྱི་ཡིན་ཟེར་མཁན་མང་པོ་ཞེ་པོ་ཞིག་འདུག་དཔེ་སྟོན་སློབ་གྲྭར་འགྲོ་དུས་སྤུ་གུ་ཆུང་ཆུང་ཞིག་འདུག་ཕལ་ཆེར་འཛིན་གྲྭ་དྲུག་པ་བདུན་པ་ཞིག་མེད་འགྲོ། ཁོ་རང་ལག་པ་བརྐྱངས་བྱས་སྐུ་ངོ་སྐུ་ངོ་ཟེར་བཞག་ཞིག་འདུག་མཇུག་མ་ང་བརྒྱ་ཆ་95་ལོན་ན་ཁྱེད་རང་ང་ངོ་ཤེས་ཀྱི་རེད་བ་ཟེར་བཞག་ཞིག་འདུག་བརྒྱ་ཆ་90་ལོན་ཤག་95་ལོན་ཤག་ཤག་རེད། འགའ་ཤས་དངོས་གནས་རང་ཤེས་རིག་ལས་ཁུངས་སློབ་ཡོན་སྤར་ཡོད་རེད་ཟེར་གི་འདུག་དངོས་གནས་རང་བོང་གུ་ཕུད་དགོས་འདུག་ཟེར་མཁན་དེ་འདུག་ཟེར་ར། ཤེས་རིག་ལས་ཁུངས་བོང་གུ་ཕུད་ན་དགའ་བའི་སྐད་ཆ་རེད་བ། ང་ཚོ་སློབ་ཡོན་པ་བཀྲམ་བྱས་ཨ་ནི་བོང་གུ་ཕུད་པ་ཡིན་ན་གནས་ཚུལ་ཡག་པོ་ཞེ་དྲག་རེད་བ། རེད་བ་ལ། ང་རེ་ཕྱག་བརྡབ་ཡ་ཡག་པོ་ཞེ་དྲག་འདུག་ང་ཤེས་རིག་ལས་ཁུངས་བོང་གུ་ཕུད་པ་ཡིན་ན་ངས་བསམ་གི་ཡོད། ཨ་ནི་པོར་ཊི་ལེན་ཌ་དངུལ་མེད་པོ་འབེལ་པོ་ཡོད་རེད། ཚོགས་ཁང་ནི་ཉོས་ཚར་བ་རེད། ཚོགས་ཁང་རྙིང་པ་བཙོང་བ་ཡིན་ན་ད་ཁོ་སློབ་ཡོན་བཏང་བཞག་པ་ཡིན་ན་ཨ་ནི་ཁོ་ཕན་ཐོགས་ཡོད་པ་རེད་བ་ལ་རེད། བྱས་བྱས་ཨ་ནི་ཤེས་ཡོན་ཐོག་ནས་ངས་འདི་ཞུ་ཡ་ཡིན། ཁྲ་ལ་ཕྲན་བུ་ཡར་རྒྱས་འགྲོ་གི་འདུག་སྤུ་གུ་ཚོ་དོ་སྣང་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ང་སྤུ་གུ་གཞོན་སྐྱེས་འཛིན་གྲྭ་12་དེ་ཐུག་ཡོང་དུས་སྒང་ལ་ལག་པ་བཏང་ཡོང་དུས་སྒང་ལ་ང་ཚོའི་སྐབས་དེ་འདྲ་ཡོད་མ་རེད། ཁྱེད་མ་འོངས་པ་ག་རེ་བྱེད་མཁན་ཟེར་དུས་སྒང་ལ་ཨ་ནི་MBBS་ཟེར་གྱི་འདུག་དེ་ནས་ག་རེ་བྱེད་མཁན་ཟེར་MD། དེ་ནས་ག་རེ་བྱེད་ཀྱི་འདུག་སི་པེ་ཤ་ལིསི། ངས་སྤུ་གུ་ཞིག་ལག་པ་བཏང་ཡིན། ཁོ་རང་ག་རེ་བྱེད་ཀྱི་ཡོད་པས་ལབ་ཡིན་པས། MPhil PhD་ཟེར། ད་PhD་བྱས་ད་ཞེ་དྲག་བཤད་ཡོད་ཡོད་ཀྱི་མ་རེད་བསམ། དེ་ནས་ག་རེ་བྱེད་ཀྱི་པོ་སི་ཌོག་ཆ་ཚང་ཁོ་རང་ཚོ་བཤད་འདུག་བ། བསམ་བློ་བྱེད་ཡོད་རེད་བ། ཞིབ་རེད་ཤག་འདི་ཡིན་དུས་སྒང་ལ་ད་ང་ཚོའི་ཤེས་ཡོན་ཐོག་ཁྲ་ལ་ཕྲན་བུ་ཡར་རྒྱས་འགྲོ་བའི་རྣམ་པ་ཞིག་འདུག་ད་ག་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད་ད། ད་ཡང་རྣམ་པ་ཚོ་འདུག་ཞུས་ཡོང་དུས་སྒང་ལ་ཡིན་ནའི་ཨ་རི་ལ་ཡོད་པའི་ཨ་ནི་སྤུ་གུ་ཚོ་ལ་ཡང་ཁེ་ཕན་ག་རེ་ཡོད་རེད། རྒྱ་གར་ལ་ཡར་རྒྱས་འགྲོ་བ་ད་ཡང་བཀའ་ཤག་བྱས་རྗེས་ཡིན་པ་ཆ་ཞོག་ཡིན་ནའི་ང་ཚོ་ལ་ག་རེ་ཡོད་རེད་ཟེར་དགོངས་ཀྱི་ཡོད་པ་ཡིན་ན་ཡང་འདི་ལ་ཁྲ་ལ་ཕྲན་བུ་ང་ཚོས་འབད་བརྩོན་ཞུ་དགོས་རེད་ད། ན་ནིང་ལོ་སྐུ་མདུན་བོ་སི་ཊོན་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། ང་ཚོ་དེ་ཨ་རི་ལ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གིས་ག་རེ་གནང་གི་ཡོད་རེད་ཟེར་ན། ཨི་ནར་སི་ཊིས་ནས་ནང་མི་སྐྱོ་བ་དེ་འདྲའི་སྤུ་གུ་སྟོང་ཕྲག་གཉིས་མན་ཙམ་ལ་རིན་མེད་ཐོག་ནས་སློབ་གྲྭ་བཙུགས་ཀྱི་ཡོད་རེད། ཨ་རི་གི་མཐོ་སློབ་ནང་བཙུགས་ཀྱི་ཡོད་རེད་ཁོང་ཚོས། འདི་དང་ང་ཚོ་མཉམ་འབྲེལ་བྱས་བྱས་བོ་སི་ཊོན་ལ་སྐུ་མདུན་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཨ་ནི་སློབ་གྲྭ་ཁག་གི་Deans of Admissions དང་Director of Admissions དེ་གདན་འདྲེན་ཞུས། ཁོ་རང་ཚོ་60་རེ་གྲངས་ཕེབས་ཤག་ཕལ་ཆེར་སློབ་གྲྭ་30་སོ་གྲངས་ནས་ཕེབས་ཤག་འདི་གས་ལ་གོང་ས་མཆོག་ཡང་ཆུ་ཚོད་གཅིག་ལྷག་བཀའ་སློབ་གནང་། ཨ་ནི་བཀའ་འདྲི་གནང་བ་ཞིག་གནང་། ཨ་ནི་ང་དང་སྲིད་སྐྱོང་དང་ད་ལྟ་ཤེས་རིག་དྲུང་ཆེ་དངོས་གྲུབ་ལགས་ཡོད། ཡང་ང་གཉིས་ཆུ་ཚོད་གཉིས་བཏང་བྱས་ཨ་ནི་ང་ཚོ་གྲོས་བསྡུར་རེ་བྱུང་སོང་། བྱུང་ཡིན་དུས་སྐབས་ལ་ ཨ་ནི་ཁོ་རང་ཚོ་ད་འདི་རེད་ཤག་ཨ་རི་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་གི་ཌིན་དང་ཌི་རེག་ཊར་ཡིན་པ་ཡིན་ན་ཡང་ཡ་མཚན་པོ་གཅིག་ལ་ཕྱོགས་གཅིག་ནས་ཡ་མཚན་པོ་ཕྱོགས་གཅིག་ཡ་མཚན་པོ་མ་རེད། ད་ཁོ་རང་ཚོ་སྙན་ཞུ་བཏང་མཁན་འཛམ་གླིང་ཡོངས་ནས་བཏང་ཡོང་དུས་སྐབས་ལ་བོད་པའི་གནས་སྟངས་སྐོར་ནས་མང་ཆེ་མཁྱེན་གྱི་མི་འདུག་མ་མཁྱེན་དུས་སྐབས་ལ་བོད་པའི་གནས་སྟངས་འདི་འདྲས་རེད། ང་ཚོའི་ལོ་རྒྱུས་འདི་འདྲས་རེད། དཀའ་ངལ་འདི་འདྲས་ཡོད་འདི་འདྲས་ཟེར་དུས་སྒང་ཨོ་ད་འདི་དངོས་གནས་རང་སེན་སི་ཊའིཛ་ཟེར་བ་རེད་བ། ད་ད་ལས་ཧ་གོ་སོང་། བོད་ཕྲུ་གུ་ལ་ང་ཚོ་དམིགས་བསལ་དོ་སྣང་བྱེད་དགོས་ཧ་གོ་སོང་། ད་དུང་འགའ་ཤས་ཅིག་གིས་ད་བོད་ཕྲུ་གུ་བཙུགས་ན་ནི་སློབ་གྲྭ་ལ་ཡོང་གི་རེད་བ། སློབ་སྦྱོང་བྱེད་ཀྱི་རེད་བ་ཟེར་གྱི་འདུག་ལ་རེད། ད་ང་ཚོའི་རེ་བ་ག་རེ་བྱེད་དགོས་ཟེར་ན་རྒྱ་གར་རང་ནས་ད་སློབ་ཡོན་100%་གནང་མཁན་དེ་སློབ་གྲྭ་བྱུང་ན་བསམ་གྱི་ཡོད་རེད། དེ་ད་ལན་ང་ཚོ་སློབ་གྲྭ་བཞི་ཙམ་གྱིས་ཁས་ལེན་ཡོད་རེད། ད་རྒྱ་གར་ནས་ཕྲུ་གུ་བཞི་ཙམ་ལ། སློབ་གྲྭ་སློབ་ཡོན་100%་གནམ་གྲུ་གླ་ཡན་ཆད་གནང་གི་ཡིན་ཟེར་མཁན། ཨ་ནི་ཨེམ་ཧར་སི་དང་ང་ཚོ་སློབ་གྲྭ་ཁག་བཞི་ཙམ་བྱུང་ཡོད། དེ་ནས་ང་ཚོའི་རེ་བ་ལ་ལྔ་དྲུག་བདུན་ཡར་བཅུ་གྲངས་ཅིག་ཆགས་ཡག་གི་རེ་བ་ཡོད། ད་དེ་བོ་སི་ཊོན་ཅིག་ཚོགས་པ་རེད། ཁ་སང་ང་ཚོ་པོར་ཊ་ལེན་ལ་ཚོགས་འདུ་ཆུང་ཆུང་ཚོགས་པ་རེད། མའི་ཀལ་དང་ཨ་ན་ཟེར་ཏེ། ད་ནང་བཞིན་ང་ཚོ་ཡང་ནིའུ་ཡོག་དང་དེ་འདྲའི་རིམ་པས་ཚོགས་ཡིན། དེ་སོང་ཙང་སློབ་གྲྭ་ཁག་ནས་ཌིན་དང་ཌི་རེག་ཊར་དེ་འདྲས་ཞུས། ད་དེ་གི་ཨ་རི་ལ་ཡོད་པའི་ཕྲུ་གུ་ཚོ་ལ་དམིགས་བསལ་ཁེ་ཕན་ག་རེ་ཡོད་རེད་ཟེར་ན། ད་ཌིན་དང་director of admission དེ་གས་བོད་དོན་སྐོར་ནས་མཁྱེན་ཚར་བའི་གཞུག་གུ་ལ་བོད་པའི་ཕྲུ་གུ་བཙུགས་འདོད་འདུག་བཙུགས་འདོད་ཡོད་པ་ཆགས་ཡོང་དུས་སྐབས་ལ་ནི་ང་ཚོ་བོད་པའི་ཕྲུ་གུ་སྙན་ཞུ་ཕུལ་བ་ཡིན་ན། རྒྱ་གར་ལ་ཡོད་པའི་བོད་པའི་ཕྲུ་གུ་ཚོ་ལ་100%་སློབ་ཡོན་ཡོད་ན་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་90%་75%་སློབ་ཡོན་གནང་གི་ཡིན། 50%་གནང་གི་ཡིན་བྱས་བྱས་འདི་འདྲས་ཀྱི་ཨ་ནི་རེ་བ་ཅིག་ཆགས་བསྡད་ཤག་དེ་ན་ཡང་སློབ་གྲྭ་བཙུགས་ཡ་སློབ་གྲྭ་ཚུད་ཡ་ལ་ཡིན་པ་ཡིན་ན་ཡང་བོད་ཕྲུ་གུ་ལ་དམིགས་བསལ་བྱེད་ཡ་གི་རེ་བ་ཏོག་ཙམ་འདུག་ད་ཡིན་འདི་ཡིན་དུས་ཁ་ལ་ཡང་སློབ་གྲྭ་འདི་གི་གནང་གི་རེད་འདི་གི་གནང་གི་རེད་ཞེ་དྲག་ཞུ་ཡ་མེད་དེ། སྤྱི་ཡོངས་ཐོག་ནས་ང་ཚོའི་གི་ད་སློབ་གྲྭ་ཁག་སྐད་གྲགས་ཆེ་ཡ་ཆེ་ཡ་ནས་ཨ་ནི་ཌིན་དང་ཌི་རེག་ཊར་དེ་འདྲས་ཞུ་གི་ཞུ་གི་ཨ་ནི་གོང་ས་མཆོག་དང་ཨ་ནི་ཁ་ཚུགས་རེད། ང་ཚོ་དེ་འདྲས་བཀའ་བསྡུར་གྲོས་བསྡུར་རིམ་པས་ཞུ་ཡ་ཡིན། ཞུས་པའི་རང་བཞིན་གྱི་ཁོར་ཡུག་བསྐྲུན་ཡ་ལ་ཕན་ས་རེད། དེ་ཕན་པ་ཡིན་ན་ཨ་རི་ལ་ཡོད་པའི་དམིགས་བསལ་ཕྲུ་གུ་ཚོ་ལ་ཡིན་པ་ཡིན་ནའི་སློབ་གྲྭ་ཁག་སྙན་ཞུ་ཕུལ་བའི་སྐབས་ལ་སློབ་གྲྭ་ཁག་ཚུད་ཡ་དང་ནང་སློབ་ཡོན་རག་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་པའི་རེ་བ་ཡོད། འདི་ང་ཚོས་འབད་བརྩོན་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་བཅས་ཞུ་ཡ་ཡིན། འདི་སོང་ཙང་ཨ་རི་ལ་ཡོད་པའི་ཕྲུ་གུ་ཚོ་བརྗེད་མེད་ཞེས་བཅས་ཞུ་ཡ་ཡིན་ལགས། ད་དེ་ལ་ཆ་ཤུགས་ཆེ་ཤོས་དང་བརྡབས་སུ་ལངས་ས་ཆ་རེད། ད་དེ་ནས་ལས་གཞི་ཁག་གཞན་དག་གཅིག་ག་རེ་ཡོད་འདུག་ཟེར་ན། ད་གཞི་རྩའི་ད་རྒྱ་གར་ནི་གཞོན་སྐྱེས་ལས་མེད་ཚོ་ལ་ནི་ཁོ་རང་ཚོ་ལག་ཤེས་བསླབ་ཡ་སློབ་སྦྱོང་བསླབ་ཡ། དམིགས་བསལ་ང་ཚོ་དུས་རྟག་ཏུ་ལས་མེད་མང་པོ་ཡོད་རེད་ཟེར་གོ་བ་རེད། རྡ་རམ་ས་ལ་གཡས་གཡོན་ལ་ཁོ་རང་ཚོ་ལ་ཨིན་ཇི་བསླབ་ཡ། ད་ག་ནང་བཞིན་ཀམ་པུ་ཊར་བསླབ་ཡ། འདི་གའི་ཤེས་ཚར་བའི་གཞུག་ལ་ཨ་ནི་ང་ཚོ་ད་ལྟ་BPO་བཙུགས་ཡོད་རེད། ཀོལ་སེན་ཊར་ཞིག་དེ་རང་ལ་ལས་ཀ་སྤྲད་ཡ་འདི་གའི་ཆ་ཚང་བཙུགས་ཡོད། ད་ནང་བཞིན་ནི་ལམ་མང་ག་ལམ་རེད། མ་སུ་རི་བོད་ཁྱིམ་རེད། འདི་གའི་ལག་ཤེས་བསླབ་ཡ་འདི་གའི་ང་ཚོས་བྱས་དང་བྱེད་མུས་ཡིན། ད་ཡིན་ན་ཡང་ཨ་རི་དང་འབྲེལ་བ་རྣམ་པ་ཚོ་གི་གནང་ཐུབ་ཡ་གཅིག་ཡང་ང་ཚོའི་རྡ་རམ་ས་ལ་ནས་ག་རེ་ངོ་སྤྲོད་བྱས་ཡོད་ཟེར་ན། ལས་གཞི་ཅིག་སྤེལ་ཡོད། དེ་ག་རེ་ཟེར་ན་Tibet Corps ཟེར་ཅིག་སྤེལ་ཡོད། འདི་ང་ཚོ་འདི་རེད། ཨ་རི་ནས་Peace Corps བྱས་ཀྱི་ཡོད་རེད་བ། འདི་ཨ་རི་གི་གཞོན་སྐྱེས་དང་ཨ་ནི་ཡང་ལག་ཤེས་དང་ཨ་ནི་ཤེས་ཡོན་ཡོད་མཁན་ཚོ་འཛམ་གླིང་ཁག་ལ་ཕེབས་བྱས་སྤྱི་ཚོགས་ཞབས་ཕྱི་ཞུ་ཡ། འདི་ཨ་རི་གཞུང་གིས་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་ལ་དེ་འདྲའི་ཞིག་ང་ཚོ་ལས་གཞི་སྤེལ་ཡོད། སྤེལ་བ་གཞིར་བཟུང་ཟླ་ཉིན་ད་ང་ཚོ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། འདི་ནང་ལ་ཕྱག་ལས་གནང་མཁན་ད་ལྟ་བར་དུ་ཕྲུ་གུ་16་བྱུང་སོང་། རྒྱ་གར་ནས་བརྒྱད། ཨ་ནི་ཕྱི་རྒྱལ་ནས་བརྒྱད། འདི་ནང་ནས་ཨ་རི་ལྟ་བུ་ཡིན་པ་ཡིན་ན། མོན་ཊ་ན་ནས་སློབ་སྦྱོང་བྱེད་མཁན། ད་ལྟ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱེད་མཁན། ད་ག་ནང་བཞིན་ཝིས་ཀོན་སིན་ནས་བུད་མེད་ཅིག་ཕེབས་སོང་། སན་ཧྥ་རན་སིས་ཀོ་ནས་ད་ལྟ་རོཌ་སི་ཀོ་ལར་གསལ་སྒྲོན་ཚེ་རིང་དབང་མོ་སྡོམ་པ་པོ་ཨེཊ། ད་ག་ནང་བཞིན་བོ་སི་ཊོན་ནས་ཁོ་རང་ཚོ་གཉིས། འདི་དང་འདི་བའི་ཨ་རི་སྤྱི་ཡོངས་ནས་འདི་འདྲའི་ཡང་གཞོན་སྐྱེས་འདི་འདྲའི་མཐོ་སློབ་ཐོན་ཚར་བ་ཕྱག་ལས་གནང་མཁན་ཡང་ཁོ་ཀམ་པུ་ཊར་མཁས་པ་ཡིན་ནའི་ཡང་ག་རེ་གང་མཁས་པ་ཡིན་ནའི་ཡང་རྡ་རམ་ས་ལ་ཕེབས་བྱས་ཟླ་བ་3་ཟླ་བ་6་ཟླ་བ་9་ལོ་གཅིག་ཕྱག་ལས་གནང་མཁན། ད་ག་ནང་བཞིན་ཡང་གལ་སྲིད་ཕི་ཟི་ཡོ་ཐེ་ར་པིསི་འདི་འདྲ་ཡིན་པ་ཡིན་ན་གཞིས་ཆགས་ཁག་ལ་ཕེབས་བྱས་ཡང་ཕྱག་ལས་གནང་མཁན། ནར་སི་དེ་འདྲ་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཡོད་པ་ནི་གཞིས་ཆགས་ཁག་ལ་ཕེབས་བྱས། ཁོ་རང་ཚོ་དང་བླངས་རང་ཐོན་བྱས་དང་ཞབས་པ་གནང་མཁན་བྱུང་ཡོད་རེད། ད་ང་ཚོ་མཐུན་རྐྱེན་ག་རེ་བསྐྲུན་དགོས་རེད་ཟེར་ན། ཨ་ནི་ཁོ་རང་ཚོ་སུ་ཡིན་པ་ཡིན་ནའི་རྡ་རམ་ས་ལ་བར་དུ་ཕེབས་དགོས་པ་རེད། རྡ་རམ་ས་ལ་ཕེབས་ཚར་བའི་གཞུག་གུ་ལ་ཁོ་རང་ཚོ་བཞུགས་ས་ང་ཚོས་ཀྱི་གྲ་སྒྲིག་གནང་ཡོད། ཁང་ཆུང་གཅིག་ཡོད་རེད། ཡིན་ནའི་གཙང་ཐག་ཆོད་གསར་ཐག་ཆོད་ཡོད་ཅེས་ཞུ་ཡ་ཡིན། བྱས། ཨ་ནི་ད་ག་ནང་བཞིན་ཕ་གིར་བཞུགས་པའི་སྐབས་ལ་ཨ་ནི་ཡང་ཚ་ལུ་ཆེན་པོའི་འགྲོ་སོང་བཏང་ཡ་ཅིག་ཕུལ་དགོས་པ་རེད། དེ་ནི་གཞོན་སྐྱེས་ཚོ་ཕལ་ཆེར་ཨ་ནི་ཁོ་རང་ཚོ་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ཁྱེད་ཉི་མ་ད་ང་ཚུར་མ་སླེབས་སྔོན་ལ་ཝི་སི་ཀོན་སིན་དང་མོན་ཊ་ན་ནས་ངས་ཁོ་རང་ཚོ་གཞོན་སྐྱེས་གཉིས་འདུག་ངའི་ལས་ཁུངས་ལ་ཁོ་རང་ཚོ་ཡོང་ངས་ཁ་བརྡ་ཞུ་ཡ་ཅིག་ཁོ་རང་ཚོ་ད་ལག་ཁྱེར་ཆུང་ཆུང་ཞིག་ཁོ་རང་ཚོ་གནང་གི་ཡོད་རེད། ཁྱེད་རང་ཚོ་རྡ་རམ་ས་ལ་ཉམས་མྱོང་ག་འདྲས་བྱུང་སོང་ཟེར་ལབ། དཔེ་ཡག་པོ་བྱུང་སོང་ཟེར་ཁོ་གཉིས་གཉིས་ཡོད་རེད་བ། ག་འདྲས་བྱུང་སོང་ཟེར་ལབ་ཡིན་པས། དཔེར་ན་མོན་ཊ་ན་ཁོ་རང་ཟེར་གྱི་འདུག་ད་ང་མོན་ཊ་ན་ནས་བོད་པ་ཉུང་ཉུང་ཞེ་དྲག་རེད། རྡ་རམ་ས་ལ་སླེབས་བྱས་ད་བོད་པ་རྐྱང་རྐྱང་དཀྱིལ་བསྡད་བྱས་ལས་བྱེད་གཞོན་སྐྱེས་རྐྱང་རྐྱང་མཉམ་དུ་བསྡད་བྱས་ཉིན་ལྟར་རེ་བཞིན་བོད་དོན་སྐོར་ནས་བཤད་ཡོང་དུས་སྐྱིད་པོ་ཞེ་པོ་ཞིག་འདུག་ཟེར། ཝི་སི་ཀོན་སིན་ཁོ་རང་ད་ག་རང་ཟེར་ད་སེམས་ཤུགས་ཞེ་པོ་སྐྱེས་སོང་། ང་ཚོ་བོད་མི་སྒྲིག་འཛུགས་ཡོད་པ། ལས་བྱེད་ཚོ་དངོས་གནས་ལ་དཀའ་ལས་རྒྱག་གི་ཡོད་པ། ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་གི་ཡོད་པ། སེམས་ཤུགས་ཡོད་པ་མཐོང་ཡོང་དུས་སེམས་ཤུགས་ཞེ་དྲག་འཕར་གི་འདུག་ཟེར། འདི་དང་འབྲེལ་བའི་ཐོག་ནས་ནི་ཡང་ཁོ་རང་ཚོ་གཞོན་སྐྱེས་ཕེབས་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ནི་བོད་སྐད་དེ་ཡག་པོ་ཞིག་བོད་པའི་སྤྱི་པའི་གི་རྩ་དོན་དང་ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་མཁྱེན་པ་དེ་འདྲ་ཡོང་གི་འདུག་འདི་ཡང་ང་ཚོའི་ཊི་བེཊ་ཀོར་འདི་བརྒྱུད་བྱས་ཐ་ལ་ཆེན་ཞབས་ཕྱི་ཞུ་འདི་ནང་ནས་རྣམ་པ་ཚོ་ནང་ལ་ཡང་དོ་སྣང་གནང་མཁན་ཕ་གིར་ཕེབས་མཁན་ཚོ་ཕེབས་ཡག་གི་ཕེབས་འདོད་ཡོད་པ་ཡིན་པ་ཡིན་ན་ཞུ་ས་དང་བཅས་པ་ཚང་མ་གྲ་སྒྲིག་ཡོད་ཞེས་བྱས་ཞུ་ཡ་ཡིན། འདི་སོང་ཙང་ཡང་ད་ལྟ་དྲི་བ་དྲིས་ལན་སྐབས་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུང་བ་ཡིན་ན་གསུང་ཏན་ཏན་ཆོག་གོ་གཏམ་བརྗོད་རང་དབང་རེད། ཡིན་ན་ཡང་ཕར་ཕེབས་བྱས་འགྲིག་མ་འགྲིག་པ་འགྲིག་པ་བཟོས་ན་ཡང་ང་ཚོ་མཐུན་རྐྱེན་བསྐྲུན་བཞག་ཡོད་ད་ཞེས་བྱས་ཞུ་ཡ་ཡིན་ལ་རེད། ད་ཁ་སང་རེད། ངས་ཞུས་བསྡད་པ་ཡིན་ན་མང་པོ་ཞེ་དྲག་ཞུ་ཡ་རེད། ངས་ད་དུས་ཚོད་རྐྱེན་གྱིས་དེ་མཚམས་བཞག་འདི་ནས་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན་ངས་གསལ་བཤད་ཞུ་ཡ་གི་འབད་བརྩོན་ཞུ་དགོས། མཐའ་མ་དེ་འདི་གཞིས་ཆགས་ཁག་ལ་ཡིན་པ་ནི་འདི་སྐད་ཆ་ཡང་སེ་དྲིས་འདུག་ད་དེ་པོར་ཊི་ལེན་ལ་འབྲེལ་བ་ཞེ་དྲག་ཡོད་གི་མ་རེད། དེ་ནས་ཨ་རི་བི་ཟ་5000ཅིག་ཡོད་རེད་བ། འདིའི་ཐོག་ཚང་མས་མཁྱེན་དགོས་རེད། ད་ང་ཝ་ཤིང་ཊོན་ཌི་སི་ཐེངས་གསུམ་བཅར་བ་ཡིན། དམིགས་བསལ་ཨ་རི་གི་སེ་ནེཊ་ཀྱི་ཇུ་ཌི་ཤི་རི་ཀོ་མི་ཊི་ནང་ལ་སེ་ནེ་ཊར་ཁོ་རང་ཚོ་ད་ངོ་ཤེས་པ་དེ་འདྲས་ཐུག་མྱོང་། ཁོ་རང་ཚོ་ངོ་ཤེས་པ་ཆགས་བསྡད་ཡོད། སེ་ནེ་ཊར་ཌའེན་ཕའིན་སི་ཊའིན་རེད། ད་ནི་ཅག་ཤུ་མར་རེད། རུ་བི་ཨོ་རེད། ཁོ་རང་ཚོ་བརྒྱུད་བྱས་འབད་བརྩོན་བྱས་བྱས་ནི་བོད་མི་5000ཨ་རི་ལ་ཚུར་འཐེན་ཐུབ་ཡག་གི་སེ་ནེཊ་ནང་ལ་ང་ཚོས་ཀྱི་གྲོས་ཆོད་བཞག་ཐུབ་རེད། ཡིན་དེ་འདིར་ད་ནི་ཨ་རི་གི་ད་མི་ས་ཡ་11གི་གྲོས་ཆོད་འདི་ཨ་མ་འདི་ནང་བླུག་ཐུབ་རེད། ད་ཧའུ་སི་ནང་ལ་ད་ལྟ་ཡིན་ནའི་ཡང་ཨ་རི་གི་ད་གྲོས་ཚོགས་འོག་མ་ནང་ལ་བགྲོ་གླེང་ཕྱི་ཟླ་ཕལ་ཆེར་9པ་ནས་བཙུགས་ཡ་རེད་ཤག་9པ་10པ་ནས་བཙུགས་ཡ་རེད་ཤག་ད་འདི་ནང་ལ་ག་རེ་ཆགས་དགོས་པའི་གནས་སྟངས་རིམ་པས་གཟིགས་ཡ་རེད་ཅེས་ཞུ་ཡ་ཡིན། དེ་ཡང་གཏན་འཁེལ་བ་འདྲ་བོ་བྱས་པ་ཡིན་ན་ད་ལྟའི་ཆ་ལ་སྤྱི་མཐུན་ཚོགས་པ་གི་དགག་པ་ཤུགས་ཆེན་པོ་ཞེ་དྲག་རེད་ཤག་དགག་པ་དེ་བོད་མི་5000གི་གྲོས་ཆོད་འདི་ལ་མ་རེད། ཡིན་ན་སྤྱི་ཡོངས་ཀྱི་ས་ཡ་11འདི་ཁྲིམས་མཐུན་བཟོ་ཡ་ལ་དགག་པ་ཞིག་ཡོད་དུས་ག་ལ་གནས་སྟངས་ག་རེ་ཆགས་ཡོང་ན་བསམ་བསམ་འདྲ་བོ་ཞིག་འདུག་ཡིན་ན་འདི་ཕྱིན་པ་ཡིན་པ་ཡིན་ན་ཡང་བོད་མི་5000ཨ་ནི་གཞིས་ཆགས་ཁག་ལ་ཡོད་བཞག་པ་དང་ག་བ་ག་སར་ཡོད་བཞག་པ་འདི་གས་ཡང་ཚུར་ཨ་རི་ལ་ཕེབས་ཐུབ་ཡ་གི་ང་ཚོས་རེ་བ་ཡང་ཞུ་གི་ཡོད། ད་སྙིང་དོན་ཞུ་ཡ་ལ་ཁོ་ལོ་གཉིས་རིང་ག་ལ་ལྷིང་འཇགས་པོ་བྱུང་སོང་། སྒྲིག་འཛུགས་འགྲོ་སྟངས་རེད། ཤེས་ཡོན་རེད། ད་ག་ནང་བཞིན་ཆབ་སྲིད་རེད། དེ་གའི་ཐོག་ནས་གང་ཐུབ་ཅི་ཐུབ་ཞུས་དང་ཞུ་མུས་ཡིན། གཙོ་ཆེ་ཤོས་ད་མི་མང་གི་རྒྱབ་སྐྱོར་དང་མི་མང་གི་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་བྱུང་བཞག་པ་རེད། འདི་སོང་ཙང་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་བྱུང་བ་ཡིན་ན་བོད་ལ་བོད་མི་ཚོ་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་ད་ག་ནང་བཞིན་བོད་མིའི་རང་དབང་དེ་སྒྲུབ་ཐུབ་ཡ་གི་ཨ་ནི་ང་ཚོའི་རྩ་ཆེ་བའི་འགན་དེ་སྒྲུབ་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། Dr. Sangay, I'm going to speak in English. I hope it's okay. So, His Holiness in 1959 had a position of Rangzen until 1988, the Strasbourg proposal. So that was 29 years of Rangzen as a policy. Then from 1988 until this year, we have དབུ་མའི་ལམ. That's 25 years. So in four more years, it'll be 29 years of Rangzen, then 29 years of དབུ་མའི་ལམ. When do you know a policy has been unsuccessful, has been a failure, and then perhaps It might be time again, I suggest, to explore a peaceful, nonviolent Rangzen. When do we know if I'm a good oracle? I'll use my beads and predict when we will know. In all seriousness, actually, you know, it depends from situation to situation, conflict to conflict. For example, Jewish people took 3,000 years. India took centuries. Northern Ireland took less. East Timor took little more. Aceh took more than East Timor. So if you look around the world, it depends from situation to situation. So Nelson Mandela spent 28 years in prison and 8 years in solitary confinement in Robben Island. So it depends when it will happen. For example, I had the privilege of meeting former president of Poland, Lech Walesa. And he told me an interesting story. When the youth of Germany was surrounding the Berlin Wall, then Chancellor and the Foreign Minister of West Germany were visiting him. Then the Foreign Minister of West Germany asked him, "What do you think will happen to all these youth surrounding and making noises in and around Berlin Wall?" And Lech Walesa told him, "The Berlin Wall is going to come down, and soon." And then the Foreign Minister of West Germany told him, "I wish that trouble is true, but this is not going to happen in my lifetime." Within few weeks' time, Berlin Wall came down. Who would have thought that the color revolution will sweep the Eastern European countries and transform into democracies? Who would have thought that Arab Spring would come and make Islam compatible with democracy? How many Islamic scholars have been arguing that Islam and democracy are not compatible? But the Arab Spring proved otherwise. Who would have thought even a year and a half ago that Aung San Suu Kyi will be walking around accepting her Nobel Peace Prize and addressing the US Congress and walking the streets of New Delhi? It happened. So I'm pretty sure our day will come. Personally, that's why after 16 years in America, I left to go to Dharamsala so that I could near Tibet. So I do believe non-violence works, dialogue will work, and we will resolve the issue sooner than later. So I remain very optimistic and hopeful. And with the dedication and the courage of Tibetans in Tibet have demonstrated for all these years, third generation of Tibetans are still committed to the Tibetan cause. Third generation of Tibetans in exile, whether they are for Rangzen or Wu Mei Lam, very, very dedicated to the Tibetan cause. Gives us not just hope, but reason to be hopeful and optimistic and keep striving for our cause. And middle way or the Wu Mei Lam is the policy of the Tibetan administration. As I explained in Tibetan, this policy was not reached overnight. His Holiness thought about this policy, and there was series of discussion in 1970s among Tibetan leaders in exile, and with the support of the Tibetans from inside Tibet, and increasingly so also among Chinese, including Nobel Peace Laureate Liu Xiaobo, who believes through dialogue we should address the issue. And in his Charter 08, Tibet issue is also addressed, which is signed by thousands of Chinese scholars and writers and influential people. So with support from Chinese people and with support from Tibetans inside Tibet and a wise and pragmatic, a win-win proposition reached by His Holiness Dalai Lama and Tibetan leaders and unanimously passed by the Tibetan Parliament, it is our policy and remains so. For how long? It is in the hands of the Tibetan people. Thank you. སྲིད་སྐྱོང་ད་ལོ་ངོ་གཉིས་འཁོར་ནས་ཕྱག་ལས་ལེགས་གྲུབ་ཟིན་པའི་གི་བསྔགས་བརྗོད་དང་གཟི་བརྗིད་དངོས་གནས་མུ་མཐུད་ནས་རྒྱབ་སྐྱོར་ཞུ་གི་ཡོད། དྲི་བ་དང་པོ་དེ་འདི་ཞུ་ཡ་ཡིན། ཁེ་ན་ཌ་གཞུང་ནས་སྤྱིར་བཏང་མི་1000་བཞེས་ཀྱི་འདི་འདྲ་ཞིག་གནང་ཡོད་རེད། འདི་ལ་སྐྱབས་བཅོལ་སྒྲིག་འཛུགས་ནས་ག་འདྲ་ཞིག་གནང་གི་ཡོད་ན། དྲི་བ་གཉིས་པ་དེ་ད་གིན་གོང་དུ་སྲིད་སྐྱོང་གིས་གསུངས་སོང་། སྲིད་སྐྱོང་གནང་ནས་ལོ་གཉིས་གྲུབ་པ་རེད། ལོ་གཉིས་ནང་ལ་དམིགས་བསལ་གྱི་བཀའ་ཤག་14་པའི་གི་ལས་དོན་ག་རེ་བསྒྲུབས་ཡོད་ན། དྲི་བ་གསུམ་པ་དེ། ཕྱི་ལོ་1994་ནང་ལ་ང་རའི་དྲན་གསོ་བྱས་པ་ཡིན་ན། ཤེས་རིག་ལས་ཁུངས་ནས་གཞི་རིམ་སློབ་གྲྭ་གི་སློབ་ཚན་ཚང་མ་བོད་བསྒྱུར་གནང་ཡག་གི་འཆར་གཞི་ཅིག་ཡོད་རེད། འདི་ལ་ད་ལྟ་སྐྱབས་བཅོལ་སྒྲིག་འཛུགས་ནས་དགོངས་པ་ག་འདྲ་ཞིག་བཞེས་པ་ཡིན་ན། འོ་འདི་ཞུ་ཡིན། མི་རེ་རེ་དྲི་བ་གསུམ་གསུམ་བཏང་བས་ན་ང་ཚོ་སང་ཉིན་ཞོགས་ཀས་བར་ཞུ་ཡ་བྱེད། ང་ཚོ་ལ་སྟབས་བདེ་པོ་འདུག་ཨ་ནི་དགོང་དག་ཧོ་ཊེལ་འགྲོ་མ་དགོས་པ་བྱས་སང་ཉིན་དེ་རིང་ཤར་རྒྱག་གནམ་གྲུ་ཐང་འགྲོ་ཤག་འགྲིག་གོ་རེད། ད་དྲི་བ་གནང་བ་ཐུགས་རྗེ་གནང་། དང་པོ་དེ་ཁེ་ན་ཌ་རྩོད་གཞི་འདི་ཁེ་ན་ཌ་གཞུང་ནས་མི་1000་ཁེ་ན་ཌ་ལ་ཁྲིད་ཀྱི་ཡིན་ཟེར་འདི། ད་ནང་སྲིད་ལས་ཁུངས་བརྒྱུད་བྱས་ཨ་རུ་ན་ཅལ་ཁོངས་གཏོགས་ཡོད་པའི་བོད་མི་ཚོ་ནང་ལ་ཁོ་རང་ཚོ་ང་ཡི་ཕ་གིར་བཅར་ཡིན། དང་པོ་གསལ་བསྒྲགས་བྱེད་ག་དེ་ནས་འདེམས་སྒྲུག་བྱེད་སྟངས་དེ་གི་ཚང་མ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། མཐའ་མ་དེ་ལ་ང་ཚོའི་མི་900་འདི་ནང་ནས་294་ཡིན་པ་རེད། དེ་གི་བདམས་ཚར་བ་རེད། ཁེ་ན་ཌ་ཨེམ་བྷ་སི་རང་ཁོ་རང་ཚོ་ཡར་ཕེབས་བྱས་འཕྲོད་བསྟེན་ཐོག་ནས་བརྟག་དཔྱད་བྱེད་ཡ་དང་ཨིན་ཊར་བིའུ་བྱེད་ཡ་འདི་གས་ཕལ་ཆེར་འགྲུབ་ཚར་བ་ཡོད། ད་ད་ལྟ་ཚུར་བཏང་ཡ་དེ་ལ་གནས་སྟངས་གཉིས་ཆགས་ཏེ་ཚུར་བཏང་བ་ཡིན་པ་ཡིན་ན་ཁེ་ན་ཌ་ལ་གཞིས་ཆགས་ཡ་གི་ང་ཚོ་ལ་ནུས་པ་ཡོད། ཆ་རྐྱེན་ཚང་མ་བསྐྲུན་ཡོད་ཞེས་བྱས་དེ་ནས་PTS ཞེས་ཁེ་ན་ཌ་ཚོགས་པ་ཡོད་རེད། འདི་གི་ད་ཁས་ལེན་གནང་དགོས་ཀྱི་རེད། ཁོ་རང་ཚོ་ངས་གོ་སྟངས་བྱས་པར་ཁོ་རང་ཚོ་ག་ལ་གང་འཚམ་གྲ་སྒྲིག་གནང་གི་ཡོད་པ་འདྲ། ད་ཡིན་ནའི་གནས་ཚུལ་ཆུང་ཆུང་ཞིག་ཆགས་བསྡད་ཡོད་རེད། རྣམ་པ་ཚགས་པར་ནང་གཟིགས་ཡོད་ཀྱི་རེད། ཁེ་ན་ཌ་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ། ཉེ་ཆར་ཨ་ནི་འདི་བྱེད་དགོས་རེད། ངོ་རྒོལ་བྱེད་དགོས་རེད། ཁོ་རང་ཚོ་གཅིག་གི་ཐོབ་ཐང་འགྲིག་མི་འདུག་ཞེས་ཀྱི་ངོ་རྒོལ་བྱེད་ཀྱི་ཡོད་ཙང་འདི་གི་ལས་གཞི་དེ་འགག་སྟེ། མ་གཏོགས་གཅིག་པའི་ང་ཚོ་འདེམས་སྒྲུག་བྱེད་ཡས་ཀྱི་ཁོ་རང་ཚོ་འདེམས་སྒྲུག་ཁག་བེ་ཆི་གསུམ་ཡོད་རེད། དེ་བདམས་ཚར་བ་མ་ཟད་དང་པོ་དེ་ཁོ་རང་ཚོ་ཁེ་ན་ཌ་ཨེམ་བྷ་སི་ཐོག་ནས་ཡིན་པ་ཡིན་ནའི་འཕྲོད་བསྟེན་ཐོག་ནས་ཨ་ནི་ཨིན་ཇི་དང་སློབ་སྦྱོང་ཚད་མཐོ་དམན་ག་ཚོད་ཡོད་མེད། ཨ་ནི་ད་ག་ནང་བཞིན་ཆང་ས་འདི་གའི་ཁྲིམས་མཐུན་རེད་དམ་མི་འདུག་འདི་གའི་ཚང་མ་དཔྱད་ཞིབ་བྱས་བྱས་ད་ཁོ་རང་ཚོ་294་བདམས་ཚར་ནས། ད་ལོའི་ལོ་གི་ཕྱི་ཟླ་10པ་11་ཟེར་གོ་རེད་ནས་ད་ལོའི་ལོ་ནང་ལ་བེ་ཆི་དང་པོ་འདི་ཁེ་ན་ཌ་ཡོང་ཡ་གི་འགོ་འཛུགས་བྱེད་ཀྱི་རེད་བསམ་པའི་ང་ཚོ་ཡིད་ཆེས་ཡོད། གཉིས་པ་དེ། ད་ལྟ་དྲི་བ་གསུམ་པ་འདི་ཚུར་བཀོད་གནང་སོང་། ད་94་གསུང་ཡ་དེ་ཕལ་ཆེར་འདི་གསུང་དགོས་པ་འདྲ། 2004་ལོ་ལ་ཤེས་ཡོན་སྲིད་བྱུས་གསར་པ་གཞི་བཟུང་བྱས་པ་ཡིན་པ་ཡིན་ན། ཨ་ནི་བོད་པའི་སློབ་གྲྭ་ཁག་ནང་ལ་སློབ་ཁྲིད་གནང་ཡ་དེ་རིམ་པས་རིམ་པས་རིམ་པས་ཆ་ཚང་བོད་ཡིག་བརྒྱུད་བྱས་གནང་ཡ་གི་སྲིད་བྱུས་ཤིག་གཏན་འཁེལ་བསྡད་ཡོད་རེད། འདི་འགོ་འཛུགས་བྱས་བྱས་ད་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བོད་ཡིག་རང་ནས་ཁྲིད་ཡ་དེ་སློབ་གྲྭ་ཁག་ཕལ་ཆེར་ཆ་ཚང་ལ་ངོ་སྤྲོད་བྱས་གྲུབ་པ་རེད། ད་འདི་ནས་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ལ་ངོ་སྤྲོད་བྱེད་ཀྱི་རེད་དམ་མ་རེད། འདི་ནས་དགུ་པ་10པ་11 12་བྱེད་ཀྱི་རེད་དམ་མ་རེད། འདི་ནང་ང་ཚོ་བཀའ་བསྡུར་རིམ་པས་ཡོང་བསྡད་ཀྱི་ཡོད་རེད། གཅིག་ནས་ད་འདི་སྒང་ལ་ང་ཚོ་བསྐྱར་ཞིབ་བྱེད་ཀྱི་ཡོད་རེད། དམིགས་བསལ་འཛིན་གྲྭ་དྲུག་པའི་གནས་སྟངས་ག་འདྲ་ཡོང་གི་འདུག་ག་ཚོད་འཛིན་གྲྭ་ལྔ་པ་བར་དུ་ཆ་ཚང་བོད་ཡིག་ཁྲིད། འཛིན་གྲྭ་དྲུག་པ་ནང་ཆ་ཚང་ཨིན་ཇི་ཁྲིད་དགོས་ཀྱི་ཡོད་རེད། འདི་ལ་བརྡབ་གསིག་འགྲོ་གི་འདུག་བྱས་བྱས་ཤེས་མཁན་དགེ་རྒན་ནང་ལ་ཡོད་རེད། ཕ་མ་ནང་ལ་ཡོད་རེད། སྤུ་གུ་ནང་ལ་ཡོད་རེད། འགའ་ཤས་ཀྱིས་ཡང་བརྡབ་གསིག་དེ་ག་རང་འགྲོ་གི་མི་འདུག་དགེ་རྒན་རང་ལས་ཀྱི་འདུག་རྒྱ་གར་དགེ་རྒན་ཡིན་ན་བརྡབ་གསིག་ཆེན་པོ་འགྲོ་གི་འདུག་བོད་པ་དགེ་རྒན་ཡིན་ན་བརྡབ་གསིག་ཉུང་ང་འགྲོ་གི་འདུག་བྱས་བྱས་ཤེས་བ། ང་ཚོ་བོད་པ་དགེ་རྒན་ཡིན་པ་ཡིན་ན་འཛིན་གྲྭ་ལྔ་པ་ལ་བོད་ཡིག་ནས་ཐ་སྙད་བསླབ་པ་འདི་གའི་ཨིན་ཇི་ནས་འགྲེལ་བཤད་རྒྱབ་པས་འཛིན་གྲྭ་དྲུག་པ་ལ་རྒྱབ་ཐུབ་ཀྱི་འདུག་བྱས་བྱས་འདི་འགྲོ་བསྡད་ཡོད། ད་འདི་ང་སྤྱི་ཡོངས་ཀྱི་དཔྱད་ཞིབ་བྱས་བྱས་གནས་སྟངས་ག་འདྲ་འདུག་གཅིག་གཟིགས་དགོས་ཀྱི་ཡོད་རེད། ད་ཁོ་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་བར་དུ་ཨིན་ཇི་ནས་ཡོད་བཞག་པའི་ཚན་རིག་སྤྱི་ཚོགས་ཚན་རིག་ཨང་རྩིས་འདི་གའི་ཚང་བོད་ཡིག་ལ་བསྒྱུར་བྱས་བསླབ་ཡ་གཅིག་པོ་ཡིན་པ་ཡིན་ན་ད་དེ་ཕྱོགས་གཅིག་ནས་ལས་སླ་བོ་རེད། ད་དྲི་བ་གཅིག་ག་རེ་ཆགས་ཡོང་གི་ཡོད་ཟེར་ན་འཛིན་གྲྭ་12་བར་དུ་སློབ་ཁྲིད་གནང་བ་ཡིན་པ་ཡིན་ན་འཛིན་གྲྭ་12་ཡིག་ཚད་ག་འདྲས་བཏང་གི་རེད། རྒྱ་གར་ལ་ཡིན་པ་ཡིན་ན་ཨིན་ཇིའི་ཐོག་ནས་ཡིག་ཚད་བཏང་ཆོག་གི་ཡོད་རེད། ཡང་ས་གནས་ཀྱི་སྐད་ཐོག་ནས། བེང་གོ་ལི་སྐད་རེད། ད་ག་ཀར་ནཱ་ཊ་ཀ་སྐད་རེད། འདི་གས་ཡང་རྒྱ་གར་གཞུང་རང་གིས་ངོས་འཛིན་བྱས་བཞག་པའི་སྐད་ཡིན་པ་ཡིན་ན་ཡང་འདི་ག་རང་གི་བོར་བཙུགས་བྱས་ཡིག་བཏང་ཆོག་གི་རེད། མ་བདེ་མི་རྒྱ། ད་བྷུ་ཊི་ཡ་སྐད་ལབ་བྱས་བྷོ་ཊི་སྐད་ལབ་བྱས་རྒྱ་གར་གྱི་གྲོས་ཚོགས་ནས་དང་པོ་གཏན་འབེབས་གནང་དགོས། དེ་གཏན་འབེབས་མ་གནང་བ་ཡིན་པ་ཡིན་ན་འཛིན་གྲྭ་12་བར་དུ་ང་ཚོ་བོད་པའི་ཀློག་དེབ་ཡོད་པ་ཡིན་ན་ཡང་ད་དེ་ངོས་འཛིན་མ་བྱས་པ་ཡིན་ན་འཛིན་གྲྭ་12་བར་དུ་སླེབས་ཚར་བའི་གཞུག་ལ་ནི་ཡིག་ཚད་བཏང་ཆོག་བཏང་མ་ཆོག་པ་ཡིན་ན་ད་ཁོ་ཡང་འཕྲོ་བརླག་འགྲོ་བའི་ཉེན་ཁ་ཆེན་པོ་ཞིག་ད་ཡོད་རེད། དེ་ད་ལྟ་རྒྱ་གར་གྱི་གྲོས་ཚོགས་ནས་བྷོ་ཊི་ཡ་སྐད་ཟེར་མཁན་དེ་ད་ལྟ་ངོས་འཛིན་གནང་རྒྱུ་རེད། གནང་ཚར་བའི་རྗེས་སུ་ག་རེ་ཆགས་ཀྱི་རེད་ཟེར་ཡ་ཆོག་ད་གནང་ཚར་བའི་གཞུག་ལ་བྷོ་ཊི་ཡ་སྐད་ངོས་འཛིན་བྱས་ཚར་བའི་གཞུག་ལ་བོར་ག་འདྲས་བཙུགས་ཀྱི་རེད། བོར་སྟངས་འཛིན་གནང་མཁན་སུ་ཡོང་གི་རེད། ཡིག་ཚད་གནང་མཁན་སུ་ཡོང་གི་རེད། འདི་གའི་ཆ་ཚང་མཁྱེན་པའི་ཐོག་ནས་རིམ་པས་རིམ་པས་རིམ་པས་འགྲོ་ཡ་གི་ཡང་འཆར་གཞི་ཞིག་བཏིང་གནང་དགོས་ཀྱི་རེད། འདི་སོང་ཙང་ད་འདི་གའི་ད་ལྟ་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཡང་དགེ་རྒན་མང་པོ་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། དང་པོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ལ་བོད་ཡིག་ནི་ཆ་ཚང་སློབ་ཁྲིད་བྱས་ད་ལྟ་གནས་སྐབས་རིང་ག་ལ་མཚམས་བཞག་དགོས་འདུག་གང་ལ་ཟེར་ན་འཛིན་གྲྭ་དང་པོ་ནས་ལྔ་པ་རང་ལ་བོད་ཡིག་ནི་སློབ་ཁྲིད་ཁྲིད་ཡ་ལ་དགེ་རྒན་ཚད་དང་ལྡན་པ་མི་འདུག་འཛིན་གྲྭ་དང་པོ་ནས་ལྔ་པ་རང་ལ་ཨ་ནི་ཚད་དང་ལྡན་པ་ཁྲིད་མ་ཐུབ་པ་ཡིན་ན། རྨང་གཞི་ཁོ་རང་ཡག་པོ་བསླབ་མ་ཐུབ་པ་ཡིན་ན་འདི་སྒང་ལ་ནི་ཡང་ང་ཚོའི་འཛིན་གྲྭ་ནང་ལ་སྤར་གི་སྤར་གི་ཕྱིན་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་ཡག་གི་རེ་བ་འདུག་འདི་སོང་ད་ལྟ་དགོས་ཡ་འདི། འཛིན་གྲྭ་དང་པོ་ནས་ལྔ་པ་གི་ཀློག་དེབ་ཁྲིད་སྟངས་རེད། དགེ་རྒན་ཚོ་ལ་ཟབ་སྦྱོང་དང་ལམ་སྟོན་ཁ་གསལ་པོ་ཡག་པོ་སྤྲད་ཐུབ་པ་ཡིན་པ་ཡིན་ན། དགེ་རྒན་ད་ལྟ་ང་ཚོ་ཤེས་ཡོན་མཁས་པ་མང་པོ་ཞིག་ཟེར་གི་འདུག Primary school འདི། དམའ་རིམ་སློབ་གྲྭ་དེ་གལ་ཆེ་ཤོས་རེད། འདི་དུས་སྐབས་ལ་ནི་སྤུ་གུ་གི་སློབ་སྦྱོང་བྱས་དང་མ་བྱས་ག་ཚོད་བྱེད་ཐུབ་དང་མ་ཐུབ་རྩ་ཆེ་ཤོས་རེད་ཟེར་དུས་སྐབས་ལ་ད་ག་རང་ལ་དང་པོ་ང་ཚོ་སྤུས་དག་པོ་ཞིག་ཁྲིད་ཐུབ་པ་ཡིན་ན། འདི་ནི་འཛིན་གྲྭ་ལྔ་པ་ནས་དྲུག་པ་ལ་འགྲོ་དུས་སྐབས་ལ་དཀའ་ངལ་འདི་ད་དཀའ་ངལ་མེད་པ་བཟོ་ཐུབ་ཡ་ཁག་པོ་ཞིག་རེད། གང་ཟེར་ན་བོད་ཡིག་ཆ་ཚང་ཁྲིད་ཅིག་ཨིན་ཇི་ཆ་ཚང་ཁྲིད་ཡ་འདི་རང་བཞིན་གྱིས་གོམ་པ་དུ་མ་སོང་ནས་མཆོང་ཆ་ཆེན་པོ་རྒྱག་དགོས་རེད་པ། ད་འདི་འཛིན་གྲྭ་བརྒྱད་པ་བར་དུ་ཁྲིད་པ་ཡིན་ན་དགུ་པ་ལ་དཀའ་ངལ་ད་ག་རང་འཕྲད་ཀྱི་རེད། ད་འདི་ང་ཚོ་ཉུང་རུ་ག་འདྲས་བཏང་དགོས་ཀྱི་འདུག་དེ་གའི་སྒང་ལ་ཤེས་རིག་ལས་ཁུངས་ཐོག་གྲོས་བསྡུར་རིམ་པས་གནང་བྱས་གཟབ་གཟབ་བྱས་བྱས་རིམ་པས་རིམ་པས་རིམ་པས་ཕེབས་ཡ་ང་ཚོའི་ད་ལྟ་འཆར་གཞི་བཏིང་བྱས་འགྲོ་དང་འགྲོ་མུས་ཡིན་ཞེས་བྱས་ཞུ་ཡ་ཡིན། ད་དེ་ཁྱེད་དེ་དྲི་བ་གསུམ་པ་འདི་ད་བཀའ་ཤག་སྐབས་བཅུ་ལོ་གཉིས་དེ་ག་ལ་ཨ་ནི་གསར་པ་ག་རེ་བྱས་ཡོད་ཟེར་དེ་ད་ཕྱོགས་གཅིག་ནས་ད་tibet.net་ནང་ལ་དྲི་བ་10་བྱས་བྱས་ལན་10་ད་ལྟ་ངས་ཉེ་ཆར་བཏོན་ཚར་ཚར་རེད། ལོ་གཅིག་མཚམས་ནས་ཨ་ནི་ག་རེ་ག་རེ་བྱས་ཡོད་པ་དེ་ཡང་ང་ཚོས་ཀྱི་སྙན་ཐོ་ཅིག་བོད་ཡིག་དེ་ཨིན་ཇི་ཐོག་ནས་སྤྱི་ཡོངས་བཀྲམ་ཡོད། རྣམ་པ་ཚོ་གཟིགས་ཡོད་ན་འདི་ནང་ལོ་གཅིག་ནང་ག་རེ་ག་རེ་བྱས་ཡོད་མེད་དེ་བཀོད་ཡོད་རེད། ད་ལན་ལོ་གཉིས་ནང་ལ་ཁྲ་ལ་ཆུང་དུ་ག་རེ་བྱས་བཞག་དེ་དྲི་བ་10་ནང་ལ་གང་ལ་གང་འཚམ་ཅིག་གསལ་གྱི་ཡོད། འདི་ཡོད་དུས་རྣམ་པ་ཚོ་དེ་ནང་ལ་tibet.net་ཟེར་མཁན་ག་ཚོད་ཡོད་དྲ་རྒྱ། ཨོ་ཙི། Tibet Online TV་ཟེར་མཁན་ཡོད་པས་ལ། ལགས་འོང་། ད་རྡ་རམ་ས་ལ་དྲན་པ་ཡིན་ན་རྣམ་པ་ཚོ་Tibet Online TV་ཟེར་ན་རྡ་རམ་ས་ལ་ཡུལ་ལྗོངས་སྐྱིད་པོ་ཡོད་པ་དེ་ཆར་པ་འཚུབ་འཚུབ་ཡོད་ཤག་པ་ད་ལྟའི་ཆ་ལ་དེ་གའི་ཚང་མ་གཟིགས་ཡ་རེད། དེ་མང་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ད་ཕྱོགས་གཅིག་ནས་ང་ཚོ་དེ་སྐབས་དེ་དུས་བཅར་བྱས་རྣམ་པ་ཚོ་སྙན་སེང་ཞུ་ཡ་དེ་འགན་རེད། དེ་གནང་དགོས་གལ་རེད། དུས་རྟག་ཏུ་རྣམ་པ་ཚོ་དོ་སྣང་གནང་གནང་ཡ་འདི་ད་tibet.net་ཟེར་བ་ནི་ང་ཚོ་དྲ་རྒྱ་ཡར་རྒྱས་བཏང་ནས་བོད་ཡིག་ཐོག་ནས་རྒྱ་ཡིག་ཐོག་ནས་ཨིན་ཇི་ཐོག་ནས་ཆ་ཚང་ང་ཚོའི་འདི་ནང་ལ་ནི་གསལ་བསྒྲགས་བྱས་དང་བྱེད་མུས་ཡིན། ད་ནི་Tibet Online TV་ནང་ལ་ནི་ཁོ་ང་ཚོ་ཉིན་ལྟར་རེ་བཞིན་ཨ་ནི་ཕལ་ཆེར་གཟའ་སྤེན་པ་བར་དུ་ཨ་ནི་སྐར་མ་ལྔ་ལྔ་སྐར་མ་50་ཙམ་གྱི་ད་གནས་ཚུལ་འདི་གའི་ཡོད་ཤག་པ་ཆ་ཚང་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་གང་ལ་ད་ཁོ་ད་གིན་ཞུས་པ་ནང་བཞིན་ཤེས་ཡོན་ཐོག་ནས་ལས་བྱེད་གདམ་སྟངས་ཐོག་ནས་ད་ནང་བཞིན་དཔལ་འབྱོར་བསྡུ་སྟངས་ཐོག་ནས་གང་ཅི་ཐོག་ནས་ནི་ཁྲ་ལ་ཕྲན་བུ་ད་ང་ཚོས་འགྱུར་བ་བཏང་ཡག་གི་འབད་བརྩོན་བྱས་དང་བྱེད་མུས་ཡིན། གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱེད་ཡ་རེད། ད་ཉུང་མཐའ་ལ་ད་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚང་མ་གཞིས་ཆགས་ཁག་དང་ཕྱི་རྒྱལ་ཁག་ལ་མི་མང་དང་ཐད་ཀར་འབྲེལ་བ་ཡོང་ཡག་གི་འབད་བརྩོན་གང་ཐུབ་ཅི་ཐུབ་ཞུས་དང་ཞུ་བཞིན་པ་ཡིན། ངས་ཞིབ་པོ་བྱས་བྱས་ཏག་ཏག་ཞུ་ཡ་མེད་དེ། ཡིན་ནའི་ཁྲ་ལ་ཕྲན་བུ་བྱས་བཞག་པ་འདི་གས་ང་ཚོ་སྙན་ཐོ་ནང་བཀོད་བཞག་ཡོད། ད་འདི་གས་ཚང་མ་ཡང་ངས་འདི་སྐྱོར་བསྡད་པ་ཡིན་ན་ཕྱོགས་གཅིག་ནས་ལེན་ཕོད་མི་འདུག་ཕྱོགས་གཉིས་ནས་ཡང་མཚན་གང་བསྡད་པ་ཆགས་ཡོད་རེད། མཚན་གང་བསྡད་པ་ཡིན་ན་རྣམ་པ་ཚོ་མོས་མཐུན་ཡོད་ན་ནི་ད་ང་ཚོ་ད་ངས་ཕུ་ཐུང་ཡར་མཛད་བྱས་ནི་ངས་ཤག་ཤག་བྱེད་ཀྱི་རྣམ་པ་ཚོས་གནང་རྒྱག་བྱེད་རོགས་གནང་། ད་ངས་འདི་ཞུ་ཡ་ད་ངས་ཁྲ་ལ་ཕྲན་བུ་བྱས་བཞག་པ་འདི་གས་སྙན་ཐོ་ནང་ལ་ཡོད། tibet.net་ཟེར་ནང་ལ། དེ་ལས་དྲི་བ་10་འདི་ནང་ལ་ཉེ་ཆར་ཨ་ནི་ག་ཚོད་ཉེ་ཆར་གཅིག་པོ་མ་རེད། སྤྱི་ཚོགས་ནང་ལ་གླེང་སློང་ཤུགས་ཆེ་ག་རེ་ག་རེ་ཡོང་གི་འདུག་དེའི་སྒང་གསལ་བཤད་ག་རེ་ག་རེ་བྱེད་དགོས་འདུག་དེ་གས་ང་ཚོ་དྲི་བ་10་འདི་ནང་ལ་ལན་གསལ་པོ་བཀོད་བཞག་ཡོད། ཡིག་ཐོག་རང་ཐོག་ལ་འོང་། དཔལ་ལྡན་སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་དེ་ལ་ད་ལྟ་སྲིད་སྐྱོང་གི་འགན་འཛིན་གྱིས་ཤེས་རིག་ལྷན་ཁང་ནས་ཡང་ཕྱག་ལས་གནང་བ་དང་འབྲེལ་བའི་དུས་ཚོད་ཀྱི་གྲུབ་འབྲས་ཡག་པོ་ཐོན་འདུག་དེ་ལ་ང་ཚོ་ཚང་མ་ནས་ཐུགས་རྗེ་ གནང་ཞུ་ཡ་ཡིན། ད་ངེད་ཀྱི་དྲི་བ་དང་གསལ་བཤད་ཞུ་ཡ་དེ་ད་ལྟ་ཉེ་ཆར་སྲིད་སྐྱོང་ལགས་ཀྱིས་ད་ལྟ་ང་ཚོ་བྱང་ཨ་རི་གི་དོན་གཅོད་གསར་པ་སྐལ་རྡོར་བློ་བཟང་བསྐོ་བཞག་གནང་ཡོད་རེད། ད་དེ་ང་རང་ཚོ་མི་མང་ནང་གི་སྐད་ཆ་དང་མ་མཚུངས་པའི་ང་རང་གི་མཐོང་ཚོད་ཡིན་ནའི་རེད། ང་རང་ག་རེ་མཐོང་འདུག་ཟེར་ན་སྲིད་སྐྱོང་ལགས་ཀྱི་གྲོགས་པོ་འཆམ་པོ་ཅིག་ཡིན་པ་བྱས། ཉི་མ་ནས་ཐུ་རམ་ལ་ཏ་ལ་མཉམ་པོ་འཆམ་པོ་ཡོད་པ་བྱས། དེ་སྒང་ལ་ཁོ་རང་ཨ་ནི་གཞུང་ཞབས་དང་ཕྱི་སྲིད་དང་ཨི་འདྲ་ཐོག་ལ་ཁྱོན་ནས་ཉམས་མྱོང་མེད་པ་ཅིག་སྲིད་སྐྱོང་ལགས་ཀྱིས་ཨི་འདྲ་ཅིག་བསྐོ་བཞག་གནང་ཤག་ད་འདི་ཐོག་ལ་ཁོང་གིས་འགྲེལ་བཤད་གང་གསལ་གསལ་ཅིག་སྐྱོན་རོགས་གནང་། དེ་ཁ་སང་སན་ཧྥ་རན་སིས་ཀོ་ལ་དྲི་བ་ཆགས་བསྡད་ཤག་གཞི་རྩའི་ད་ངས་ད་རེས་ཟབ་སྐྱོད་ཟེར་དུས་ངས་འབད་བརྩོན་ཞུ་གི་ཡིན། ད་གཞི་རྩའི་དོན་གཅོད་བསྐོ་ཡ་འདི་ད་ལྟ་དོན་གཅོད་ཡོད་བཞག་པ་ན་ཟེར་བ་ཡིན་ན་ཡང་གཞུང་ཞབས་ཡོད་པ་ཡང་ཡོད་རེད། གཞུང་ཞབས་མེད་པ་ཡང་ཡོད་རེད། གཞུང་ཞབས་མེད་པ་འདི་འདྲའི་ཨ་ནི་དོན་གཅོད་བསྐོས་བཞག་པ་སྔོན་མ་ཡང་བྱུང་ཡོད་རེད། ད་ལྟ་ཡང་ཡོད་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་བཀའ་བློན་བསྐོ་ཡ་ནང་ལ་ཡིན་པ་ཡིན་ན་ཡང་གཞུང་ཞབས་ཡོད་པའི་བཀའ་བློན་ཡོད་རེད། གཞུང་ཞབས་མེད་པའི་བཀའ་བློན་ཡོད་རེད། རྡ་རམ་ས་ལར་ཕྱག་ལས་གནང་མ་མྱོང་མཁན་བཀའ་བློན་བསྐོས་ཡོད་རེད། སྔོན་མ་ཡིན་ནའི་བསྐོས་ཡོད་རེད། ད་ལྟའི་བསྐོས་ཡོད་རེད། བཀའ་བློན་ཁྲི་པ་ཡིན་ནའི་ཡང་ཨ་ནི་གཞུང་ཞབས་གནང་མ་མྱོང་མཁན་བཀའ་བློན་ཁྲི་པ་བདམས་བཞག་ཡོད་རེད། གནང་མྱོང་མཁན་བདམས་བཞག་ཡོད་རེད། དོན་དུ་གཞུང་ཞབས་ཡིན་པ་ཡིན་ན་ཏན་ཏན་རང་ཉམས་མྱོང་ཡོད་རེད། ཡོད་པ་གཞིར་བཟུང་ཨ་ནི་ཐུགས་ཕན་གསོས་པ་ཡོང་གི་ཡོད་རེད་ཟེར་ན་ཡོང་གི་ཡོད་རེད། ཡིན་ན་གཞུང་ཞབས་མེད་པའི་རྐྱེན་གྱིས་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད་ཟེར་ཏེ་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་གཉིས་ནས་སྐལ་རྡོར་ལགས་ཁོ་རང་ཨ་རི་དོན་གཅོད་བསྐོ་དགོས་དོན་འདི་བཀའ་ཤག་ཐོག་ནས་གྲོས་བསྡུར་བྱུང་བའི་ཐོག་ནས་ཨ་ནི་ང་ཚོས་ད་འདི་བསྐོས་ན་འགྲིག་གི་འདུག་ཞེས་ཐག་གཅོད་བཞག་པ་ཞིག་རེད། ད་ཁོ་རང་ཆུང་ཙག་དང་ཆེ་ཙག་ཡིན་རྒྱུ་མཚན་ཁག་འགའ་ཤས་ཞུ་དགོས། ཆུང་ཙག་ཐོག་ནས་བྱས་པ་ཡིན་པ་ཡིན་ན། སྐལ་རྡོར་ལགས་ཁོ་རང་སྔོན་མ་ཝ་ཤིང་ཊོན་ཌི་སི་ལ་ལོ་གསུམ་ཕ་གིར་བཞུགས་མྱོང་ཡོད་རེད། དེ་ས་ཆ་ཆ་ཚང་རྒྱུས་ཡོད་རེད། གཉིས་པ་ཞུས་པ་ཡིན་པ་ཡིན་ན་ཁོ་རང་ཨ་རིའི་མི་སེར་ཨ་རིའི་པཱ་སི་པོར་ཡོད་པ་འདི་རྒྱུ་མཚན་གཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་ཨ་རིའི་གི་གཞུང་ནང་ལ་ང་ཨ་རིའི་གཞུང་ནང་ལས་བྱེད་དེ་འདྲ་ངོ་ཤེས་པ་དེ་ཡོད། ཁོ་ཚོ་གི་ཨ་རིའི་གི་སྒྲིག་གཞི་གཅིག་ལ་ག་རེ་འདུག་ཟེར་ན། ཨ་རིའི་ལས་བྱེད་ཅིག་ཡིན་པ་ཡིན་ན། ཁྱེད་རང་གྲོགས་པོ་འཆམ་པོ་ཅིག་ཡིན་ན་ཡང་ཁྱེད་རང་ཨ་རིའི་མི་སེར་མེད་ན་ནང་ལ་སྐད་བཏང་བྱས་ཞལ་ལག་མཆོད་ཆོག་གི་ཡོད་མ་རེད། ཕྱི་ལོགས་ཐུག་ཆོག་གི་ཡོད། ཨ་རིའི་མི་སེར་ཡིན་པ་ནང་ལ་འགྲོ་ཆོག་གི་ཡོད། ད་ག་ནང་བཞིན་ཨ་རིའི་མི་སེར་ཡིན་པ་ཡིན་ན་ད་ང་ཚོ་དཔེར་ཆ་བཞག་ན་བཀའ་བློན་ཁྲི་པ་ལྟ་བུ་ཡིན་པ་ཡིན་ན་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་ཕེབས་ཡ་དང་ཕོ་བྲང་དཀར་པོ་ནང་ལ་ཕེབས་ཡ་ད་ལྟ་བར་ཁག་པོ་ཞེ་དྲག་རེད། ཕྱོགས་གཅིག་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཕྱི་རྒྱལ་མི་ཡིན་ཙང་བོད་མི་སྒྲིག་འཛུགས་འགན་འཁྱེར་མཁན་ཡིན་ཙང་ཟེར་གྱི་ཡོད་རེད། དེ་ཡིན་ན་པཱ་སི་པོར་ཡོད་དང་མེད་ལ་ཨ་ནི་ཡང་ལས་ཁུངས་ཁག་འགའ་ཤས་འཛུལ་ཆོག་དང་མ་ཆོག་ལ་ཡང་ཁྱད་པར་ཡོད། ད་དེ་ནས་སྐལ་རྡོར་ལགས་ཁོ་རང་ཕི་ལེ་ཆར་སི་ཀུལ་ལ་Law and Diplomacy Masters བྱས་པ་རེད། དེ་ཕྱི་སྲིད་རེད། རྒྱ་ནག་རེད། དེའི་སྒང་སློབ་སྦྱོང་བྱས་བཞག་པ་ཞིག་རེད། ད་དེ་གཙོ་ཆེ་ཤོས་ཐད་ཀར་འབྲེལ་བ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ང་ད་ད་གིན་ཞུས་པ་ནང་བཞིན་རེད། ཝ་ཤིང་ཊོན་ཌི་སི་ལ་ཐེངས་གསུམ་བཅར། བཅར་དུས་སྐབས་ལ། ད་གིན་གོང་དུ་རྣམ་པ་ཚོ་ཕེ་སི་བུག་དང་འདི་ག་གཟིགས་ཡོད་ན་ཡོད་རེད། ཨ་རིའི་གྲོས་ཚོགས་འཐུས་མི་རེད། སེ་ནེ་ཊར་ཇོན་མེ་ཀེན། ཌའན་ཕའིན་སི་ཊའིན་རེད། གཞུང་གི་གནད་ཡོད་མི་སྣ་མང་པོ་མཇལ། འདི་གས་ང་མ་འགྲོ་སྔོན་ལ་གྲ་སྒྲིག་གནང་མཁན་མང་ཆེ་སྐལ་རྡོར་ལགས་ཁོ་རང་གནང་དགོས། ང་ཕ་གིར་མཇལ་འཕྲད་བྱས་པའི་སྐབས་ལ་ཁོ་རང་ཡོད། མཇལ་འཕྲད་ཚར་བའི་གཞུག་གུ་ལ་མཇུག་སྐྱོང་མཁན་དེ་ཁོ་རང་སྐྱོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཐེངས་གསུམ་འགྲོ་བའི་ནང་ལ་འབྲེལ་བ་ཆགས་བསྡད་བཞག་པ་འདི་གས་མང་ཆེ་ཁོ་རང་མཁྱེན་གྱི་ཡོད་རེད། དེ་སོང་ཙང་ཝ་ཤིང་ཊོན་ཌི་སི་ལ་ཕེབས་པ་ཡིན་ན་ད་ང་དོན་གཅོད་ཝ་ཤིང་ཊོན་ཌི་སི་ཕེབས་ཡོང་དུས་སྐབས་ལ་རང་བཞིན་གྱི་གྲོས་ཚོགས་དང་གཞུང་ནང་ལ་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ཚབ་ཡོད་པ་ཤེས་དགོས་པ་རེད། འདི་ནང་ནས་ད་ངས་གོང་དུ་ཞུས་པ་ནང་བཞིན་རོགས་རམ་ཁྲ་ལ་ཕྲན་བུ་རག་ཡོད་ཟེར་ཡ་ནང་ལ་ཤེས་རིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཨ་རི་གཞུང་གིས་ཨ་རིའི་ཌོ་ལར་ས་ཡ་2་གནང་ཡོད་རེད། འདི་གནང་ཡ་འདི་གཙོ་བོ་སྐུ་ལས་སྐྱོན་མཁན་གཅིག་ཤེས་རིག་དྲུང་ཆེ་དངོས་གྲུབ་ལགས་རེད། གཉིས་པ་འདི་སྐལ་རྡོར་ལགས་རེད། ཉེ་ཆར་ཡང་ཨིན་ཊར་ནེཊ་སི་ཀིའུ་རི་ཊི་དོན་དག་ལ་1.36 མི་ལི་ཡོན་ཅིག་གནང་ཡོད། དེ་ན་གཙོ་བོ་སྐུ་ལས་སྐྱོན་མཁན་འདི་སྐལ་རྡོར་ལགས་རེད། TCRC འགན་འཛིན་ལེགས་བཤད་ལགས་རེད། ད་གིན་ཞུས་པ་ནང་བཞིན་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་དངུལ་རོགས་རམ་རག་ཡ་ཐོག་ནས་ཡིན་པ་ཡིན་ནའི་ཉམས་མྱོང་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་གང་ལ་གང་འཚམ་ཡོད་བཞག་པ་ཅིག་འདི་ནང་ནས་ཨ་ནི་ད་རྡ་རམ་ས་ལ་ལོ་2་ཕྱག་ལས་གནང་ཡོང་དུས་སྐབས་ལ་རྡ་རམ་ས་ལ་གི་བརྒྱུད་ཡིན་པ་ཡིན་ནའི་ཡང་གང་ལ་གང་འཚམ་ཡོད་བཞག་པ་ཆགས་བསྡད་ཡོད། དེ་སོང་ཙང་སྐལ་རྡོར་ལགས་ཝ་ཤིང་ཊོན་ཌི་སི་ཕེབས་པ་ནས་ས་ཆ་རྒྱུས་ཡོད། པཱ་སི་པོར་ཡོད། གྲོས་ཚོགས་འཐུས་མི་ལ་འབྲེལ་བ་ཡོད་པ། ཁོ་རང་རོགས་རམ་ཡིན་ནའི་འཚོལ་ཐུབ་མཁན་ཅིག་ཡིན་པ་ཡིན་དུས་ཁ་ལ་ཕ་གིར་དོན་གཅོད་བསྐོས་བཞག་པ་ཡིན་ན་ཏན་ཏན་རང་ཕྱག་ལས་ཡག་པོ་གནང་ཐུབ་ཀྱི་རེད་བསམ་པའི་ཐོག་ནས་བཀའ་ཤག་བསྐོས་བཞག་པ་ཞིག་རེད། དེ་ནས་ཁྱེད་རང་གིས་ད་དྲི་བ་རྡོག་རྡོག་དེ་ག་རེ་གསུངས་ཟེར་ན། ད་ངའི་གྲོགས་པོ་ཡིན་པའི་ཆ་ནས་བསྐོས་པ་བཟོ་འདྲ་ཞིག་འདུག་ ད་ང་མི་དེ་འདྲས་ཞིག་ཡིན་པ་ཡིན་ན་དང་པོ་ར་བཀའ་ཤག་ནང་ལ་ངས་གྲོགས་པོ་གྲོགས་མོ་རྐྱང་རྐྱང་བླུགས་ས་རེད། ལས་བྱེད་ནང་ལ་ཡང་གྲོགས་པོ་གྲོགས་མོ་རྐྱང་རྐྱང་བླུགས་ས་རེད། རེད་བ། ད་གྲོགས་པོ་གཅིག་རེད། ད་ཡིན་ན་གྲོགས་པོ་གཅིག་ད་ལས་དོན་གཅོད་བསྐོས་པ་དང་ད་གྲོགས་པོ་བསྐོས་ཤག་ལབ་པ་ཡིན་ན། ཏན་འགྲིག་གི་ཡོད་མ་རེད་བསམ། ང་ལ་བསམ་ཚུལ་ད་ཡང་ང་ལ་ཡང་ད་གཏམ་བརྗོད་རེད། ཧ་ཟེར་ན་ད་དེ་འདྲས་ཡིན་པ་ཡིན་ན་ངས་དང་པོ་ར་བཀའ་ཤག་ནང་ངའི་གྲོགས་པོ་གྲོགས་མོ་ག་པར་འདུག་ཕར་ཤོག་ཚུར་ཤོག་ཕར་བསྐོས་ཤོག་ཟེར་ད་དབང་ཆ་དེ་ཡོད་རེད་བ། ད་ནང་བཞིན་དོན་གཅོད་ག་ཚོད་བསྐོས་ནས་ཡང་ཁོ་ད་ལྟའི་རྩལ་ལ་བཀའ་ཤག་རེད། འདི་ན་སྲིད་སྐྱོང་གི་འགན་དེ་ཆགས་བསྡད་ཡོད་རེད། དབང་ཆ་ཆགས་བསྡད་ཡོད་རེད། འདི་འདྲ་རང་མ་རེད། ང་ལས་ཀ་བྱས་འདི་འགན་འཁྱེར་འདི་འགན་གཏིང་ཟབ་པོ་བསམ་བློ་བཏང་ཡང་ཅི་ཆ་ཚང་བཀྱག་འདི་ནས་དེ་ཐག་གཅོད་པའི་ཐོག་ནས་འགྲོ་གི་ཡོད་ཞེས་ཞུ་ཡ། འདི་ཐོག་ནས་ཐུགས་ཁྲལ་མ་གནང་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་གནང་། ངའི་དྲི་བ་དེ་འདི་ཡིན། ལགས་སོ། ངའི་དྲི་བ་དེ་འདི་ཡིན། ད་ལྟ་འདི་ཤེས་རིག་སླར་གསོ་དེ་གས་ད་ལྟ་བོད་གཞུང་ལ་གཞུང་རྒྱ་གར་གཞུང་མཉམ་གྱི་ཡོད་པ་དེ་ལ་ཡང་ང་དེ་ཕྱོགས་ནས་ཞེ་དྲག་དགོས་བྱུང་། ད་འདི་ག་དུས་ཡིན་ཅིག་ད་ག་དུས་འདི་ག་དུས་ད་ཙམ་ཞིག་ག་དུས་རེད་ཨིན་ཇི་པ་རེབ་ཨབ་བྱེད་དགོས་རེད། ད་ཚོ་ང་ཚོ་བོད་གཞུང་ལ་ཡང་ད་ལྟ་ཚང་མ་གང་ཟག་ཅིག་གང་ཟག་ཚོ་ནས་དུས་ལ་འབྱོར་བ། འདི་ག་དུས་ཡོང་གི་རེད། ད་འདི་ཏན་ཏན་ཁོ་ར་ད་ཐག་ཆོད་རེད་ང་ཚོ་ར་ཡ། དེ་ཟིན་དེ་བ་ཡང་ཏོག་ཏོག་བོད་ཅིག་བྱུང་དེ་ནས་ཡང་ཁོ་སིམ་ལ་དུ་བ་ལ་ཡ་བོ་ཌར་རཀ་ཤ་སི་མི་ཏི་ཡིན་ན་ཅིག་ཡང་ཅིག་ཀེ་སི་ནས་རྒྱག་ཡོད་རེད་ཞེས་ཅིག་ངས་ཅིག་མཐོང་སོང་དེ་ཅིག་ཡིན་ནས་ད་འདི་ལ་ད་འདི་འདྲའི་གི་ག་ལ་ཤུགས་ཆེ་མི་མི་ཧ་མ་གོ། ཡིན་ནས་ང་རང་སྔོན་མ་མ་སུ་རི་གི་དགེ་རྒན་ཡིན་པའི་ཆ་བོད་ཁྱིམ་གི་དགེ་རྒན་ཡིན་པའི་ཆ་ནས་ད་རེས་དེ་རེད་ཡ་དེ་ཅིག་ཤེས་རིག་གླེང་ཐུབ་ཡིན་ན། རྒད་པོ་རྒྱུ་མཚན་མང་པོ་དང་ཚ་ཚུགས་ཡོང་གི་ཡོད་པ་དེ་ང་རང་གིས་ཤེས་ཐུབ་འདུག་དེ་ལྟར་ཡོང་ངེས་རེད་བསམ་གྱི་འདུག་དེ་ལྟར་དེ་ལས་ད་དེ་ད་རེ་བ་ག་ཚོད་བྱེད་དགོས་རེད། དེ་ང་དམིགས་བསལ་གྱི་ད་ཅིག་བྱེད་ཐུབ་ན་ཞེ་དྲག་དགའ་བོ་བྱུང་སོང་། ཉི་མ་ནས་གནས་ཚུལ་ཐོས་དུས་འདི་རེ་བ་ག་ཚོད་བྱེད་དུས་ཞུ་ཡ་ཡིན། རེད། ད་རེབ་ཨབ་བྱས་ཏེ་ང་ཚོས་མགྱོགས་བྱེད་ཐུབ་ན་བསམ་གོ་བསམ་ཡ་ལ་རེད། ད་ནི་སྟབས་ཡག་ག་ཅིག་ལ་རྒྱ་གར་གཞུང་དང་དངོས་གནས་མི་མང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་གར་དབུས་གཞུང་ཐོག་ནས་རྒྱ་གར་སྲིད་བློན་དབུ་བཞུགས་ཐོག་རྒྱ་གར་བཀའ་ཤག་ནས་ནི་བོད་པའི་སློབ་གྲྭ་འདི་གས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཡོད་པའི་སློབ་གྲྭ་འདི་གས་བོད་མི་སྒྲིག་འཛུགས་རྩིས་སྤྲད་དགོས་འདུག་ཟེར་ཅིག་རྒྱ་གར་གཞུང་བཀའ་ཤག་རང་ཐུགས་ཐག་གཅོད་ཚར། ད་འདི་ཁོ་ཐག་གཅོད་དེ་མ་སོང་ནས་མཐོ་ཤོས་དེ་རེད། ད་འདི་ལ་རྒྱ་གར་གཞུང་གི་འགྲོ་སྟངས་བྱས་པ་ནི་འགྱུར་བ་ཡོད་མ་རེད། ད་བཀའ་ཤག་རང་ཐོག་ནས་འགྱུར་བ་བཏང་ན་མ་གཏོགས་འགྱུར་བ་ཡོད་མ་རེད། འདི་ལག་ལེན་བསྟར་དགོས་རེད་ཟེར་གྱི་རེད། ད་ད་ལྟའི་ཆ་ལ་སློབ་གྲྭ་ཚུར་རྩིས་ལེན་ཡ་ལ། གནས་ཚུལ་ག་རེ་ཆགས་པ་རེད་ཟེར་ན། བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཁོ་རང་སྤྱི་ཟླ་2པའི་ཚེས་8ཉིན་མོ་ད་ཁོ་རང་གིས་ཞུས་པ་རེད། བར་ལྡི་ལི་ལ་བཞུགས་ཡ་དུས་ཚོད་རྫོགས་བྱས། མ་ཧཱ་རཱཤ་ཏྲ་ཁོ་རང་གནས་སྤོས་ཐེབས། ཐེབས་ཚར་བའི་གཞུག་ལ་ཁོ་རང་ཚབ་ལ་ཚོགས་གཙོ་བསྐོ་ཡ་དེ་ཕྱི་ཟླ་5པ་ལ་མ་གཏོགས་བསྐོ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ཉེ་ཆར་རང་ཚོགས་གཙོ་གསར་པ་ཞིག་ཕེབས་ཏེ། ཁོ་རང་ཡིན་དུས་བཀའ་བསྡུར་གནང་དགོས་སྐོར། ད་ཉེ་ཆར་རང་ང་ཚོ་བཀའ་བསྡུར་གནང་ཞིག་ཁོ་རང་གང་མགྱོགས་མགྱོགས་བྱེད་ཀྱི་ཡིན་ཞེས་གསུང་གི་འདུག་ཡིན་ན་ཡང་ཕྱི་ཟླ་8པར་གྲོས་ཚོགས་རྒྱ་གར་གྲོས་ཚོགས་ཚོགས་བསྡད་ཡོད་རེད་པ། ཚོགས་བསྡད་ཡོད་སྐབས་རྒྱ་གར་གྲོས་ཚོགས་རང་དུས་ཚོད་བཏང་དགོས་ཀྱི་འདུག་ཞེས་གནས་སྟངས་ཅིག་ཐག་བཅད། འདི་དུས་ཚོད་འདི་ནང་ལ་ག་རེ་བཀོད་ཡོད་ཟེར་ན། ལོ་3ནང་ཁུལ་ལ་ཞེས་ཅིག་བཀོད་ཡོད་རེད། དེ་སོང་ལོ་3གྱི་དུས་ཚོད་དེ་ཡོད་རེད། ཡིན་ནའི་འདིའི་སྔོན་ལ་ང་ཚོ་ད་Memorandum of Understanding ཟེར་ནས་MOU ཟེར་ནས་རེད། ཡིག་ཆ་ཅིག་བཞག་པའི་ཐོག་ནས་སློབ་གྲྭ་ཚུར་རྩིས་སྤྲད་སྟངས་དང་ལེན་སྟངས་ཅིག་ཡོད་རེད་པ། འདི་གས་ང་ཚོ་བང་སྒྲིག་དགོས་ཀྱི་འདུག་ད་འདི་ཡང་ལས་སླ་པོ་མི་འདུག་སློབ་གྲྭ་གི་ས་ཆ་འགའ་ཤས་ལིས་དེ་དཔེར་ན་སིམ་ལ་ཡིན་པ་ཡིན་ན། སིམ་ལ་སློབ་གྲྭ་ཡིན་པ་ཡིན་ན་ཧི་མ་ཅལ་གཞུང་གིས་ལིས་གནང་བཞག་རྒྱུ་ཞིག་རེད་ཤག CTSL། ཨོ་རི་ས་ཡིན་པ་ན་ཨོ་རི་ས་གི་ཡང་CTSL ལིས་གནང་ཤག་ད་ལིས་དེ་གའི་ཚུགས། ད་གཞིས་ཆགས་ལ་ཡོད་པའི་སློབ་གྲྭ་སྦེ་ལ་ཀོ་པི་གཞིས་ཆགས་ཡོད་པ་ཡིན་ན་ད་ཁོ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་CTSL ཕར་གནང་རྒྱུ་རེད་འདུག་བ། ཚུར་རྩིས་ལེན་དེ་ལས་སླ། ད་ཡང་ཨོ་རི་ས་མངའ་སྡེ་གཞུང་གི་CTSL གནང་རྒྱུ་འདི་ད་ཨོ་རི་ས་མངའ་སྡེ་གཞུང་གིས་བོད་མི་སྒྲིག་འཛུགས་ཚུར་གནང་དགོས་གོ། ད་འདི་གས་དང་ཡིག་ཆ་དང་སློབ་གྲྭ་དང་ཁང་པ་འདི་གས་ཚང་མ་ཊེ་བུ་ལེཊ་བྱེད་དགོས་ཟེར་གོ་རོ། ཐོ་དང་གཉིས་ཚང་མ་མ་བཀོད་དགོས་གོ། ད་འདི་གས་བཀོད་བྱས་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། ནས་འདི་ང་ད་དུང་ང་ཚོ་སློབ་གྲྭ་འབྲིང་རིམ་བར་དུ་མགྱོགས་པོ་ཅིག་ཚུར་རྩིས་ལེན་གྱི་རེ་བ་བྱེད་ཀྱི་ཡོད། དེ་ནས་སློབ་གྲྭ་སེ་ཀེན་ཌི་རི་དང་སི་ནི་ཡར་སེ་ཀེན་ཌི་རི་འགྲོ་ཡ་རེ་བ་བྱེད། དེ་ནས་ད་སྤྱི་ཡོངས་ཀྱི་དུས་ཚོད་འདི་ལོ་3རེད། འདི་བྱུང་བ་ཡིན་ན་ད་ལོ་30ལྷག་ཟིན་ག་ལ་ང་ཚོས་ཀྱི་ད་རེ་བ་བྱེད་དགོས་རེད། དེ་ང་བཀའ་མོལ་མང་པོ་འགྲོ་བསྡད་རེད། འགྲོ་ཡོང་དུས་སྐབས་ལ་ནི་ཁོ་ད་ད་ལས་ཡིན་ནའི་ཡང་བཀའ་ཤག་རང་དང་རྒྱ་གར་བཀའ་ཤག་རང་དུ་ཐུགས་ཐག་ཆོད་བཞག་པ་འདི་ག་སུ་རེད། ད་ཐག་ཆོད་ད་མ་སུ་ནི་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོས་ དུས་ཚོད་དེ་ཟླ་ལོ་3་ནང་ཁུལ་ལ་ཡིན་ནའི་ད་ཁོ་གང་མགྱོགས་རག་ཡག་ང་ཚོས་འབད་བརྩོན་བྱེད་ཀྱི་ཡིན། ད་ངས་ཕལ་ཆེར་ཟླ་བ་འགའ་ཤས་ནང་ལ་MOU་ཟེར་ནའི་རེད། མོ་ཌ་ལི་ཊིས་དེ་ཡོད་རེད་བ། སྒྲིག་ཐུབ་ཡག་གི་རེ་བ་ཞུ་གི་ཡོད། ད་ཡིན་དང་པོ་སློབ་གྲྭ་འབྲིང་རིམ་ཅིག་འདུག་རིམ་པས་འགྲོ་དགོས་ཀྱི་རེད་བ། ད་ལྟ་འཆར་གཞི་འདུག་ཟེར་ཞུ་ཡ་ཡིན་ལགས། ཤེས་ཡོན་གྱི་ཐོག་ལ་བཀའ་གནང་བ་ནང་བཞིན་དེ་ལས་ཁྱེད་རང་འགྱུར་བ་དང་ཡར་རྒྱས་གོང་མཐོར་བཏང་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཆབས་ཅིག་ང་ཚོའི་ནང་པའི་ཆོས་དང་རིག་གཞུང་གི་ཐོག་ལ་ཕྲུ་གུ་ཚོ་ལ་ད་གིན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་དམའ་རིམ་གྱི་སློབ་གྲྭ་དང་བྱིས་པ་ཆུང་ཆུང་སྐབས་ནས་ནང་ཆོས་དང་རིག་གཞུང་ཐོག་ལ་དམིགས་བསལ་གྱི་དགེ་རྒན་རེད། ཕ་མ་རེད། ཚང་མས་ཀྱི་སྤྱི་ཚོགས་ཚང་མས་ནས་དོ་སྣང་དང་ཅིག་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། ང་རང་བསམ་ཚུལ་ལ་སྤྱིར་བཏང་ཤེས་རིག་ལྷན་ཁང་ཐོག་ནས་ཡར་རྒྱས་དང་རྒྱ་སྐྱེད་གནང་དང་གནང་བཞིན་པ་ལ་ཕལ་ཆེར་དེ་འདྲའི་གནང་བའི་འཆར་གཞི་ཡོད་ཀྱི་རེད། ཨ་ནི་དང་པོ་དེ་ལ་ང་ཚོའི་རྒྱ་བལ་འབྲུག་གསུམ་སློབ་གྲྭ་ཁག་རེད། དེ་ནང་བཞིན་གྱི་ཨ་རི་ལ་ས་གནས་ཚང་མའི་ལ་ད་དེ་འདྲའི་བོད་པའི་འཛོམས་སའི་ཚོགས་ཁང་རེད། ག་རེ་གནས་ག་རེ་བྱས་ནས་དེའི་ནང་ལ་ལའི་བྷ་རི་དཔེ་མཛོད་ཁང་ཅིག་དགོས་ཡག་གི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་དཔེ་མཛོད་ཁང་དེའི་ནང་ལ་ཆོས་དང་རིག་གཞུང་གི་འབྲེལ་བའི་ད་བྱིས་པ་ཚོ་ལ་བྱིས་པའི་སྒྲུང་དེབ་རེད། དཔེ་དེབ་རེད། ཅིག་རི་མོའི་ཐོག་ནས་ནང་ཆོས་ངོ་སྤྲོད་རེད། འདི་འདྲའི་ཐོག་ལ་མཐུན་རྐྱེན་རེད། ཆ་རྐྱེན་རེད། དེབ་དང་སི་ཌི་ཅིག་ལྟད་མོ་རེད། ཕྲུ་གུ་ཆུང་བྱིས་པ་ནས་ཨ་ནི་ངོ་སྤྲོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདིའི་ཐོག་ལ་ཆ་རྐྱེན་སྤྲོད་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ། གཉིས་པ་དེ་ལ་རྡ་ས་ས་རཱ་མཐོ་སློབ་ཁང་ལ་བོད་ཡིག་གི་ཐོག་ནས་ཀོ་རེ་སི་པོན་ཌིང་འདི་འདྲ་ཞིག་ཡོད་ཟེར་ནས་ང་ཚོ་དྲ་རྒྱ་སྒང་བཀོད་བཞག་ཨ་ནི་ཝཱ་ཎ་མཐོ་སློབ་ལ་འདི་འདྲ་ཡོད་པ་གསལ་པོ་མཐོང་གི་འདུག་ད་འདི་ང་ཚོས་ད་སློབ་ཕྲུག་གཞོན་སྐྱེས་མང་རུ་མང་རུ་དམིགས་བསལ་གྱི་རྒྱ་གར་ནས་ཚུར་བོད་པ་མང་པོ་ཞིག་སླེབས་ཡོང་དུས་ད་སློབ་ཕྲུག་མང་པོ་ཞིག་བོད་ཡིག་གཟའ་ཉི་མའི་བོད་ཡིག་སློབ་གྲྭ་འདི་འདྲ་ཞིག་ནས་བོད་ཡིག་སྦྱང་དུས་ད་བོད་ཡིག་གི་ཡར་རྒྱས་ཡོང་བའི་ཆེད་དུ་ཨ་ནི་ཅིག་རྒྱ་གར་ལ་འགྲོ་མ་དགོས་པར་ས་གནས་ད་ག་རང་ལ་བོད་ཡིག་གི་ཐོག་ནས་ཀོ་རེ་སི་པོན་ཌིང་འདི་འདྲ་ལེན་ཡོད་པ་ཅིག་ཨ་རི་ནང་ལ་ས་ཆ་ག་པར་ཡིན་ནའི་གཅིག་ལ་མཐོ་སློབ་ཡོད་གང་ཅིའི་ཐོག་ནས་ད་ཅིག་ལམ་སང་ཅིག་ཆ་རྐྱེན་བསྐྲུན་ཐུབ་མ་རེད་དེ། མ་འོངས་པ་ལ་དེ་འདྲའི་དམིགས་ཡུལ་ཡོད་པ་ཅིག་ཀོ་རེ་སི་པོན་ཌིང་བོད་ཡིག་ཐོག་ནས་ལེན་ཡོད་པའི་ཆ་རྐྱེན་བསྐྲུན་གནང་ཐུབ་ན་དགེ་མཚན་ཆེན་པོ་དང་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ། གསུམ་པ་དེ་ལ་བོད་ཡིག་ནང་ལ་དབྱིན་ཇིའི་ནང་ནས་མཐོ་སློབ་ལ་རི་ཌིང་དང་རའི་ཊིང་དེ་འདྲའི་ཀི་ལ་སི་ནས་ཅིག་ཡར་རྒྱས་བཏང་ཡ་ཡོད་པ་ནང་བཞིན་བོད་ཡིག་ཐོག་ནས་ཀྱི་རི་ཌིང་དང་རའི་ཊིང་ཡར་རྒྱས་བཏང་ཡ་ལ་ཡང་དེ་འདྲའི་སློབ་ཚན་ཅིག་ད་ཅིག་དེ་བྱུང་ན་ཨ་རིའི་ནང་ལ་མཐོ་སློབ་ཅིག་དང་འབྲེལ་བ་གནང་ཐུབ་ཀྱི་ཡོད་མེད་རེད། ས་གནས་ག་འདྲ་ཅིག་ལ་དེ་འདྲ་གནང་ཐུབ་ན་རི་ཌིང་རའི་ཊིང་ཡང་ཀི་ལ་སི་ནས་ཡོད་པ་ཅིག་བོད་ཡིག་སློབ་ཚན་རང་ཐོག་ནས་ད་དམིགས་ཡུལ་དེ་ག་རེ་ཟེར་ན་ང་ཚོའི་གི་ཆོས་དང་རིག་གཞུང་གི་ངོ་སྤྲོད་འབྲེལ་བའི་ཐོག་ནས་བོད་ཡིག་ཡིན་ནའི་གི་ཅིག་དེང་དུས་ཀྱི་སློབ་སྦྱོང་དང་མཉམ་དུ་འགྲོ་ཐུབ་ཡ་ཅིག་བོད་ཡིག་དེ་ཡག་པོ་ཤེས་ཐུབ་པ་དེའི་ཐོག་ལ་ངས་དོན་ཚན་འདི་ཚོ་གསུམ་ཐོག་ནས་ཅིག་མཐུན་རྐྱེན་དང་ཆ་རྐྱེན་བསྐྲུན་ཐུབ་པའི་ང་རང་གི་རེ་འདུན་ཡིན། ཐུགས་རྗེ་ཆེ། དྲི་བ་མཐའ་མ་འདི་རེད། ཨ་རི་ནང་ལ་དཔེར་ན་ཧར་ཝར་ཌི་རེད། ཕལ་ཆེར་ཝི་སི་ཀོན་སིན། ཝི་ཇི་ནི་ཡ། ཁོ་ལོམ་བི་ཡ། འདི་གའི་ནང་ཅིག་བོད་ཡིག་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་ནང་ཆོས་ཁྲིད་གནང་གི་ཡོད་རེད། དེ་ནས་དགེ་རྒན་མང་ཆེ་ཕལ་ཆེར་ཨ་རིའི་མི་གོ་སར་ཆགས་ཡོད། ཨེ་མོ་རི། འདི་གའི་སྤྱིར་བཏང་ཨ་རི་ནང་ལ་ཡོད་རེད། དེ་ཡིན་ན་ཡང་འཛིན་གྲྭ་ལེན་ཡ་འདི་ལ་རེད། ད་ཕ་གི་སློབ་གྲྭ་ལ་མ་ཚུད་པ་ཡིན་ན་ཁག་པོ་རེད་བ་ལའོ། ད་རྒྱ་གར་ལ་ད་ཀོ་རེ་སི་པོན་ཌེན་སི་ཀོར་སི་ཟེར་ནའི་རེད། ཨོན་ལའིན་འཛིན་གྲྭ་ལེན་ཡ་འདི་རྡ་རམ་ས་ལ་གཅིག་བཙུགས་ཡོད་རེད། འདི་ནང་ལ་ནང་ཆོས་སྦྱང་གི་ཡིན་ནའི་རེད། དམིགས་བསལ་བོད་སྐད་སྦྱང་གནང་གི་ཡིན་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་ཕ་རེན་ཆི་ཡིན་པ་བྱས། སྐུ་ཞབས་བྱས། བོད་སྐད་བདེ་པོ་ཞེ་དྲག་འདུག་ཁོ་རང་ཚང་ཚོ་མེག་ལོར་གྷན་ཇི་ལ་ཁོ་རང་གི་ཁང་པ་ཕལ་ཆེར་ད་དང་པོ་བཙུགས་དུས་ཁོ་ཆུང་ཆུང་ཅིག་ལས་མ་ད་ཕལ་ཆེར་ཁང་པ་གསུམ་བཞི་གླ་གི་འདུག་ད་ཅིག་ག་རེ་བྱེད་དགོས་ཟེར་ན་ཀམ་པུ་ཊར་ཐོག་ནས་ཨིན་ཊར་ནེཊ་ཐོག་ནས་ཕྱི་རྒྱལ་ལ་ཡོད་པའི་ཕྱི་རྒྱལ་མི་ཚོ་ལ་ཆུ་ཚོད་རེ་རེ་ལ་ ཌོ་ལར་2་རེད་ཌོ་ལར་10་རེད་དེ་རེད་ཟེར་གི་འདུག་དེ་ལབ་བྱས་ད་དགེ་བཤེས་ལྷ་རམས་པ་ཚོ་ཕེབས་ཀྱི་འདུག་ཨ་ནི་བོད་ནས་ཡོང་མཁན་བོད་ཡིག་མཁས་པ་ཚོ་ཕེབས་ཀྱི་འདུག་ཀམ་པུ་ཊར་མདུན་ལ་བཞུགས། ཨ་ནི་ཨིན་ཊར་ནེཊ་བརྒྱུད་བྱས་ཨ་ནི་ཕྱི་རྒྱལ་ཡོད་པའི་གཞོན་སྐྱེས་འདུག་ས། ཨ་ནི་ཁོ་རང་ཚོ་ལ་ནི་བོད་ཡིག་བསླབ་ནང་ཆོས་ཁྲིད་ཚང་མ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་དངོས་གནས་སྙིང་མེད་རང་རེད་ཤག་ཕ་གི་ལ་ཡོད་མཁན་ཚོ་ཡང་དངོས་གནས་ཟེར་གྱི་འདུག་ཁོང་ཚོ་བོད་གཞུང་ལས་ཀ་བྱས་པ་ལས་ད་ཕ་གི་ལ་ཁྲི་གཉིས་གསུམ་ཕ་གི་བཟོ་གི་འདུག་ཟེར་གྱི་འདུག་ཡོད་རེད་བ། ཁོང་ཚོ་ཆུ་ཚོད་རེ་རེ་ལ་ཉི་མ་རེ་རེ་ལ་སྒོར་མོ་སྟོང་ཕྲག་རེ་རེ་གནང་གི་འདུག་དགེ་རྒན་བྱས་པ་ཡིན་ན། ཕྱི་རྒྱལ་ཊུ་རི་སི་འདི་མི་ཡོང་བ་ཡིན་ན་ཉིན་གང་དགེ་རྒན་དང་མཉམ་དུ་སློབ་ཕྲུག་མཉམ་དུ་ཨ་ནི་ཁོ་འཁྱམ་ག་འགྲོ་གི་ཡིན་ནའི་རེད། ཟ་ཁང་ལ་ཀོ་ཧྥི་རང་བས་ཀོ་ཧྥི་ཆ་བེད་སྤྱོད་གཏོང་གི་ཡིན་ནའི་ཀོ་ཧྥི་ཚར་10་བཏུང་བྱས་བཀའ་མོལ་ན་ཉིན་གང་བོད་སྐད་བཤད་བྱས་སྦྱང་ཡག་འདི་གི་ཆ་ཚང་དང་ཚོ་མེག་ལོར་གྷན་ཇི་བཙུགས་ཤག་དང་པོ་ཁོ་རང་ཚོ་ང་དེ་ཐུག་ཡིན། ཁོ་རང་འདི་གནང་མཁན་དེ་མི་གྱོང་པོ་ཞིག་འདུག་དེ་ཡིན་དུས་དེ་ཡང་དྲ་རྒྱའི་ཐོག་ནས་བོད་ཡིག་ཡར་རྒྱས་གཏང་གི་ཡིན། བོད་སྐད་སྦྱང་གི་ཡིན། ནང་ཆོས་ཤེས་འདོད་ཡོད་པ་ཡིན་ན། སོ་སོ་ནང་ལ་བཞུགས་བསྡད་བྱས་ཨ་ནི་དགེ་བཤེས་ཡིན་ན་དགེ་བཤེས་ལྷ་རམས་པ་སུ་ཕེབས་ཕ་གི་ལ་ཕེབས་དགོས་ཀྱི་ཡོད་ཞུས་པ་ཡིན་ན་ཕར་ཚུར་འགྲིག་པ་ཡིན་པ་ཡིན་ན་ཕ་གིར་ཕེབས། ནང་ཆོས་དང་བོད་ཡིག་ཁྲིད་མཁན་ཆ་ཚང་དེ་གས་ཀྱི་མཐུན་རྐྱེན་དང་ཚོ་འདུག་བྱས་བྱས་ཞུ་ཡིན། ད་ཨོན་ལའིན་ཐོག་ནས་བོད་ཡིག་དང་དེ་གའི་ཐོག་ནས་ཀོ་རེ་སི་པོན་ཌེན་སི་ཀོར་སི་བྱས་ཏེ་ད་ལྟ་ང་ཚོའི་སྦེང་ལོར་ལ་བོད་ཁྱིམ་ཐོག་ནས་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཊི་ཅིག་བཙུགས་ཡོད་རེད་བ། འདི་གིས་ཨ་ནི་ད་མའི་སོར་ཡུ་ནི་ཝར་སི་ཊི་དང་འགྲིག་པའི་ཐོག་ནས་ཁོ་རང་ཚོ་གི་ཌིག་རི་གནང་ཡ་ལག་ཁྱེར་གནང་ཡ་གི་ཁོ་རང་ཚོ་ཉེ་ཆར་རང་གསལ་བསྒྲགས་ཅིག་གནང་སོང་། ད་དེ་ལ་ཨོན་ལའིན་དུ་གནང་གི་ཡོད་མེད་ད་ལྟ་གསལ་པོ་རང་མི་འདུག་ཡིན་ན་འདི་ནང་ལ་བོད་ཡིག་དང་རྒྱ་ཡིག་དང་དེ་འདྲའི་སྒང་ལ་སློབ་ཚན་ཁྲིད་ཡ་ལ་ཁོ་རང་ཚོ་ལག་ཁྱེར་གནང་གི་ཡིན་ཞེས་ཀྱི་གསལ་བསྒྲགས་དེ་འདྲ་ཞིག་གནང་སོང་ཞེས་ཞུ་ཡིན། ད་ལྟ་དཔེ་མཛོད་གསུང་ཡ་དེ་སློབ་གྲྭ་ཁག་ལ་གསུང་གི་ཡོད་རེད་པས། གཞིས་ཆགས་ཁག་ལ་གསུང་གི་ཡོད་རེད། སློབ་གྲྭ་ཁག་དང་ཚོ་དཔེ་མཛོད་གང་ལ་གང་འཚམ་ཡོད་རེད་ད། ཡོད་རེད། ད་འདི་ནང་ད་ལྟ་གསུང་སྟངས་བྱས་པ་ཡིན་ན་བོད་ཡིག་དང་ནང་ཆོས་ཁྲིད་པའི་ཐོག་ཚེ་སློབ་གྲྭ་ཁག་ད་ང་ཚོ་ཆོས་མཁན་གྱི་སློབ་གྲྭ་ཁག་ཚང་མ་ཡོད་རེད་བ། བོད་ཡིག་དགེ་རྒན་ཡོད་དུས་སྐབས་ལ་ཁོ་ནང་ཆོས་ཁྲིད་ཡ་དང་བོད་ཡིག་ཁྲིད་ཡ་འདི་གས་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་དཔེ་མཛོད་ཁག་ཡོང་བསྡད་ཀྱི་འདུག་ཡིན་ནའི་དཔེ་མཛོད་འདི་གས་ཡང་ཆུ་ཚོད་3་དང་ཕྱེད་ཀ་ནས་སྒོ་བརྒྱབ་བྱས་བྱེད་པའི་ལུགས་སྲོལ་ཅིག་ཡོད་རེད་བ། འདི་ཡང་ཁོ་སྒོ་ཡུན་རིང་ཕྱེ་བྱས་སྤུ་གུ་ཚོ་ལ་དགོས་ཡ་དགོས་ཀྱི་འདུག་བྱས་པ་ཡིན་ན། འདི་གའི་ཐོག་ནས་ཟེར་ཡ་ཅིག་རེད་ཤག་ད་གཞིས་ཆགས་རང་ལ་དཔེ་མཛོད་བཙུགས་ཟེར་ཡ་དེ་ད་ལྟའི་ཆ་ལ་ཕྱོགས་གཅིག་ནས་གནས་ཚུལ་ཁག་པོ་རེ་ཆགས་བསྡད་ཤག་དཀའ་ངལ་ཅིག་ཆགས་བསྡད་ཤག་ཡིན་ནའི་རིམ་པས་ཟེར་ཡ་ཅིག་རེད་ཤག་དེ་ཡིན་དུས་སྐབས་ལ་ཡིན་ད་ཡིན་ང་ཚོའི་ཆོས་དང་རིག་གཞུང་སྐད་སྲུང་སྐྱོབ་གོང་འཕེལ་བཏང་ཡ་གལ་ཆེན་པོ་ཡིན་དུས་དམིགས་བསལ་གཞོན་སྐྱེས་ཚོ་ལ་མཐུན་འགྱུར་སྤྲོད་ཡ་གལ་ཆེན་པོ་ཡིན་དུས་སྐབས་ལ་ད་དེ་གའི་ཚང་མ་སློབ་གྲྭ་ཚོ་རྩིས་ལེན་ཚར་བ་ཡིན་ན། ད་ལྟ་རྒྱ་གར་གཞུང་གིས་སློབ་གྲྭ་ཚོ་རྩིས་གནང་ཡ་འདི་ཡིན་པ་ཡིན་ན་ཡང་དངོས་གནས་བཀའ་དྲིན་ཆེན་པོ་རེད་ཞུ་དགོས་དོན་འདི་ལོ་རེ་རེ་ལ་ཀོ་རོར་43་འགྲོ་སོང་བཏང་གནང་གི་འདུག་བ། རྒྱ་གར་གཞུང་གིས་འདི་ཆ་ཚང་ལོ་ལྟར་རེ་བཞིན་ཀོ་རོར་43་གནང་གི་ཡིན། འདིའི་སྒང་ལ་5%་གནང་གི་ཡིན་ཟེར་བ། ཨ་རིའི་ཌོ་ལར་བསྒྱུར་བ་ཡིན་ན་ཕལ་ཆེར་ཌོ་ལར་9། ཨ་རིའི་ཌོ་ལར་ས་ཡ་90་མན་ཙམ། རྒྱ་གར་གཞུང་གིས་བོད་པའི་ཤེས་ཡོན་དོན་དག་རང་གནང་གི་ཡོད་རེད་ད། ཨ་རི་གཞུང་གིས་གནང་གི་ཡོད་མ་རེད། ཡུ་རོབ་ཀྱིས་གནང་གི་ཡོད་མ་རེད། ཌོ་ལར་ས་ཡ་90་གནང་མཁན། བོད་པ་ལ་གནང་མཁན། ཤེས་ཡོན་གཅིག་པོ་སྤྱི་ཡོངས་ནས་གནང་མཁན་ཡོད་མ་རེད། རྒྱ་གར་གཞུང་གིས་ཤེས་ཡོན་གཅིག་པོ་དོན་དག་གིས་གནང་གི་ཡོད་རེད། དེ་གས་གནང་གི་ཡིན་ཟེར་འདི་སྒང་ལ་5%། ད་དུང་ཁ་སོང་རེད། ཐད་པ་ལོ་ལྟར་ཞིག་གནང་གི་ཡིན་ཞེས་རྒྱ་གར་གཞུང་ཁས་ལེན་གནང་བཞག་ཡོད་རེད། ད་ལྟའི་འགྲོ་སོང་རང་ཀོ་རོར་43་འགྲོ་གི་འདུག་བ་ལ། དེ་གས་གནང་གི་ཡིན་ཞེས་ཞལ་བཞེས་གནང་། འདི་གས་ཚང་མ་ཚུར་རྩིས་ལེན་པ་ཡིན་ན་ང་ཚོ་ཏན་ཏན་རང་ཡར་རྒྱས་བཏང་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གི་ལགས། ཐུགས་རྗེ་ཆེ། བོད་སྲིད་སྐྱོང་མཆོག་ལ་ཨ་ནི་བཀའ་འདྲི་ཅིག་ཞུ་ཡ་གལ་ཆེན་པོ་ཞིག་མཐོང་གི་མ་རེད་བསམ་གྱི་འདུག་ཨ་ནི་ག་རེ་རེད་ཟེར་ན་ད་བོད་ནང་ལ་ད་སྐུ་ལུས་མེར་སྲེག་བཏང་བྱས་ཐེངས་སྟོང་ཕྲག་བརྒལ་ཞིག་བྱུང་ཡོད་རེད། མ་འོངས་པ་ལ་ཡིན་ན་འབྱུང་འགྱུར་ལ་ད་བོད་ནང་མི་ཞིག་མི་ཉུང་རུ་བསམ་གྱི་འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་ཤག་སྐབས་14་པའི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་གཙོས་པའི་ད་བཀའ་བློན་རྣམ་པ་གཞུང་གིས་འདིའི་ཐོག་ལ་ལངས་ཕྱོགས་དེ་ལ་ཨ་ནི་བོད་ནང་གི་སྐུ་ལུས་མེར་སྲེག་བཏང་གནང་བྱས་ཨ་ནི་བཏང་གནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམ་ཚོ་གི་ཨ་ནི་དངོས་གནས་ཀྱི་དེ་འདྲའི་གི་ཨ་ནི་ཅིག་གི་དེ་ཡི་ད་ཨེག་ཊི་བི་ཊི་ཟེར་མི་འདུག་དེ་ལ་ཨ་ནི་བཀའ་ཤག་ངོས་ནས་རྒྱབ་སྐྱོར་གནང་གི་ཡོད་ན་མེད་ན། ཨ་ནི་འདི་ལ་རྒྱབ་སྐྱོར་གནང་གི་ཡོད་ན་ཨ་ནི་ཕན་ཡོན་ཡོང་གི་ཡོད་པའི་རྒྱབ་ཕན་ཡོན་ཡོང་གི་ཡོད་པའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ན། ཡང་ན་ མ་གནང་བའི་ཅིག་ངའི་བསམ་པ་ལ་ཅིག་ཕ་གིའི་ནང་ནས་ཅིག་གནས་ཚུལ་ཅིག་བཙན་བྱོལ་གཞུང་གིས་རྒྱབ་སྐྱོར་གནང་གི་མེད་འགྲོ་བསམ་ཡ་ཅིག་དང་། ཨ་ནི་བཙན་བྱོལ་ནང་ཡོད་པའི་མི་མང་ཚོས་རྒྱབ་སྐྱོར་གནང་གི་མེད་འགྲོ་བསམ་ཡ། བོད་གཞུང་ངོས་ནས་ཅིག་བློ་དོགས་ཅིག་ཞུ་ཅིག་གཙང་མ་ཅིག་ཧ་མ་གོ་བྱས་རེ་བ་ཆེན་པོ་ཅིག་ཁོང་རྣམ་ཚོ་ཕྱག་ལས་དང་དེ་ཚོ་གི་ལུས་སྲོག་བཏང་གནང་བ་དེ་ལ་ཨ་ནི་ཅིག་གི་འབྲས་བུ་འདྲ་ཅིག་སྨིན་གྱི་མེད་འགྲོ་བསམ་བྱས་དེའི་གི་འགོ་ཚུགས་དཀྱིལ་མ་བརྟན་པོ་རེད། ད་གལ་སྲིད་འབྲས་བུ་སྨིན་གྱི་མེད་ན་ང་ཚོ་བཀའ་ཤག་ནང་ནས་དེ་ཁྱོན་ནས་འབྲས་བུ་སྨིན་གྱི་མི་འདུག་འདི་ལ་ཁྱེད་རང་ཚོ་མ་གནང་རོགས་ཞེས་ཟེར་བྱས་ཚིག་ཐག་གཙང་བཅད་ཐོག་ནས་ཨ་ནི་སྤྱི་འཐུས་ཀྱི་བཀའ་ཤག་ནས་མ་གནང་བའི་ནང་དོན་ལས་མ་འོངས་པ་ལ་འདི་ལས་མང་ཡོང་གི་སོང་། དེའི་ཐོག་ལ་གནང་གི་ཡོད་དམ་མེད་ཅེས་ཚིག་ཐག་གི་ཐོག་ནས་བཀའ་སློབ་གནང་ཐུབ་ན། བོད་ནང་ལ་རང་ལུས་མེར་སྲེག་བཏང་གནང་ཡས་ཀྱི་གནད་དོན་འདི་ལས་སླ་པོ་ཞིག་མིན་པ། བོད་མི་ཞིག་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། བླ་མ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་ནང་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། སུ་ཡིན་ནའི་རེད། ཚང་མ་འདི་ལ་གནད་དོན་འདི་ཚོར་ཆེན་པོ་ཡོང་གི་ཡོད་པ་འདི་ལས་སླ་པོ་ཞིག་མིན་པ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ཡང་བཀའ་ཤག་ཐོག་ནས་ང་ཚོ་ལངས་ཕྱོགས་ཁ་གསལ་པོ་ཞིག་བཟོ་ཐུབ་པ་དེ་བཟོས་ཡོད། དེ་ག་རེ་རེད་ཟེར་ན། མི་ཡིན་པའི་ཆ་ནས། བོད་ནང་ལ་ཡོད་བོད་མི་ཚོ་གིས་ཉེན་ཚབས་ཆེ་བའི་ལས་འགུལ་མ་སྤེལ་རོགས་གནང་། རང་ལུས་མེར་སྲེག་གཙོས་པའི་མ་སྤེལ་རོགས་གནང་ཞེས་བྱས་ང་ཚོ་འབོད་སྐུལ་རིམ་པས་ཞུས་ཡོད། ད་ག་ནང་བཞིན་ནང་པ་ཡིན་པའི་ཆ་ནས་རང་ལུས་མེར་སྲེག་བཏང་གནང་མཁན་རེད། སུ་འདས་གྲོངས་སུ་ཕྱིན་པ་ཡིན་ན་ཡང་མཆོད་འབུལ་སྨོན་ལམ་ཞུ་ཡས་དེ་ང་ཚོའི་འགན་རེད། བོད་པ་ཡིན་པའི་ཆ་ནས་རང་ལུས་མེར་སྲེག་བཏང་གནང་མཁན་གྱི་མངོན་འདོད་དེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་འདི་ལ་ང་ཚོས་རྒྱབ་སྐྱོར་ཡོད། འདི་འབོད་སྒྲ་འདི་འཛམ་གླིང་སྤྱི་ཡོངས་ནས་མཁྱེན་པ་བཟོ་དགོས་ཀྱི་འདུག་འདི་ལ་ཡིན་ན་ཡང་སྒྲུབ་ཡ་ཆེད་དུ་ང་ཚོས་རྒྱབ་སྐྱོར་ཡིན་ནའི་ཐབས་ཤེས་བྱེད་དགོས་འདུག་ཟེར་འདི་ང་ཚོའི་གི་ལངས་ཕྱོགས་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ང་ཚོའི་ཐོག་ནས་ཕལ་ཆེར་བཀའ་ཤག་ཡིན་གྱི་རེད། བཀའ་ཤག་ཐོག་ནས་ལངས་ཕྱོགས་འདི་གསལ་པོ་ཞེ་དྲག་རེད། ཚབས་ཆེ་བའི་ལས་འགུལ་མ་སྤེལ་རོགས་ཞེས་ཟེར་དེ་གསལ་པོ་ཞེ་དྲག་རེད། ཡིན་ནའི་ད་འདས་གྲོངས་སུ་ཕྱིན་པ་ཡིན་ན་ནང་པ་ཡིན་པའི་ཆ་ནས་མཆོད་འབུལ་སྨོན་ལམ་ཞུ་དགོས་ཀྱི་རེད་བ། ཡིན་ནའི་ཡང་བོད་ནང་ལ་ཡོད་བོད་མི་ཚོ་རང་ལུས་མེར་སྲེག་གཙོས་མཁན་གཙོས་པའི་བོད་མི་སྤྱི་ཡོངས་ཀྱི་ང་ཚོ་ཕྱི་ནང་སྤྱི་ཡོངས་ཀྱི་མངོན་འདོད་དེ་ག་རེ་རེད་ཟེར་ན་བོད་མི་ལ་རང་དབང་ཐོབ་ཡ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་འདི་ལ་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་ཀྱི་རེད། རྒྱབ་སྐྱོར་གནང་ཡ་དེ་རྩ་ཆེ་བའི་འགན་རེད། དེ་ང་ཚོའི་བཀའ་ཤག་ཐོག་ནས་ལངས་ཕྱོགས་གསལ་པོ་ཡིན་ང་གཉིས་ཀ་ཐོག་ནས་གསལ་པོ་བཟོས་བཞག་ཡོད་ཅེས་ཞུ་ཡ་ཡིན་ལགས། བོད་ཕྱི་ནང་གཉིས་ལ། ག་དུས་ཡིན་ནའི་རེད་ཟེར་བ་ན་གདུང་སེམས་མཉམ་སྐྱེད་ཡོད། དུས་ཡིན་ཨེ་ཤ་ཡ་ནི་འདི་བར་ལ་ནི་བཀའ་ཤག་གིས་ཞུས་པའི་ཨ་ནི་ཕྱག་ལས་ཞེ་པོ་ཞིག་ཡོང་གནང་འདུག་ན་སོགས་རྗེས་སུ་ཡི་རང་ད་དུང་དགའ་པོ་ཡོང་སྨོན་ལམ་ཞུ་གི་ཡོད། ཨ་ནི་ད་རང་བཞིན་ཡོང་ཤོག་ཡོང་ཤོག་ཨ་ནི་ང་ཚོ་ད་དགའ་པོ་ཡོང་ན་སྨོན་ལམ་ཞུ། ཐུགས་རྗེ་ཆེ། ཕ་གི་གནང་ཞེ་ན། ད་འདི་རེ་འདུན་རང་རེད་པ། སྲིད་སྐྱོང་བཀྲ་ཤིས་ཞུ་ཡིན། ཨ་ནི་འདི་གང་ལྟར་འདི་ཞུས་ནས་ང་ཚོ་ཕྱི་ལོགས་ཁག་ལ་ཕྱི་རྒྱལ་ནང་ལ་བོད་མི་ག་བ་ཡོད་ནའི་ང་ཚོ་བོད་མི་རིག་གཞུང་ཚོགས་པ་དང་ཚོགས་པ་ཅིག་ཡོད་རེད་ཟེར་ནང་བཞིན་ཡོད་པ་ག་བ་ཡིན་ནའི་དེ་དེ་ལ་ཡང་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་དགོས་པ་རེད། ད་ང་ཚོའི་ང་ཚོའི་ཚོགས་པའི་སྦུག་ལ་སྤྱི་བཏང་སྒྲིག་འཛུགས་དང་གཅིག་སྒྲིལ་འགྲོ་བ་དེ་ག་ལ་གང་འཚམ་ད་ག་བ་ཡིན་ནའི་དེ་ཡག་པོ་ཡོད་ས་རེད། ཡིན་ནའི་དཀའ་ངལ་ཆེན་པོ་ཅིག་ལ་ག་རེ་འཕྲད་ཀྱི་འདུག་ལབ་ན། ང་རའི་མཐོང་ཚུལ་ད་ལྟ་སྤྱི་བཏང་གཞན་པ་ཚོ་ནས་གོ་དུས་ཀ་ནས་ལས་འགུལ་དང་འཆར་གཞི་ཐོག་ནས་ང་ཚོ་ཇུས་འགོད་ཞིག་ཐེབས་ཡོད་ས་རེད། ཕལ་ཆེར་ཚོགས་པ་ག་ལ་ཡིན་ན་ཕྱི་རྒྱལ་ཁག་ལ། ཨ་ནི་དེ་ཡ་ད་ཡར་རྒྱས་འགྲོ་ཡས་ལ་ང་ཚོའི་ནང་དུ་ཚོགས་པ་བཙན་བྱོལ་སྒྲིག་འཛུགས་འོག་ལ་གནས་བསྡད་ཡོད་རེད། གནས་བསྡད་དུས་ཙང་ནས་དེའི་གི་ལས་འགུལ་དང་དེ་གས་ལ་ཕྱག་ལས་གནང་མཁན་ད་ལྟ་རྒྱུན་ལས་དང་བླངས་བྱས་ནས་ཡར་ཕེབས་ཡོད་རེད། ཨ་ནི་མང་པོ་ཞིག་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། དང་བླངས་ཐོག་ནས་ཡིན་དུས་ཙང་ནས་ད་གང་ལྟར་གསལ་བསྒྲགས་ད་སྐོར་རེ་གསལ་བསྒྲགས་གནང་བ་ནང་བཞིན་ནས་ང་ཚོའི་གི་འོས་བསྡུ་གང་ལྟར་མགྱོགས་པོ་སླེབས་ཀྱི་ཡོད་ཟེར་འདུག་འོས་བསྡུ་དེ་མགྱོགས་པོ་སླེབས་ཀྱི་ཡོད་དེ་ལ་ཨ་ནི་རྒྱུན་ལས་དང་བླངས་གནང་རོགས་གནང་ཟེར་ནས་གསལ་བསྒྲགས་གནང་སོང་། ཨ་ནི་དེ་དཀའ་ལས་ག་རེ་འཕྲད་ཡོད་ལབ་ན། ད་ཨོ་པ་ནིང་ད་པོ་ཟི་ཤན་དེ་དགུ་ཅིག་ཡོད་པ་ཡིན་ནའི་དེ་ངས་དང་བླངས་བྱས་ངས་ཞེ་ང་བྱས་པ་ཡིན་ན་དེ་རང་བཞིན་གྱིས་ད་འོས་བསྡུ་བྱས་པ་ཡིན་ན་ད་མེད་པ་ཡིན་ན་འཁོད་འཁོད་དགོས་པ་རེད། དེ་འདྲ་སུ་དུས་ག་ནས་གནང་མཁན་ཚོ་ལ་ད་ཡིན་རྒྱུ་སེམས་ཤུགས་བྱས་ནས་དང་བླངས་བྱས་ནས་ག་ལ་ག་ག་འདེབས་དགོས། གང་ཡིན་ན་གནང་དགོས་པ་རེད་དེ་ནུས་པ་ད་ཅིག་ཡོད་ཅིག་ཡོང་ཡས་དེ་ད་རྒྱུ་འབྲས་ཡོང་ཡས་དེ་ཕལ་ཆེར་ཏིས་ང་ཚོ་རྗེས་ལུས་ཐེབས་བསྡད་དུས་ད་ནས་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་འོག་ནས་ཨ་ནི་དང་བླངས་གནང་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ངོས་ལེན་དང་། Acknowledgement སོགས་ཅིག་གནང་ཐུབ་པ་ཡིན་ན་ཕལ་ཆེར་ང་ཚོའི་གི་དེ་བོད་མིའི་ཚོགས་པ་གང་གནས་དེ་ནས་དེ་ལས་འགུལ་དང་དེ་ག་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་ལ་ཕྱག་ལས་གནང་མཁན་དེ་ཚོ་ཕལ་ཆེར་སེམས་འགུལ་ཐེབས་བྱས་ཤུགས་ཆེ་རུ་ཕལ་ཆེར་ནུས་ཤུགས་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེ་ལ་ཡང་ལས་འགུལ་སྤེལ་དང་དེའི་ཐོག་ནས་ཨ་ནི་བཀའ་སློབ་ད་རྒྱ་གར་ཅིག་གིས་ད་ང་ཚོ་ག་རེ་བྱེད་དགོས་རེད་དེ་བཀའ་སློབ་ས་ཞིག་ཡང་གནང་དགོས་པ་རེད། ང་ཚོ་ག་བ་ལ་བྱེད་རྒྱུ་ཐེབས་ཀྱི་ཡོད་ན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ད་ཅིག་བཀའ་སློབ་ཅིག་གནང་རོགས་གནང་ཟེར་ཟེར་བ་ལས་འགུལ་སྤེལ་སྟངས་དང་དེ་ལ་ཡང་དང་བླངས་བྱས་ནས་དེ་བྱེད་ཞོར་ལ་ལ་ལས་འགུལ་སྤེལ་བྱས་ནས་ནི་ག་བ་བྱེད་རྒྱུ་ཐེབས་ཀྱི་འདུག་དེ་ལ་ཡང་ཡར་རྒྱས་འགྲོ་ཡ་དེ་བཀའ་སློབ་ཅིག་གནང་རོགས་གནང་ཞུ། ལགས་རེད། སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ནས། བོད་མིའི་སྒྲིག་འཛུགས་ཐོག་ནས་ག་རེ་གནང་ཡོད་ཟེར་ད་སྐབས་དང་དུས་ལ་བཅར་བྱས་རྣམ་པ་ཚོ་ལ་རེ་འདུན་ཞུ་ཡས་དེ་རེད། བྱུང་བ་ཡིན་ན་ལམ་སྟོན་དེ་འདྲ་ཞིག་གནང་དགོས་ཐུག་གི་ཡོད་ན། ད་འདི་ད་གིན་ཞུས་པ་ནང་བཞིན་རེད། རྩ་དོན་རྩོད་མཁན་སྒྲིག་འཛུགས་མང་པོ་ཞེ་དྲག་ཡོད་རེད། འདི་ནང་ནས་མང་ཆེ་འདི་སྐོར་ཇུས་ཟིན་པ་ཡིན་ནའི་ཚགས་ཚུད་ཞེ་དྲག་རེད། ཉི་ཧོང་། ཨ་རི་ནང་ལ་ཚགས་ཚུད་ཞེ་དྲག་རེད། ཀེ་རི་བི་ཡན་ཨའི་ལེན་གྱི་དེ་འདྲའི་མི་རིགས་ནག་པོ་ནང་ནས་མི་རིགས་ནག་པོ་ཚགས་ཚུད་ཤོས་ཁོ་རང་ཚོ་རེད། དེ་གི་མིག་དཔེ་བཟང་སར་གཟིགས་པ་ཡིན་ན་ཁོ་ཚོ་ག་རེ་རེད་ཟེར་ན། མི་ཤེས་ཡོན་ཡོད་མཁན་འདི་གའི་དང་དུ་བླངས་ནས་ཚོགས་པ་ལ་འཛུལ་ཞུགས་བྱས་བྱས་དུས་ཚོད་བཏང་བྱས་འགན་འཁུར་གྱི་ཡོད་པ་འགན་འཁུར་གྱི་ཡོད་ཙང་ཚགས་ཚུད་ཆགས་དགོས། འགན་འཁུར་མཁན་ཉུང་རུ་ཉུང་རུ་ཕྱིན་པ་ཡིན་པ་ཡིན་ན་ཚགས་དེ་མ་ཚུད་རུ་མ་ཚུད་རུ་འགྲོ་གི་རེད། ནུས་པ་དེ་ཆུང་རུ་ཆུང་རུ་འགྲོ་གི་རེད། རང་བཞིན་གྱིས་ཚོགས་ཁང་ཡག་པོ་ཞེ་པོ་ཞིག་ཉོས་ཡོད་པ་ཡིན་ནའི་མཇུག་མ་མི་འཛོམས་ཡོང་ཁ་ར་མ་བྱུང་བ་ཡིན་པ་ཡིན་ན་ཁོ་འགའ་ཤས་ཚོགས་ཁང་ཉོ་ཐུབ་ཀྱི་མི་འདུག་བསམ་པའི་སེམས་ཁྲལ་ཡོད་ཆེན་པོ་བྱེད། ཚོགས་ཁང་ཉོ་ཐུབ་མཁན་གྱིས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཆགས་པ་ཡིན་པ་ཡིན་ན་བློ་ཕམ་པའི་གནས་ཚུལ་རེད་པ། འདི་ནི་གཙོ་བོ་ང་ཚོའི་ཁ་སོ་བའི་མི་མང་རང་རག་ལས་འདུག་ད་འདི་ལ་ག་རེ་བྱས་ཡ་རེད་ཟེར་ན་ངས་རྣམ་པ་ཚོ་དེ་འདྲ་ལག་ཁྱེར་ཅིག་ཕུལ་ཡ་ཞིག་འདུག་བ་ལ། ཁག་ཕྱི་དོན་ཚོགས་པ་ཁག་འགའ་ཤས་ག་རེ་གནང་དགོས་ཟེར་ན་དོན་གཅོད་ཁང་ནས་རེད་བ། ཨ་ནི་དོན་གཅོད་ཀྱི་མཚན་རྟགས་ཡོད་པའི་གི་དེ་འདྲའི་ལག་ཁྱེར་ཕུལ་དགོས་པ། ད་སྤྱི་མཐུན་ཚོགས་པ་ལོ་རེ་རེ་གནང་བ་ཡིན་པ་ཡིན་ན་དོན་གཅོད་ཁང་ལ་མཚན་དེ་གའི་མར་བཏང་ན་དོན་གཅོད་ཁང་ནས་ཨ་ནི་ལག་ཁྱེར་དེ་གནང་བ་ཡིན་པ་ཡིན་ན་ད་བོད་མི་སྒྲིག་འཛུགས་ཐོག་ནས་ཨ་ནི་དོན་གཅོད་བྱས་ཏེ་གོང་ས་མཆོག་རང་གི་སྐུ་ཚབ་ཀྱི་མཚན་རྟགས་ཐོག་ནས་ཐིག་ཚད་དང་ལག་ཁྱེར་ཕུལ་བ་ཡིན་ན་འདི་འཐུས་མི་གསོལ་གྱི་ཡོད་པ་ཡིན་ན། འདི་འདྲའི་ཕུལ་དགོས་ཀྱི་ཡོད་པ་དོན་གཅོད་ཁང་ལ་ཞུས་པ་ཡིན་ན་འདི་འདྲའི་ཕུལ་བའི་ལུགས་སྲོལ་ཡོད་རེད་བསམ་གྱི་འདུག་གནང་ཡ་ཡོད་རེད་བསམ་གྱི་འདུག་འདི་མིན་པའི་ཡང་ཚོགས་པའི་ཐོག་ནས་ཕྱག་ལས་གནང་ཡ་དེ་ང་ཚོ་ད་ང་བོ་སི་ཊོན་ཡུན་རིང་པོ་བསྡད་ཡིན་ཙང་བོ་སི་ཊོན་ལ་དཀའ་ངལ་དེ་ཞེ་པོ་འཕྲད་པ་རེད། ད་རྗེས་ལ་ང་ཚོ་ག་རེ་བྱས་པ་རེད་ཟེར་ན། མི་དགུ་གདམ་གྱི་ཡོད་ནའི་རེད། མི་བརྒྱད་གདམ་གྱི་ཡོད་ན། ལོ་གཉིས་གཉིས་གནང་དགོས་རྒྱུན་ལས། ལོ་གཅིག་ལ་མི་བཞི་བདམས། ཨ་ནི་ལོ་གཅིག་མི་བཞི་རྙིང་པ་དེ་བཞག་དགོས། རྙིང་པ་དང་གསར་པ་བརྗེ་པོ་རྒྱག་གི་རྒྱག་གི་ཕྱིན་པ་ཡིན་ན་ཉམས་མྱོང་ཡོད་ཀྱི་ཡོད་ཀྱི་ཕྱིན་པ་ཡིན་ན་བརྟན་པ་འདུག་ཐོབ་སོ་མི་སྡེབ་གཅིག་ལ་གསར་པ་བརྒྱད་ཡིན་ནའི་དགུ་བདམས་པ་ཡིན་ན་ད་ལས་ཚགས་ཚུད་པོ་ཞེ་པོ་བྱས་མཇུག་མ་ལོ་གསར་པ་གསར་རྐྱང་སླེབས་དུས་སྒང་ཉམས་མྱོང་བསགས་མ་བསགས་ཅིག་འཐུས་ཤོར་འགྲོ་བའི་གནད་དོན་ཆགས་ཡོང་གི་འདུག་དེ་ནས་ཕྱེད་ཀ་ཕྱེད་ཀ་དེ་བརྗེ་པོ་རྒྱག་གི་རྒྱག་གི་བྱས་པ་ཡིན་པ་ཡིན་ན་བསམ་བློ་དགོངས་པ་བཞེས་ཡ་གཅིག་རེད་བསམ་གྱི་འདུག་ད་དེ་གཅིག་རེད། གཉིས་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི། འོས་ཤོག་གནང་ཚར་མཁན་ལ་བོ་སི་ཊོན་གྱི་སྒྲིག་གཞི་གཟིགས་ན་ཅིག་འཐུས་མི་གསོལ་དགོས་ན། འོས་ཤོག་ད་རྒྱུན་ལས་ལོ་གཉིས་གནང་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་དང་ཁོ་རང་ལ་དང་ཁོ་རང་ནང་མི་ལ་ལོ་གཉིས་མེ་སོ་རྒྱག་ཡ་རེད། ཡང་བསྐྱར་བསྐོ་ཆོག་གི་མ་རེད། ཡང་ལངས་ཀྱི་ཡིན་ཟེར་ན་ཆོག་གི་རེད། ཡང་དང་དུ་ལངས་ན་བྱས་མ་གཏོགས་བསྐོ་ཆོག་གི་མ་རེད། ད་ད་ལྟ་བར་དུ་རྒྱུན་ལས་མ་གནང་མཁན་གྱི་མིང་ཐོ་ཅིག་ཡོད་རེད་བ། འདི་གའི་ཆ་ཚང་འོས་ཤོག་ཉིན་མོ་འདི་འོས་བསྡུ་ཉིན་མོ་འདི་སྟོན་དགོས་རེད། ཨ་ནི་མ་གནང་མཁན་འདི་གའི་མིང་ཐོ་ལ་ཨ་ནི་འོས་ཤོག་བླུག་དགོས་གོ་ད། བླུགས་བྱས་ད་གཞི་ད་ལན་གནང་ཚར་མཁན་འདི་གའི་རེད། ཁོང་ཚོ་མེ་སོ་རྒྱག་ཆོག་གི་རེད། མ་གནང་མཁན་མིང་ཐོ་སུ་ཡོད་ན་འདི་གའི་ནི་མར་འོས་ཤོག་བླུག་དགོས་རེད་ད། ཨ་ནི་ད་འོས་ཤོག་བླུགས་བྱས་གནང་གི་མེད་ལབ་པ་ཡིན་ན་སྒོར་མོ་500་ཉེས་པ་རྒྱག་དགོས་རེད། ཌོ་ལར་500། ད་རེད། འདི་སོང་ཙང་། འདི་འདིར་ད་རེད་བོ་སི་ཊོན་གྱི་གནང་སྟངས་འདི། ད་འདི་འཐུས་མི་གསོལ་དགོས་མེད་གང་ཞིག་ད་འདི་རྣམ་པ་ཚོ་ཕ་གི་བོ་སི་ཊོན་སྒྲིག་གཞི་ཞིག་གཟིགས་ན་ད་ནི་ཕི་ནི་སུ་བཏང་རོགས་གནང་ཞུས་ན་ད། ད་ང་ཚོ་ཕ་གིར་འདི་འདྲ་ད་བར་སྐབས་ཅིག་འུ་རུ་ཐུག་བྱས་ད་ག་རང་རེད། ཨ་ནི་བྱེད་མཁན་མ་རག་ཞིག་ཡོད་རེད་བ། དེ་ད་འོག་ནས་ཉེས་པ་ཞིག་བཏང་། མདུན་ནས་ལས་སླ་རུ་བཟོས། ཨ་ནི་ཉམས་མྱོང་ཡོད་མཁན་རྙིང་པ་བཞི་ཡོད་པ་ཡིན་ན། ཨ་ནི་ཁོ་གསར་པ་ཡོང་མཁན་ཚོ་ལོ་གཅིག་སྦྱོང་བརྡར་བྱས། ལོ་གཉིས་ཉམས་མྱོང་བསགས། ཞབས་ཕྱི་ཞུ་ཡང་འདུག་འདུག་སྐོར་ར་བྱེད་བྱས་ནི་ཡང་གནང་མཁན་ཚོ་ལ་ང་ཚོ་ལོ་གཉིས་གཉིས་མེ་སོ་རྒྱག་ཡ་དུས་ཚོད་གནང་དགོས་རེད། འགའ་ཤས་དང་དུ་བླངས་ནས་ལོ་ལྟར་བྱེད་ཀྱི་ཡིན་ཟེར་ནས་རྒྱུན་ལས་བསྐོས་རྐྱང་བྱེད་དགོས་རེད། དེ་བྱས་བྱས་ང་ཚོ་སྒྲིག་གཞི་དེ་མགོ་རྙོག་པོ་ཞིག་བཟོས་ཡོད་རེད། དེ་ཡང་འཐུས་མི་གསོལ་དགོས་ན་གཟིགས་རོགས་གནང་ཞེས་ཞུ། ད་དེ་ཕན་ཐོགས་དགོས་མེད་ག་གཙོ་བོ་ད་དོ་བདག་སོ་སོ་རག་ལས་བསྡད་ཡོད་ད། དཔེར་ན་ཆ་བཞག་པ་ཡིན་ན། འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ལ། ཉེས་ཁྲིམས་ཟེར་ཡ་ཡོད་རེད་བ། ཉེས་པ་བཏང་ཅིག་བཙོན་ཁང་བཏང་ཡ་དང་མེ་མདའ་བརྒྱབ་ཅིག་ཡོད་རེད། ཉེས་རྡུང་བཏང་ཡ་འདི་གི་ལམ་ལུགས་འདི་མ་དགོས་བྱུང་ན་ཡག་ཤོས་རེད། དེ་ཡིན་ནའི་དགོས་ཀྱི་ཡོད་རེད། གང་ཟེར་ན་མི་འགའ་ཤས་ཀྱིས་ད་ཁོ་སྤྱོད་པ་བློ་ཁོག་ཡོད་རེད་བ། ད་དེ་ཟེར་གི་མེད། ད་ཡང་ཉེས་པ་བཏང་བར་བསམ་ཟེར་བ་ངས་ག་རེ་གསུང་གི་ཡོད་ཟེར་ན། སྤྱི་ཚོགས་འདྲ་མིན་སྣ་ཚོགས་ཡིན་དུས་སྤྱི་ཚོགས་ལ་མི་འདྲ་མིན་སྣ་ཚོགས་ཡིན་དུས་སྐབས་ལ་ཕྱག་ལས་གནང་མཁན་ཡོང་གི་རེད། མ་གནང་མཁན་ཡོང་གི་རེད། འདི་གའི་ཚང་མ་ལ་ད་སྒྲིག་གཞི་ཅིག་བཟོ་དགོས་གོ། སྒྲིག་གཞི་ཐོག་ནས་ད་འགྲོ་སྟངས་འགྲོ་ལུགས་བཟོ་དགོས་གོ་རེད་བ། དེ་ཡིན་དུས་སྐབས་ད་ཁོ་ང་ཚོ་སྤྱི་ཚོགས་ལ་ཡིན་པ་ཡིན་ནའི་ཡང་ཨ་ནི། འགྲོ་སྟངས་འགྲོ་ལུགས་སྒྲིག་གཞི་དེ་འདྲས་བཟོས་པ་ཡིན་པ་ཐུགས་ཕན་གསོས་ཀྱི་ཡོད་ན་རེད། ད་གཙོ་བོ་དེ་རྣམ་པ་ཚོ་འཛོམས་པའི་ཐོག་ནས་ཨ་ནི་ཡང་མང་མོས་ཐོག་ནས་ཐུགས་ཐག་གཅོད་ཡ་རེད། འདི་ཡིན་དུས་སྒང་ལ་སྒྲིག་གཞི་ཅིག་བཟོས་ན་ཕྱག་ལས་གནང་སྟངས་དེ་སྟབས་བདེ་བོ་ཅིག་བཟོས་ན་གཙོ་ཤོས་དང་དུ་བླངས་ནས་གནང་དགོས་ཀྱི་རེད་མ་གཏོགས་མ་གནང་བ་ཡིན་ན་ཨ་ནི་ཁག་པོ་ཞེ་དྲག་རེད། དངོས་གནས་ཁག་པོ་ཞེ་དྲག་རེད། ལོ་50་རིང་ག་ལ་ང་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་གནས་དགོས་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཙོ་ཆེ་ཤོས་གོང་ས་མཆོག་ད་དགུང་ལོ་80། ད་ཟིན་འགྲོ་བ་རེད། དགུང་ལོ་6་ནས་བྱས་བྱས་སྐུ་ལས་བསྐྱོན་བྱས། ད་ཁོང་ཐུགས་རྗེ་བཀའ་དྲིན་བསྟན་འདུག་འདི་མཉམ་དུ་མི་ཐོག་རྒན་པ་ཚོ་ཤེས་ཡོན་མེད་ན་ཡང་མཐོང་ཆ་མེད་ན་ཡང་སྐད་ཤེས་ཀྱི་མེད་པ་ཡིན་ན་ཡང་ཁོ་རང་ཚོ་གི་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བསྐྱོན་བྱས་བྱུང་བཞག་པ་རེད། ད་དེ་དུས་སྐབས་ལ་ཉག་ཕྲ་བའི་སྐབས་ལ་ང་ཚོ་འཛམ་གླིང་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ནང་བཞིན་མེད། མཐོང་ཆ་ཡང་ད་ལྟ་ནང་བཞིན་མེད། སློབ་སྦྱོང་ད་ལྟ་ནང་བཞིན་མེད། མེད་པའི་སྐབས་ལ་གང་ཡང་མེད་པའི་སྐབས་ལ་འདི་གིས་དཀའ་ལས་བརྒྱབ་བྱེད་ཐུབ་དུས་ད་ད་ལྟ་ཡོད་པའི་སྐབས་ལ་ཚོགས་ཁང་ཡོད་པའི་སྐབས་ཚོགས་པ་ཡོད་པའི་སྐབས་དེབ་སྐྱེལ་བྱེད་པའི་སྐབས་སྡིངས་ཆ་ཡོད་པའི་སྐབས་ད་འཁྲབ་མ་ཐུབ་པ་ཡིན་ན། ད་མི་རབས་གསར་པ་ལ་ནི་ག་འདྲ་ཞིག་འདུག་ཟེར་གྱི་རེད་བ། ད་སྒེར་སོ་སོ་ད་གང་ཡིན་ཚོར་མདོག་ཁ་པོ་མ་རེད་དེ། བོད་པའི་ལོ་རྒྱུས་བྲིས་ཡོང་དུས་སྐབས་ལ། བོད་ལུང་པ་དེ་དུས་ཤོར་བ་རེད། ཤོར་དགོས་དོན་འདི་རྒྱ་ནག་གི་ཧམ་སེམས་ཤིག་ཟེར་བ་རེད། ཡིན་ནའི་ཡང་རྩ་དོན་རྩོད་མ་ཐུབ་པའི་རྒྱུ་མཚན་འདི། བཙན་བྱོལ་ལ་ཡོད་བོད་མི་ཚོ་གིས་འབད་བརྩོན་གནང་ཡ་དེ་ཉམས་བྱས། རྩ་དོན་རྩོད་ཐུབ་ཡོད་མ་རེད། ལོ་རྒྱུས་ནང་བཀོད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ད་དགེ་འདུན་པ་ཅིག་ཡིན་པ་ཡིན་ན་ཐར་གྱི་ཡོད་འགྲོ་མ་གཏོགས་ང་ཚང་མ་ད་སྤུ་གུ་སྤུ་གུ་སྤུ་གུ་ཡོང་གི་རེད་བ། སྤུ་གུ་ཚོ་རྒྱབ་བཤིག་བལྟས་ཡོང་དུས་ང་ཚོ་བོད་པ་རེད། ང་ཚོ་བོད་ལུང་པ་ལབ་མཁན་ཞིག་ཡོད་ཞིག་ངས་རྒྱལ་རབས་ལོ་རྒྱུས་ནས་ཀློག་པ་ཡིན། དཔེ་མཛོད་ཁང་ཕྱིན་དེབ་ཅིག་རག་སོང་། འགྲེམས་སྟོན་ཁང་ཕྱིན་གཅིག་མཐོང་སོང་། འདི་ངའི་ལུང་པ་རེད་འདུག་བ། བལྟས་ནས་འདི་རྦད་ཁོ་ར་མེད་པ་ཆགས་འདུག་ཆགས་བཅུག་མཁན་སུ་རེད་འདུག་ལབ་པ་ཡིན་ན། བོད་ནང་ལ་ཡོད་བོད་མི་ཚོ་གི་སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ནས་སྐུ་ལས་བསྐྱོན་འདུག་སྟེ། རང་དབང་ལུང་པ་ལ་ཡོད་པའི་མི་རབས་གསར་པ་ཤེས་ཡོན་ཅན་མཐོང་རྒྱ་ཡོད་པའི་གི་མི་ཚོ་གིས་བློས་བཏང་འདུག་བ། ལབ་པ་ཡིན་ན་ད་ང་ཚོ་སྤུ་གུ་སྤུ་གུ་ཚོ་ང་ཚོ་ལ་ག་འདྲ་ཟེར་གི་འདུག་ད། ང་ཚོ་འདི་ད་འགྲོ་ཚར་གི་རེད་དེ། དགེ་སྡིག་བརྩི་མཁན་ཡིན་པ་ཡིན་ན། ང་ཚོ་ག་བ་རེ་སླེབས་བསྡད་ཡོད། ང་ཚོ་སྤུ་གུ་སྤུ་གུ་ཚོ་བློ་ཕམ་ག་འདྲ་ཡོང་གི་རེད་ད། ཨ་ཙི་ལོ་རྒྱུས་ཀློག་ཡོང་དུས་འདི་འདྲའི་སྤོབས་པ་བྱེད་དགོས་ཞིག་འདུག་ང་ཚོ་ནང་ཆོས་བལྟས་པ་ཡིན་ན་འདི་འདྲའི་སྤོབས་པ་བྱེད་དགོས་ཞིག་འདུག་ང་ཚོ་དངོས་གནས་བྱས་རྗེས་ཏག་ཏག་བལྟས་པ་ཡིན་ན་མི་རབས་རྙིང་པ་བྱས་རྗེས་དང་འདི་འདྲའི་ཞིག་འདུག་འདི་གའི་ཚང་མ་མེད་པ་ཆགས་ཤག་ང་བོད་པ་ཡིན་ཟེར་ནས་བཤད་མི་འདུག་བོད་སྐད་བཤད་ཤེས་ཀྱི་མི་འདུག་བོད་གཞས་གཞས་བཏང་ཤེས་ཀྱི་མི་འདུག་བོད་པ་ཡིན་ཟེར་འགྲོ་ས་བསྡད་ས་ཁོ་རང་མི་འདུག་གང་ཟེར་འཛམ་གླིང་ས་བཀྲ་ནས་བརླག་ཚར་ཤག་ཡན་འདི་མ་འཇོན་མཁན་སུ་རེད་ཟེར་ན། ཨ་ལས་ངའི་ཕ་མ་ཚོ་གིས་བློས་བཏང་འདུག་བསམ་པ་ཡིན་ན། བློ་ཕམ་པ་གནས་ཚུལ་རེད་བ། དེ་ཡིན་ཐང་གི་ཐོག་མ་རང་ལ་ངེད་ཀྱི་གཟའ་ཉི་མ་ལ་དང་བླངས་བྱེད་མཁན་དགེ་རྒན་ཚོ། སྤྱི་མཐུན་ཚོགས་པ་ནང་ལ་དང་བླངས་བྱེད་མཁན་འཐུས་མི་ཚོ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་མུ་མཐུད་ནས་གནང་རོགས་གནང་ཞུ་དགོས་དོན་དེ་གང་ལ་ཟེར་ན། ས་གནས་ས་ཐོག་ལ་སྤྱི་མཐུན་ཚོགས་པ་དང་སྦྲགས། གཞིས་ཆགས་ཁག་ལ་བརྒྱ་དཔོན་བཅུ་དཔོན་ནས་དགེ་རྒན་མ་མ་ནས་བྱས་པའི་འདི་གའི་སྤྱི་ཡོངས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ང་ཚོ་སྒྲིག་འཛུགས་ཚགས་ཚུད་པོ་ཆགས་བསྡད་ཡོད་རེད། རྒྱ་ནག་འོག་ལ་གནས་བཞག་པའི་གནས་སྟངས་ང་ཚོ་ནང་བཞིན་འདྲ་བོ་ཡོད་རེད། ཝི་གུར་གྱི་འདྲ་བོ་ཡོད་རེད། སོག་པོ་གི་འདྲ་བོ་ཡོད་རེད། ཐེ་ཝན་གྱི་འདྲ་བོ་ཡོད་རེད། ད་ལྟའི་ཆ་ལ་ཁོང་ཚོས་ང་ཚོ་ལ་ག་རེ་ཟེར་གྱི་ཡོད་རེད། ཁྱེད་རང་ཚོ་ནང་བཞིན་རྒྱབ་སྐྱོར་ཡོད་བཞག་པ་ང་ཚོ་གང་ཞིག་རག་གི་ཡོད་མ་རེད་ཟེར། ཝི་གུར་ཚོ་ག་དུས་འདི་ཤེས་ཀྱི་འདུག་སོག་པོ་ཚོ། ཁྱེད་རང་ཚོ་གནས་ཚུལ་ཆགས་པ་དང་ལམ་སང་ཁོ་ཚགས་པར་རྒྱག་གི་འདུག་མི་གཅིག་རང་ལུས་མེར་སྲེག་བཏང་བ་དང་ཚགས་པར་རྒྱག་གི་འདུག་ང་ཚོ་མི་50་ཁ་ཚིག་རང་རྒྱ་ནག་གཞུང་གིས་དམར་གསོད་བཏང་སོང་། ཚགས་པར་ཞིག་ལ་རྒྱག་མཁན་མི་འདུག་ཁྱེད་རང་ཚོ་བྱས་པ་དང་ཕྱི་རྒྱལ་མི་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་འདུག་ག་འདྲ་རེད། ང་ཚོ་ལ་གང་ཅི་རག་ཐེ་ཝན་ཡིན་ན་ང་ཕྱུག་པོ་ཡིན། དངུལ་ཡོད། ང་ཚོ་ལ་ཁྱེད་ཚོ་སྐད་གྲགས་ཆགས་འདུག་ག་འདྲ་རེད་ཟེར་ན། ང་ཚོ་ངོམ་ཆོག་པ་འདུག་སྤོབས་པ་ཆེ་བ་ཞིག་འདུག་ད་ལྟ་མ་རྩ་དཔེ་འདྲ་ཞིག་འདུག་བ་ད། ད་དེ་ག་རེ་སྟོན་དགོས་རེད། ད་ལྟ་བར་དུ་ང་ཚོ་ཚང་མས་ཀྱི་ཧུར་ཐག་འབད་ཐག་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་ད། ད་ང་ཚོ་གི་རེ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 ་ལྷོད་དང་ལྷོད་ཡངས་བཏང་ཡ་འགོ་བཙུགས་པ་ཡིན་པ་ཡིན་ན། དམིགས་བསལ་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་ཤུལ་མི་ཐོག་གསར་པ་ལ་འགན་གནང་ཚར་བའི་གཞུག་གུ་ལ། རྒྱ་ནག་གཞུང་ཡིན་པ་ཡིན་ནའི་འབད་བརྩོན་ཤུགས་ཆེན་པོའི་ཐོག་ནས་སྒྲིག་འཛུགས་འདི་ལམ་ལུགས་མ་འགྲོ་ན་བསམ་འབད་བརྩོན་བྱེད་དགོས་པ་འདི་གསལ་པོ་ཞེ་དྲག་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རྡོག་རྩ་གཅིག་སྒྲིལ་བྱས་ཚར་ཕར་ཚུར་དོགས་ཟོན་དང་ཨ་ནི་རང་བཙན་ཁ་ལ་འཁྱེར་བྱས་ཡང་གོང་ས་མཆོག་མཚན་སྨད་ཞུ་ཡ་དང་བོད་མི་སྒྲིག་འཛུགས་མི་འདུག་སྲིད་སྐྱོང་མི་འདུག་ད་གཅིག་མི་འདུག་གཉིས་མི་འདུག་རྐྱང་རྐྱང་གསུང་ཆོག་གི་རེད། གཏམ་བརྗོད་ཀྱི་རང་དབང་རེད། མང་གཙོ་རེད་ཟེར་གྱི་ཡོད་མ་རེད་ད། དེ་འདི་གི་རྐྱང་རྐྱང་བྱས་ན་ཆོག་ག་རེ་ཡོད་ད། ཕན་ཐོགས་ག་རེ་ཡོད། མི་སེམས་ཤུགས་ཆག་གི་རེད། དེ་སོང་ཙང་ད་ཁོ་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་ཚང་མས་ཕྱར་གྲུ་འབད་རུ་གནང་དགོས་རེད་མ་གཏོགས་མ་གནང་བྱས་པ་ཡིན་ན་ལོ་རྒྱུས་ནང་འཁོད་ཀྱི་རེད་བ། དུས་ཚོད་འདི་སྐབས་ལ་ཕུང་བཞག་ང་ཚོ་སྤུ་གུ་སྤུ་གུ་ཚོ་ང་ཚོ་ཚུར་བརྒྱབ་སྟེ་ང་ཚོ་ད་དུས་ཚོད་འགྲོ་ཚར་གི་རེད་ད་ང་ཚོ་ཟེར་གི་རེད་བ་ད། ཨ་ནི་སོ་སོ་སེམས་བློ་བདེ་ས་རེད་པས། སྤུ་གུ་བཟོས་ཚར་བ་རེད། ཁྱེད་བོད་པ་རེད་བཏང་ཚར་བ་རེད། འདི་སོང་ཙང་འགན་འདི་ལྗིད་པོ་ཆེན་པོ་ཞེ་དྲག་རེད་བསམ་འདུག་འགན་ལྗིད་པོ་ཞེ་དྲག་རེད། ད་ངས་བློ་ཕམ་པའི་གནས་ཚུལ་ཞུ། ང་ལ་དྭགས་བྱང་ཐང་ཕྱིན་པ་ཡིན། རྣམ་པ་ཚོ་མཁྱེན་གྱི་ཡོད་རེད། བཀག་གཞུང་ཟེར་ས་ཆ་དེ་ཕྱིན་པ་ཡིན། གང་ཕྱིན་ཕྱིན་པ་ཡིན་ཟེར་ན་ངས་གོ་ཡ་ལ་ཕ་གིར་ལ། འབྲོག་པ་ཁག་གཉིས་འབྲོག་པ་ཁག་གཉིས་མཚམས་མཚམས་གསུམ། ཁོ་རང་ཚོ་ལོ་ལྟར་རེ་བཞིན་འཁྲུངས་སྐར་དུས་ཆེན་བཏང་དགོས་པ་རེད་གོ་ནས། ལོ་50་ང་གྲངས་ལ་རྒྱུན་མ་ཆད་པའི་ཐོག་འཁྲུངས་སྐར་བཏང་དགོས་པ་རེད། ད་དེ་ངས་རྩ་ཆེན་པོ་ཞེ་དྲག་རེད། ད་ང་སྲིད་སྐྱོང་ཡིན་པའི་ཆ་ནས་ཞེ་དྲག་བྱས་མི་འདུག་སྟེ། ཁོ་རང་ཚོ་ཐུགས་སུ་ཆེ་ག་འགྲོ་དགོས་བསམ། ད་དེ་རིང་ངས་དེ་པོར་ཊི་ལེན་ཌི་བྱས་ང་ཞེ་དྲག་བཤད་གང་ཡང་མེད་ནས་འཇོན་ཐང་གང་ཡང་མེད་ནས་ཐུགས་སུ་ཆེ་ག་བཅར། ད་ཚང་མ་ལག་པ་ཐང་བྱས་དེ་ངས་འདི་རེད་ག་ཚོད་རེད། ང་རང་གི་འགན་ཅིག་སྒྲུབ་པར་ད་ཕྱོགས་གཅིག་ནས་ད་ང་ཕ་གིར་ཆགས་ཡིན། འབྲོག་པ་ཁོ་རང་ཚོ་འདུག་ངས་འབོ་ར་འདུག་སླེབས་པ་དང་ཁོ་རང་ཚོ་ཟུར་གཉིས་རྟ་བཏང་བྱས་ཡོད་རེད་པ། རྟ་ཞོན་བྱས། ཁ་བཏགས་འཁྱེར་བྱས། ལྷ་རྒྱལ་ལོ་ལྷ་རྒྱལ་ལོ་སྐད་ཡང་ན་ཁོ་རང་གདོང་ཁོ་རང་བལྟས་ཡོང་དུས་དབང་ལ་དངོས་གནས་སྙིང་རྗེ་རེད། ད་གུར་ནང་ལ་འཛུལ་བྱས་བསྡད་པ་རེད། དེ་ནས་ད་རྒྱ་དམག་མི་ཚོ་སླེབས་བྱས་ད་ག་རེ་ཟེར་ཟེར་ན་ཁྱེད་རང་ག་པར་ཡོད་ཧ་གོ་གི་ཡོད་པས་ཟེར་བ་དང་ངས་ན་དེ་འབྲོག་པ་ཚོ་ཐུག་ག་སླེབས་པ་ཡིན། གུར་དེ་འདྲ་འདུག་ཐུག་ག་སླེབས་མ་རེད། འདི་no man's land ཟེར་གི་རེད། ཆུ་གི་ཕར་ཕྱོགས་འདི་ཁྱེད་རང་གུར་འདི་མཐོང་གི་འདུག་བ་ཟེར་ཐུག་བསྟན་ཡོད་འདུག་ཟེར་ནས་ཕ་གི་རྒྱ་མི་དམག་མི་རེད་ད་ཟེར། ཁྱེད་རང་དེ་རིང་དེ་དགོང་དག་གུར་ལ་བསྡད་པ་ཡིན་པ་ཡིན་ན་ཉེན་ཁ་ཡོད་རེད། དེ་སོང་ཙང་ཁྱེད་རང་ཆོག་མཆན་ཡོད་རེད། ཁྱེད་རང་བཞུགས་ཆོག་གི་ཡོད་རེད། དེ་ཡིན་ནའི་ངའི་སྒེར་གྱི་བསམ་ཚུལ་ཡིན། དེ་རིང་དགོང་དག་དེ་མ་བསྡད་ན་ཡག་ག་ཡོད་བསམ་གྱི་འདུག་ཞེས་ཁོ་རང་འདི་གསུངས། ད་ཡང་རྒྱ་དམག་མི་གཅིག་འདི་འདྲའི་དམག་དཔོན་གཅིག་འདི་འདྲ་གསུངས་ཡོད་དུས་ཁོ་རང་ཚོ་གི་ཡང་ང་ཚོ་international news མེད་ན་དྲག་གི་རེད། ཁོ་རང་སྒེར་གྱི་བསམ་ཚུལ་ཡིན་ཟེར། གཞུང་འབྲེལ་མེད་ཟེར། གཞུང་འབྲེལ་ཐོག་ནས་ཁྱེད་རང་བཞུགས་ཆོག་གི་རེད་ཟེར། འདི་བསམ་པའི་དོན་ང་ཆུ་ཚོད་3-4འགྲོ་ཁོ་རང་ཚོ་བསྡད་པ་ཡིན། ཨ་ནི་ང་ད་ས་ཆ་ཆུ་ཚོད་ཕྱེད་ཀ་ལམ་ཁ་ཕྱིན། ད་བཀག་གཞུང་ཁོ་རང་ཚོ་ནམ་རྒྱུན་ཚོགས་བསྐོས་ས་བྱོས་ཕ་གིར་ཕྱིན་མཚན་ཞིག་བསྡད་པ་ཡིན། ད་ཡང་ཞུ་དགོས་དོན་བློ་ཕམ་པའི་གནས་ཚུལ་ག་རེ་ཟེར་ན། རྒྱ་གར་དམག་མི་འདི་ག་རེ་ཟེར་གི་འདུག་ཨ་ནི་ལ་དྭགས་ཡུལ་མི་ཚོ་ག་རེ་ཟེར་གི་འདུག་ཆུ་གི་ཕར་ཕྱོགས་འདི་ཅའི་ན་རེད་ཟེར། ད་ལོ་བརྒྱ་ཕྲག་རིང་ག་ལ་ས་གནས་ཀྱི་ཡུལ་མི་འདི་གི་ཁྱིམ་མཚེས་ཀྱི་འདི་ལ་དྭགས་རེད་འདི་བོད་རེད་ཟེར་ལ་བསྡད་ཡོད་རེད་བ། འདི་ལ་དྭགས་ཀྱི་རེད་ཕར་ཚུར་བོད་པ་རེད་ཟེར་ལ་བསྡད་ཡོད་རེད། ལོ་བརྒྱ་ཕྲག་སྟོང་ཕྲག་རིང་ག་ལ་ད་ཁོང་ཚོ་རྒྱ་ནག་རེད་ཟེར་ལ་འགོ་བཙུགས་ཚར་འདུག་བ། དེ་སོང་ཙང་བོད་ལུང་པ་འདི་འཛམ་གླིང་ས་བཀྲ་ནས་བརླག་གི་རེད་ཟེར་དུས་ལ་ང་ཚོ་དེ་National Geographic map བལྟས་བྱས་བོད་འདུག་བ་ཟེར་ཡ་མ་རེད་ད། ས་མཚམས་ཁག་ལ་ལོ་བརྒྱ་ཕྲག་ཁྱིམ་མཚེས་ཕྱིན་བསྡད་པའི་ཚོགས་ཀྱིས་ད་རྒྱ་ནག་རེད་ཟེར་ལ་འགོ་བཙུགས་ཚར་བ་རེད། བལ་ཡུལ་གྱི་ཚགས་པར་ནང་གཟིགས་ན་ད་ཅའི་ན་ནེ་པཱལ་ཟེར་གྱི་རེད་མ་གཏོགས་ཊི་བེཊ་ནེ་པཱལ་ཟེར་གྱི་དཀོན་པོ་འདུག་བ། དེ་ནས་ང་ཚོ་བོད་ལུང་པ་འདི་འཛམ་གླིང་ས་བཀྲ་ནས་བརླག་པའི་ཉེན་ཁ་ཡོད་རེད་ད་ཟེར་ཡོང་དུས་གང་ལ་ང་ཚོ་དེ་པོར་ཊི་ལེན་ལ་འདུག་བསྡད་བྱས་ག་འདྲས་སེ་བརླག་གི་ཡོད་ན་ངས་ས་བཀྲ་འདི་བལྟས་པས་འདི་ག་ལ་ཊི་བེཊ་ཡོད་མེད་ནས་ཊི་བེཊ་ཆུང་ཆུང་ཅིག་བཀོད་བཞག་ཟེར་འདི་མ་རེད། ཁ་ཡོད་ལག་ཡོད་ཉིན་རེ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 ་བཞིན་དུ་ཁྱིམ་མཚེས་ལ་ཡོད་མི་མང་ཚོགས་འདི་ཟེར་གོ་ང་ཚོ་ལོ་རྒྱུས་ཀློག་པ་ཡིན་པ་ཡིན་ན་དངོས་གནས་སྤོབས་པ་སྐྱེ་དགོས་སྙིང་སྟོབས་སྐྱེ་དགོས་པ་ཞིག་ཡོད། ནང་ཆོས་ཡིན་ནའི་དར་སྟངས་གཟིགས་ན་འཛམ་གླིང་སྤྱི་ཡོངས་ལ་ག་ཚོད་དར་ཡོད་ད་མཐོང་ག་འདྲ་འདུག་ད་ཡིན་ནའི་ཡང་ད་ཆབ་སྲིད་ཐོག་ནས་གནད་འགག་ཡོད་ཙང་ང་ཚོ་ཚང་མས་འགན་མ་འཁྱེར་བ་ཡིན་པ་ཡིན་ན། ད་ངས་ད་གིན་ཞུས་པ་ནང་བཞིན་འབྲོག་པ་འདི་གས། ལོ་ལྟར་རེ་བཞིན་ལོ་50 ང་གྲངས་ལ་འཁྲུངས་སྐར་དུས་ཆེན་སྐབས་ལ་ཡིན་གཅིག་མིན་གཅིག་རི་ནས་བབས་ནས་ཕ་གི་ཆུ་འགྲམ་ལ་འཁྲུངས་སྐར་བཏང་དགོས་དོན་ག་རེ་ཁོང་ཚོ་ཟེར་གི་འདུག་ང་ཚོ་ཕར་ཡོང་གི་ཡིན་ད་ཉི་མ་གཅིག་འབྲོག་པ་ཡིན་ནའི་ད་འདི་ཟེར་གི་རེད། འདི་འཁྲུངས་སྐར་བཏང་གི་ཡོད་ཟེར་གི་རེད། འབྲོག་པ་ཡིན་ནའི་རེད་ད། ད་ཡང་འབྲོག་པ་ཡིན་ནའི་རེད་ཟེར་མཐོང་ཆུང་ས་ནས། ད་འབྲོག་པའི་གནས་སྟངས་ག་འདྲ་རེད། ང་བུ་མོ་དེ་འདྲའི་འགའ་ཤས་ཐུག་སོང་། བུ་དེ་འདྲའི་ཐུག་སོང་ཡོད་རེད་བ། ཁོ་རང་ཚོ་འབྲོག་པ། འབྲོག་པ་ཁོ་རང་ལོ་18-20བྱེད་མཁན་འགའ་ཤས་ཤིག་འདུག་ཁྱེད་ཚོ་ཕེ་སི་བུག་གི་པར་དེ་འདྲ་ཡོད་རེད། ཁོ་རང་སྐད་ཆ་དྲིས་པ་ཡིན། ཁྱེད་རང་སློབ་སྦྱོང་གང་བྱས་པས། སློབ་སྦྱོང་བྱེད་མྱོང་མེད་ཟེར། ངས་ད་ངས་ཁོ་ཞོར་ལ་རེད། ཁྱེད་རང་ཚོ་ད་རྡོ་རྗེ་གདན་བསྡད་པ་གནས་མཇལ་ག་འགྲོ་མྱོང་། རྡ་རམ་ས་ལ་འགྲོ་མྱོང་མེད་ཟེར། ཕར་ཅིག་ཚུར་ཅིག་ལ་དྭགས་ཀྱི་གླེ་ལ་དྭགས་ལ་འགྲོ་མྱོང་མེད་ཟེར། ད་ཁྱེད་རང་ཚོ་ག་འདྲ་བྱེད་ཀྱི་ཡོད་ཟེར་ན་གུར་འགའ་ཤས་ཤིག་འདུག་དགའ་སྣང་ཞེ་པོ་བྱེད་ཀྱི་འདུག་སྐྱིད་སྣང་ཞེ་པོ་བྱེད་ཀྱི་འདུག་བོད་པ་ཞིག་མཐོང་ཡོང་དུས་ང་། ད་ངས་རྣམ་པ་ཚོ་ཡ་མཚན་ཕྱི་པོ་ཡིན་དུས་ཁོ་ཉོབ་གནང་གི་ཡོད། ངས་ཆོབ་ཅིག་ཞུ། ཨ་ནི་གུར་ཅིག་འདུག་གུར་ཅིག་ནང་འཛུལ་ཕྱིན་ཨ་མ་ལགས་ཤིག་བུ་མོ་ཞིག་སྤུ་གུ་ཞིག་ཁྱེར་བསྡད་ཤག་སླེབས་པ་དང་དགའ་སྣང་ཞེ་པོ་བྱེད་ཀྱི་འདུག་བ། བོད་པའི་གི་ཡོ་སྲོལ་རྒྱུན་ལམ་ལུགས་ནང་བཞིན་ཨ་ཕོ་མགྲོན་པོ་སླེབས་སོང་ན་ནང་ལ་བལྟས་བཏང་བྱས་ཞོ་མཆོད་དང་མཆོད་དང་གསོལ་ཇ་མཆོད་དང་མཆོད་ལབ་བྱས་ཡོད་རེད་བ། ཨ་མ་ལགས་ཀྱིས་ཐུར་མ་འདི་ད་པང་གདན་འདི་གི་ཕྱིས་ཕྱིས་བྱེད་དེ་བ་ད། Hygiene point of view དང་ག་འདྲ་བྱེད་ན་བསམ་བསམ་འདྲ་བོ་ཞིག་རེད། ཡིན་ན་ཡང་ད་གནང་གི་འདུག་དེ་ནས་ད་ཡང་ང་ཚོ་སྤྱི་ཚོགས་རྙིང་པའི་འགྲོ་སྟངས་རེད་ད། ཨ་ནི་ཨ་མ་ལགས་ལ་སྐད་ཆ་དྲིས། ཨ་མ་ལགས་པཱ་ལགས་ག་པར་ཐད་སོང་ཟེར། ཨ་མ་པཱ་ལགས་ཚོགས་འདུ་ཐད། ཚོགས་འདུ་འགྲོ་བ་རེད་ཟེར། རྒྱུས་རང་མི་འདུག་ཨ་མ་ལགས། ཚོགས་འདུ་ག་པར་འགྲོ་སོང་ཟེར་ལབ། ད་གང་ཞིག་ཚོགས་འདུ་ཅིག་ལ་འགྲོ་བ་རེད། པཱ་ལགས་ཚོགས་འདུ་རེད། པཱ་ལགས་ཚོགས་འདུ་ལབ་ཟེར་དགོས་ས་མ་རེད། ནང་ལ་ཞིག་ལས་སླ་པོ་ཞེ་དྲག་ཞིག་ཡོད་རེད་བ། ག་པར་འགྲོ་གི་ཡོད་མེད། ག་རེ་བྱས་རེད་ཟེར་ལབ་ཡིན་པས། མ་རེད་མ་རེད་མ་རེད། རྡ་རམ་ས་ལ་ནས་དཔོན་ཅིག་ཕེབས་རེད། འདི་སོང་ཁོ་རང་ཚོགས་འདུར་འགྲོ་བ་རེད་ཟེར་ཡོད་རེད་བ། ད་ང་ཁོ་རང་གུར་ལ་བསྡད་བསྡད་ཡོད་རེད་ད་ཡོད་རེད་བ། ཚོགས་འདུ་ག་རེ་ཡིན་ན་ག་འདྲ་ཡིན་ན་ཟེར་ན་མ་ཤེས་ཀྱི་མེད། ད་ཚོགས་འདུ་འགྲོ་ཚར། གསོལ་ཇ་མཆོད་ད་གསོལ་ཇ་མཆོད་མཆོད་ད་མཆོད། ཧུར་ཐག་འབད་ཐག་རེད་ཨ་མ་ལགས། ད་གུར་གཞན་དག་ལ་ཡང་ཡིན་གཅིག་མིན་གཅིག་ཅིག་ཡོང་རོགས་བྱེད། གསོལ་ཇ་མཆོད་རོགས་བྱེད། ཡང་གསོལ་ཇ་མཆོད་རོགས་བྱེད། ད་གུར་བཞི་ལྔ་ཡོད་དུས་སྒང་ལ་ད་འདི་གི་ཚང་མ་འཛུལ་བསྡད་པ་ཡིན་ན་དངོས་གནས་རང་ད་ཞོ་མང་པོ་བཏུང་དྲགས་པ་ཡིན་ན་དཀའ་ངལ་འཕྲད་སྲིད་རོགས། ང་ཚོ་ཡང་གོམས་གཤིས་མེད་ཙང་། ད་སྲོལ་རྒྱུན་ལམ་ལུགས་འདུག་ད་རེས་ངས་ད་གིན་ཞུས་པ་ནང་གཞོན་སྐྱེས་བུ་མོ་འགའ་ཤས་ཤིག་འདུག་ཕ་གི་ལ། ཁོ་རང་ཚོ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ད་ཉིན་ལྟར་རེ་བཞིན་དུས་ཚོད་ག་འདྲ་བཏང་གི་ཡོད་ཟེར་དུས་ཞོགས་ཀས་ཆུ་ཚོད་4་པ་ཙམ་ལངས་ཀྱི་ཡོད། འདི་ནས་ཨ་ནི་ཁོ་འབྲི་འོ་མ་བཞོ་ཡ་ཡིན་ནའི་རེད། ལུག་འོ་མ་བཞོ་ཡ་ཡིན་ནའི་རེད། སྤུ་བརྐོ་ཡ་ཡིན་ནའི་བྱེད་ཀྱི་ཡོད། ཆུ་ཚོད་8་པ་མཚམས་ལ་ནི་བག་ལེབ་དང་ཇ་བཟོས་བྱས་ནི་པཱ་ལགས་དང་ནང་འགྲིག་ཡོད། ཆུ་ཚོད་9་པ་ནས་ཨ་ནི་ར་ལུག་དེད་བྱས་ཤིང་ནགས་འགྲོ་བཞག་གི་ཡོད། དགོང་དག་ཆུ་ཚོད་5་པ་ལ་མར་ཡོང་གི་རེད་ཟེར། ཆ་ཅན་རེད། ཆ་ཅན་རེད་ཟེར། ང་ཆུ་ཚོད་4་པ་གཡས་གཡོན་ལ་དབྱར་ཁ་སྤྱི་ཟླ་7་པ་རེད་ད། ལྷགས་པ་ཅིག་རྒྱག་ཡོང་དུས་སྒང་ལ་དངོས་གནས་རང་གྲང་མོ་ཞེ་པོ་ཞིག་འདུག་དབྱར་ཁ། དགུན་ཁ་གངས་རྒྱག་གི་ཡོད་ནའི་རེད། ཆར་པ་རྒྱག་གི་ཡོད་ནའི་རེད། ལྷགས་པ་རྒྱག་གི་ཡོད་ནའི་རེད། ཉིན་ལྟར་རེ་བཞིན་ད། ཆུ་ཚོད་9་པ་ལ་ཕྱིན། ཆུ་ཚོད་5་པ་6་པ་ལ་མར་ལུག་འཚོས་ཡོང་གི། ཡང་ནང་ལ་འབྱོར་ཡོང་དུས་སྒང་ལ་ཡང་འོ་མ་བཞོ་དགོས་ཀྱི་རེད། ལུག་བཏགས་དགོས་ཀྱི་རེད། ལྟོ་སྤྲད་དགོས་ཀྱི་རེད། སྤུ་བརྐོ་དགོས་ཀྱི་རེད། དགོང་དག་ཆུ་ཚོད་8་པ་9་པ་10་པ་ཉལ་དགོས། ཡང་ཞོགས་ཀ་ཆུ་ཚོད་4་པ་5་པ་ལངས་འགྲོ་དགོས། མི་ཚེ་གཅིག་རེད་ད། གླེ་ལ་དྭགས་ལ་འགྲོ་མྱོང་མེད་ཟེར་དུས་ད་ཁོ་རང་ཚོ་ཞེ་དྲག་ཞེ་དྲག་འགྲོ་ས་བསྡད་ས་ཡོད་མ་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་འཁྲུངས་སྐར་དུས་ཆེན་འདི་རྒྱུག་ཤར་འགྲམ་འགྲོ་དགོས་འདུག་རྒྱ་མི་དམག་མི་མདུན་འགྲོ་དགོས་འདུག་ཟེར་བ་དང་། ཨ་ནི་ང་ཚོ་དེ་རང་དབང་ལུང་པ་ལ་ཡོད། ད་ཚོགས་ཁང་ནི་ཉོས་ཡོད་རེད། ཁང་པ་ནི་ཉོས་ཡོད་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། ད་དུང་ཨ་ནི་ད་དུས་ཚོད་བཏོན་བྱས་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་བ་ཡིན་པ་ཡིན་ན། ད་ང་ཚོའི་ད་བསོད་བདེ་བསོད་ནམས་འདི་ཨ་ནི་ད་རྫོགས་འགྲོ་བ་རེད་ད། མ་རེད་པས། དྲང་པོ་རེད་མ་རེད་པས། དེ་སོང་ཙང་ད་ངས་ག་ཚོད་ད་ང་ཚོ་དེ་སླེབས་བྱས་ད་ཁོ་དྲན་གསོ་བསླང་ཡ་དེ་གལ་ཆེན་པོ་རེད། དེ་ཞུ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ཡང་ད་མཐའ་མ་དེ་ལ་གནང་མ་གནང་དེ་ད་སོ་སོ་སོ་རག་ལས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ཁོ་གཞི་རྩའི་ཁོ་ལག་ཁྱེར་ག་འདྲས་གནང་གས། ལས་བྱེད་ག་འདྲས་བསྐོས་གནང་གས། སྒྲིག་གཞི་ག་འདྲས་བཟོས་གནང་གས། དེ་གཙོ་བོ་རྣམ་པ་ཚོ་ཐུགས་ཐག་ཆོད་ཡ་རེད། ཡིན་ནའི་ཡང་དང་དུ་བླངས་ནས་འགན་འཁྱེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གཞུང་ཐོག་ནས་ཀྲུང་བྱས་ད་སྔ་ཕྱི་ག་དུས་སྤྱི་ཚོགས་གཏོར་དགོས་ཀྱི་འདུག་ཨ་ནི་ང་ཚོ་འདི་ནུས་མེད་ཆགས་པ་ཡིན་ན་བྱས་བྱས་སྒུག་བསྡད་ཡོད་རེད། འབད་བརྩོན་གནང་དགོས་རེད། དང་ཚོ་ཅིག་མིང་མེད་ཐོག་ནས་ཚགས་པར་བྲིས་མཁན་བཟོ་འདྲ་པོ་འདི་འདྲའི་ད་མང་པོ་ཡོང་གི་འདུག་དང་ཚོ་ཡོད་རེད་བ། ང་ཚོ་སྤྱི་ཚོགས་འཁྲུག་པོ་ཆགས་བསྡད་ཡོད། དང་ཚོ་དངོས་གནས་འཁྲུག་པོ་ཡོད་རེད། ཁྱོད་ཚོ་འདི་གི་བལྟས་པ་ཡིན་ན་ད་མི་སེམས་ཆུང་ཆུང་ཡིན་ན་ད་སྙིང་རྗེ་སེམས་ཤུགས་དཔེ་ཆག་ཡ་རང་རེད། དེ་ནས་ཡང་ང་བློ་བཟང་སེང་གེ་ཡིན་ཙང་། ག་རེ་མོ་ག་རེ་བཤད་སོ་སོ་ལས་ཀ་བྱས་འཆར་གཞི་བཏིང་བྱས་ཤར་རྐྱང་བྱས་འགྲོ་ན་མ་གཏོགས་ཅིག་པའི་ལ་རེད། ད་རིང་སན་ཧྥ་རན་སི་ཀོ་ནས་པོར་ཊ་ལེན་ནས་སི་ཨེ་ཊལ་དེ་ཚོ་ཚོས་འགྲོ་རྐྱང་བྱས་ན་མ་གཏོགས་ཅིག་པའི་གཞན་མེད་གང་ཟག་སྙིང་རྗེ་སེམས་ཆུང་ཆུང་ཞིག་ཡིན་པ་ཡིན་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་ཡང་ང་ཚོ་རྩོད་གཞི་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་པོར་ཊ་ལེན་མི་མང་ཚོ་ཡིན་པ་ཡིན་ནའི་ད་ཕལ་ཆེར་དྲི་མ་ཐར་པ་ཡིན་དུས་སྒང་ལ་ད་ལྟ་བུ་ཧུར་ཐག་པོ་དང་ཞེ་དྲག་ཡག་པོ་གནང་ཤག་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་རང་ཕལ་ཆེར་ཨ་རི་གི་སྤྱི་མཐུན་ཚོགས་པ་ནང་ནས་ཕལ་ཆེར་per capita དང་per ratio ཚོགས་ཁང་ཆེ་ཤོས་དེ་བུ་ལོན་མེད་པ་རེད་བ་ལ། ཨ་ནི་ད་ལྟ་བར་དུ་ཨ་ནི་ཡང་དངོས་གནས་རང་གཟའ་ཉི་མ་དང་བླངས་གནང་མཁན་རེད། འཐུས་མི་ཚོ་གནང་མཁན་རེད། ཚང་མས་ཀྱི་དང་དུ་བླངས་ནས་གནང་གི་ཡོད་རེད། ད་རིང་ཚོགས་འདུ་དེ་ལ་ཕེབས་དེ་ཡིན་པ་ཡིན་ནའི་རྣམ་པ་ཚོ་དུས་ཚོད་བཏོན་ནས་ཕེབས་ཡོང་དུས་སེམས་གཏིང་ནས་སེམས་ཤུགས་དང་ཤ་ཞེན་དང་ལ་རྒྱ་དེ་ཡོད་པའི་རྟགས་རེད། ཏན་ཏན་རང་འདི་ཆེབས་སུ་བཏང་། དང་བླངས་ནས་མང་ཙམ་གནང་། ཚང་མ་འགྲིག་འགྲོ་གི་རེད་བསམ་གི་ལ་རེད། ང་ཚོའི་རྡ་རམ་ས་ལ་ཧུར་ཐག་འབད་ཐག་ཆོད། རྣམ་པ་ཚོ་ཧུར་ཐག་འབད་ཐག་གནང་། ཧུར་ཐག་འབད་ཐག་གནང་དང་གནང་རྟགས་ཡོད་མ་རེད་བསམ་གི། འདི་ཡིད་ཆེས་ཡོད། ཐུགས་རྗེ་གནང་།